ལགས་སོ། ཨ་ནི་ད་དེབ་ཅིག་སྒྲིག་ཡ་ལ་ད་རྣམ་པ་ཚོས་སྔོན་དང་པོ་དེ་དཔེ་ཉམས་བཞག་དགོས་ས་འདི་ཧ་ཅང་གལ་ཆེན་པོ་རེད། ད་ལྟ་འདིའི་ཤར་བསྡད་ཡ་དེ་འདི་རེད། ཤོག་གུ་གི་ཆེ་ཆུང་། ད་དེབ་སྒྲིག་མཁན་བྱས་ན་འདི། དེའི་སྒང་ནས་རྦད་དེ་སེན་ཊི་མི་ཊར་1་ཡར་མར་ཕྱིན་པ་ཡིན་ན་འགྲོ་སོང་སྒང་ལ་ཁྱད་པར་ཞེ་པོ་འགྲོ་གི་རེད། དེབ་དེ་སྒྲིག་དུས་རོགས་གོ་དེབ་ཀྱི་ཆེ་ཆུང་དེ། ད་འདི་ད་འཛམ་བུ་གླིང་གི་བཟོ་གྲྭ་ག་འདྲས་ཅིག་ནས་ཤོག་བུ་བཟོ་གྲྭ་དེ་བཞིན་ཁོ་རང་ཚོས་གཏན་འབེབས་བཟོས་བྱས། ཤོག་བུ་གི་ཆེ་ཆུང་ཚད་གཞི་དེ་འདི་འདྲས་ཞིག་བསྒྲིགས་ཡོད་རེད་གོ། ད་འདི་བཟོ་གྲྭ་ག་བ་ཡིན་ནའི་གཅིག་པ་རེད། ད་འདི་བྱེད་དུས་འདི་སྒྲིག་སྟངས་དེ་དང་པོ་དེ་A1་ལབ་ཡ་དེ་ད་ཕལ་ཆེར་མི་ཊར་1་ལྷག་ཙམ་རེད། རྩ་བའི་ཤོག་བུ་ཆེ་ཤོས་ཀྱི་ད་ཁོ་སྤྱིར་བཏང་གི་ཚད་གཞི་གཅིག་རེད། ད་A1་དེ་དུམ་བུ་གཉིས་བཏང་པ་ན་A2་བྱས། A2་དེ་དུམ་བུ་གཉིས་བཏང་པ་ན་A3་བྱས། A3་དེ་དུམ་བུ་གཉིས་བཏང་པ་ན་A4་ནམ་རྒྱུན་ང་ཚོ་བེད་སྤྱོད་བཏང་བསྡད་ཀྱི་རེད་བ། ད་དེ་རྗེས་ལྡབ་ལྡབ་ལྡབ་ཆུང་བཏང་པ་ན་A ད་5 6་བྱས་A8་བར་དུ་འདུག་སེ་འགྲོ་གི་ཡོད་རེད་ཁོ། དེ་བཞིན་དུ་ད་ང་ཚོས་ཀྱི་དེབ་བཟོ་བ་ཡིན་ནའི་རེད། ད་འདིའི་གི་ཤོག་བུའི་ཚད་གཞི་ལ་བསམ་བློ་བཏང་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རོགས་གོ། དེབ་ཆེ་བ་བཟོ་གི་ན་རེད། ཆུང་བ་བཟོ་གི་ན་རེད། འདིའི་ནང་ལོགས་ལ་མ་སླེབས་པ་ན་གཅིག་དེ་དཀའ་ངལ་ག་འཕྲད་དགོས་རེད། དང་པོ་ང་ཚོས་པར་རྩ་བཟོ་དུས་བོད་ཀྱི་ལྕགས་ཤོག་སྒང་ལ་བཟོ་དགོས་རེད་བ། ལྕགས་ཤོག་གི་ཆེ་ཆུང་ལ་འདི་མི་ཤེས་ཡོད་མ་རེད་གོ། དེ་བཞིན་དུ་འདིའི་ལྕགས་ཤོག་དེ་ན་ཏག་ཏག་ཤོང་བ་ཡིན་ན། ཨ་ནི་ཤོག་བུ་མང་པོ་ཞེ་པོ་ཅིག་ལྕགས་ཤོག་གཅིག་སྒང་ལ། ཁོ་དང་པོ་པར་རྩ་དེ་བཟོ་ཐུབ་ཀྱི་རེད་བ་ཁོ། དེའི་འགྲོ་སོང་གི་ཁྱད་པར་གཅིག་ཡོད་རེད། གཉིས་པ་དེ་ཤོག་བུ་དེ་ཏོག་ཙམ་འགྱུར་བ་ཐེབས་པ་ཡིན་ན་འདི་གི་ཟུར་དེ་ནས་ཤོག་བུ་མང་པོ་ཞེ་པོ་ཅིག་ལྷག་མ་ཆགས་ཀྱི་ཡོད་རེད། དེ་ཆགས་དུས་པར་ཁང་གི་གོང་ཚད་དེ་ཆ་ཚང་རྒྱག་གི་ཡོད་རེད་མི་ཤེས། དེ་ཤོག་བུ་ཤོག་ལྷག་དེ་ཅིག་ཁོ་ཚོས་ཧྥི་རི་སྤྲད་ཀྱི་ཡོད་མ་རེད། དེ་བྱེད་དུས་རྣམ་པ་ཚོ་སྒེར་ཡིན་ན་རེད། གཞུང་ཡིན་ན་རེད། ཁོ་འདིའི་ཤོག་བུ་གི་ཆེ་ཆུང་གི་ཚད་གཞི་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད་ཁོ། ད་ང་ཚོ་སྤྱིར་བཏང་གི་དེབ་ཅིག་སྒྲིག་པ་ཡིན་ན་དེ་གཅིག་རེད། ཨ་ནི་གཉིས་པ་དེ་དེབ་ཀྱི་ཆེ་ཆུང་གི་ཚད་གཞི་འདི་རེད། ད་འདི་གཅིག་རྒྱལ་སྤྱིའི་སྒང་ནས་རྩ་བའི་གི་ད་ཡོངས་གྲགས་འདྲ་བ་ཅིག་དེབ་ཀྱི་ཆེ་ཆུང་ཚད་གཞི་འདི་གཅིག་རེད། ད་དཔེར་ན་དེབ་མཐུག་པོ་ད་ཆེ་ཡ་ད་དེབ་ཆེ་ཆུང་རྩ་བའི་ད་ཁོ་འདྲ་མི་འདྲ་མང་པོ་ཅིག་རེད། ཡིན་ན་དེ་གཅིག་ཚང་མ་བསྡུས་པ་ཡིན་ན་ཆེ་ཆུང་གི་ཚད་གཞི་འདི་འདི་འདྲ་ཞིག་རེད། ཨ་ནི་འདི་གཅིག་གི་ཡིག་ཆ་དེ་གཅིག་ཆ་ཚང་ཅིག་ངས་དེ་བཀོད་སྒྲིག་བྱས་ཡོད། ཨ་ནི་ཞུ་བ་ངས་དེ་ན་རྒན་ལ་ཕུལ་བཞག་པ་རྣམ་པ་ཚོ་དེ་ལེན་པ་ཡིན་ན། དེ་རེད། ཨ་ནི་དེ་མིན་པའི་དྲ་རྒྱ་དེ་འདྲའི་སྒང་ལ་གཟིགས་ཡ་ཡོད་རེད་གོ། དཔེར་ན་དེབ་མཐུག་པོ་བྱས། ཨ་ནི་དེ་རྒྱབ་ཤ་མཐུག་པོ་ཡིན་རྒྱུ་བཟོས་པ་ཡིན་ན་དེ་ལ་ཆེ་ཆུང་ཚད་གཞི་ག་འདྲ་ཞིག་དགོས་ཀྱི་རེད། ཨ་ནི་དེ་མིན་པའི་ད་ང་ཚོའི་ཞིབ་འཇུག་གི་དུས་དེབ་ཀྱི་ཚད་གཞི་ག་འདྲ་རེད། ནམ་རྒྱུན་གྱི་དུས་དེབ་ཀྱི་ཚད་གཞི་ག་འདྲ་རེད། སློབ་དེབ་ཅིག་ལ་ག་འདྲ་དགོས་ཀྱི་རེད། ཕྲུ་གུའི་དེབ་ཅིག་ལ་ག་འདྲ་དགོས་ཀྱི་རེད། ད་ཁོ་དེབ་མ་འདྲ་བ་མ་འདྲ་བ་སོང་ཙང་ཆེ་ཆུང་གི་ཚད་གཞི་དེ་ཅིག་ཁོ་རྒྱལ་སྤྱིའི་སྒང་གཅིག་གྱུར་ཅིག་ཡོད་རེད་ཁོ། འདི་སྒང་ལ་འགྲོ་བ་ཡིན་ན་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གཞན་ང་ཚོ་བོད་པའི་དེབ་མང་ཆེ་བ་དེ་ཆེ་ཆུང་ཆ་མ་སྙོམས་ཡིན་ངེས་ཅིག་རེད་བ། གཅིག་དེ་དཔེ་མཛོད་ནང་ལོགས་ལ་སྒྲིག་དུས་རྒྱུན་ནས་ཆ་སྙོམས་པོ་རུ་མེད་པ་ཅིག་ཆགས་ཀྱི་ཡོད་རེད་གོ། ཨ་ནི་གཉིས་པ་དེ་འགྲོ་སོང་སྒང་ནས་ཆད་པ་ཞེ་པོ་འགྲོ་གི་རེད་གོ། དེ་ཆད་པ་ཡིན་ན་ཞེ་པོ་འགྲོ་སོང་ཆེན་པོ་འགྲོ་གི་རེད་གོ། དེ་སོང་ཙང་འདི་གཅིག་གི་ཚད་གཞི་དེ་གཅིག་ཁོ་རང་ད་ག་རེ་ཟེར་དགོས་རེད། ཤོག་བུ་ཡིན་ན་རེད། གཅིག་རྒྱལ་སྤྱིའི་སྒང་ནས་འགྲོ་སྟངས་ཚང་མ་གཅིག་གྱུར་འགྲོ་ཅིག་བཟོས་བྱས། ཤོག་བུ་ཚད་གཞི་དེ་འདྲ་ཞིག་བཟོས་ཡོད་རེད་ཁོ་ཚོས། ཨ་ནི་འདི་རྣམ་པ་ཚོས་འདི་ཡོད་ད་ནང་གི་ཁ་བྱང་དེ་འདི་སྒང་ལ་གཟིགས་པ་ཡིན་ན་དྲ་རྒྱ་འདི་སྒང་ལ་ད་འདི་book size དེ་ཆ་ཚང་ཅིག་འདི་སྒང་ལ་ཡོད་རེད་རྣམ་པ་ཚོས། ད་འདི་ང་ཚོ་ཐོག་དང་པོ་རང་ཨ་ལེ་ཁོ་ང་ཚོ་ཁང་པ་རྒྱག་གི་ཡིན་ན་ཁོ་ད་དང་པོ་དེ་ས་ཆ་ཆེ་ཆུང་དེ་གཏན་འཁེལ་དགོས་རེད་ཁོ། འདི་བཟོ་རོགས་ཅིག་བྱས་བྱས་ཨ་ནི་དེབ་ཀྱི་ཆེ་ཆུང་གི་ཚད་གཞི་དེ་བྱས་རྣམ་པ་ཚོ་འདི་སྒང་ལ་ཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་ཅིག་མཐོང་སོང་། དེ་ནས་ད་མ་གཞི་ད་མང་ཆེ་བས་ཤེས་ཀྱི་རེད། ཡིན་ནའི་ད་ང་ཚོ་གི་གློག་ཀླད་ནང་ལོགས་ལ་འདི་སྒྲིག་དུས་ཙ་ནས་ཤོག་བུ་གཡས་དང་གཡོན། ད་འདི་འདྲའི་ཞིག་ཤོག་བུ་གཉིས་གཉིས་གཉིས་སླེབས་དགོས་རེད། ད་even དང་odd ཟེར་ཅིག་ཡོང་གི་འདུག་ཁ་སང་ང་ཚོས་ཞུས་བསྡད་དེ་འདི་རེད། ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱེད་དུས་ད་ང་ཚོ་གི་དེབ་ཅིག་བསྒྲིགས་པ་ཡིན་ན་ཅིག་གི་གལ་ཆེ་བ་དེ་ཅིག་ཆ་ཚང་ཡིན་གཅིག་མིན་གཅིག་ཤོག་བུ་གཡས་སྒང་ནས་འགོ་བཙུགས་དགོས་རེད་ཁོ། གཡོན་ཕྱོགས་དེ་ནས་བཙུགས་པ་ཡིན་ན་འདི་ཅིག་གི་གུས་ཞབས་མེད་པ་དང་ཨ་ནི་ཅིག་འགྲོ་སྟངས་མེད་པ་རུ་ཅིག་བརྩི་གི་ཡོད་རེད། ད་ཁོ་དེ་རྩ་བའི་ཁོ་རང་གི་དེ་རིག་གཞུང་འགྲོ་ཡོང་ས་དེ་ག་བ་ཡིན་ན་ཧ་གོ་མེད་དེ། ཡིན་ནའི་ད་རྒྱལ་སྤྱིའི་གི་འགྲོ་སྟངས་རོགས་ཅིག་དེ་འདྲས་ཆགས་བསྡད་དགོས་རེད་ཁོ། དེ་སོང་ཙང་ཡིན་གཅིག་མིན་གཅིག་ལེའུ་གཅིག་འགོ་བཙུགས་པ་ཡིན་ན་རེད། གླེང་བརྗོད་དང་དེ་འདྲས་ཡིན་པ་ཡིན་ན་རེད། ད་འདི་ཡི་གི་copyright page ཟེར་བདག་དབང་དེ་མ་ཟད་ཕར་ཕུད་ནས་ཡོངས་རྫོགས་གལ་ཆེ་དེ་ཅིག་ཡོངས་སུ་རྫོགས་པ་དེ་ཤོག་བུ་གཡས་སྒང་ནས་འདུག་སེ་འགོ་བཙུགས་དགོས་ཀྱི་རེད་ཁོ། ད་འདི་རྣམ་པ་ཚོས་སྤྱིར་བཏང་གི་དེབ་སྒྲིག་དགོས་ཀྱི་ཡིན་ན་ཐོག་དང་པོ་དེ་མཁྱེན་དགོས་ཡ་ཅིག་ཆགས་ཡོད་རེད་ཁོ། ཨ་ནི་དེ་ནས་གཅིག་དེ་འདི་རེད། དེབ་ཅིག་ལ་ཚང་དགོས་ཡ་ཅིག་ལ་ད་རྒྱབ་ཤའི་ཤོག་ལྷེ་ཟེར་ཡ་དེ་ད་དང་པོ་ཁོ་རྒྱབ་ཤ་ཁོ་རང་སྒང་ལ་ད་ཁོ་ ག་རེ་ཟེར་དགོས་རེད། ཁོ་ཡི་གེ་དག་ཅིག་ཡོད་རེད་བ། ཨ་ནི་དེ་ནི་དེབ་དེ་ཅིག་ཆེ་བ་འདྲ་བོ་བྱས་པ་ཡིན་ན་རྒྱབ་ཤ་དང་འདི་ནང་ལོགས་ཀྱི་ཁ་བྱང་གཉིས་ཀྱི་བར་དུ་ལ་ཤོག་གུ་སྟོང་པ་དེ་འདྲ་བཞག་ཡ་ཅིག་ཡོད་རེད། ད་རྒྱབ་ཤའི་ཤོག་ལྷེ་ཟེར་དེ་འདི་རེད། དེབ་ཁ་ཤས་ལ་ཡོད་རེད། སྟོང་པ་ཁོ་རང་སྟོང་པ་སྟོང་ཆ་གཅིག་ཡོད་རེད། དེ་ཁོ་དེབ་ཀྱི་ཆེ་བ་ཟེར་ནས་མི་འདུག་ད་ཁོ་དེ་འདྲའི་མཚོན་ཡ་ཅིག་ལ་སྟོང་པ་གཅིག་བཞག་ཡོད་རེད། ཨ་ནི་གཉིས་པ་དེ་ཁ་བྱང་ལྷག་མ་ཟེར་རྒྱུ། འདིའི་སྒང་ལ་ཨ་ནི་ད་ང་ཚོ་རྣམ་པ་ཚོས་དབྱིན་ཇིའི་དེབ་དེ་ཅིག་ཚད་ལྡན་འདི་འདྲ་ལ་གཟིགས་པ་ཡིན་ན་འདི་སྒང་ལ་ཡོད་རེད། ད་འདིའི་སྒང་ལ་ག་བྲིས་པ་རེད། ཁ་བྱང་གཅིག་རང་གཅིག་བྱས། ཨ་ནི་རྩོམ་པ་པོ་མིང་དེ་འདྲ་མི་ཞིག་བྲིས་ཀྱི་མ་རེད་གོ། དེ་འདྲའི་ཅིག་ཡང་ཤོག་ལྷེ་སྟོང་པ་གཅིག་བྱས། འོ་དེ་གཅིག་བྱས། ཨ་ནི་དེ་ནས་ཁ་བྱང་ཤོག་ངོས་ཟེར་དེ་དེ་གཉིས་གཅིག་བཟོ་མཁན་ཡོད་རེད། ཨ་ནི་ཡང་ལོགས་པ་བཟོས་བྱས། ཨ་ནི་ཊའི་ཊལ་པེ་ཇི་དེ་ཁ་བྱང་ཆ་ཚང་བྱས། ཨ་ནི་དེ་རྩོམ་པ་པོ་གི་མིང་བྱས། ཨ་ནི་དེ་ནས་ད་དཔེར་ན་ཝ་ར་ཎ་སི་ནས་པར་བརྒྱབ་ཡིན་ན་འོ་དེ་ཨ་ནི་ཅིག་སློབ་གྲྭའི་མིང་བཟོ་ཡ་འདྲ་བོ་དེ་འདྲ་ཅིག་ཡོད་རེད། ད་དེའི་ཊའི་ཊལ་པེ་ཇི་དེ་གི་རྒྱབ་ལོགས་ལ་ཡང་ད་ལྟ་དེ་བདག་དབང་གི་ཤོག་ཀོ་པི་རའིཊ་པེ་ཇི་ཟེར་དེ་ད་ངེས་པར་དུ་དེ་རྒྱབ་ལོགས་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། ཁོ་འགྲོ་སྟངས་བྱས་པ་ཡིན་ན། ཨ་ནི་ད་ཀོ་པི་རའིཊ་པེ་ཇི་ཟེར་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོས་བོད་པའི་དེབ་ད་དེང་སང་དེ་ལྟར་ཡོང་གི་འདུག་མ་གཞི་གཞན་གཅིག་འདི་བྲིས་མཁན་ཉུང་ཉུང་རེད། ད་འདི་གནད་འགག་རོ་གཅིག་དེ་ག་རེ་ཟེར་ན། ད་ང་ཚོའི་དེབ་ཅིག་དཔེར་ན་Library of Congress འདྲ་བོ་འདི་འདྲ་ཅིག་གི་ནང་ལོགས་ལ་ཕྱིན་པ་ཡིན་ན། ད་ཁོ་ཚོའི་གི་དཀར་ཆག་ནང་ལོགས་ལ་དེབ་དེ་ཡར་བཅུག་དགོས་རེད་པ་ཁོ། བཅུག་དུས་འདིའི་རྒྱབ་ལོགས་ལ་ཡོད་རྒྱུ་དེ་གལ་སྲིད་བྲིས་ཡོད་པ་ཡིན་ན། རེད་བ། ཨ་ནི་ང་ཚོའི་དེབ་དེ་རྒྱལ་སྤྱིའི་སྒང་ལ་ཚད་ལྡན་བྱས་བྱས་དེབ་སྐྱེལ་བྱས་ཡོད་པ་ཡིན་ན། དེབ་སྐྱེལ་བྱེད་དུས་ད་ག་རང་འདིའི་སྒང་ལ་དེབ་སྐྱེལ་འགྲོ་གི་ཡོད་རེད་གོ། འདི་ནང་ཚང་དགོས་པ་འདི་རེད། དེ་བྱེད་དུས་ཁོ་ཚོའི་ཕ་གིའི་གི་ད་ལྟ་གི་བར་ཀོཌ་དེ་མནན་པ་ཙམ་གྱིས། དཀར་ཆག་དེ་ནང་ལ་ཨོ་ཊོ་མེ་ཊིག་དེང་སང་བླུག་ཐུབ་ཀྱི་ཡོད་རེད་གོ། ཡིན་གཅིག་མིན་གཉིས་མི་གཅིག་ཁྲིད་དགོས་ཀྱི་ཡོད་མ་རེད། ཨ་ནི་དེ་མིན་པ་ཡིན་ན་འདི་རྗེས་མ་ཚང་པ་ཡིན་ན་ཨ་ནི་དེབ་དེའི་ནང་ལོགས་ག་རེ་ཡིན་པ་དང་སུས་བརྩམས་པ་དང་དེ་རྗེས་དཔེར་ན་དབྱིན་ཇིའི་མི་ཞིག་གིས་མགོ་ཚོས་མ་རེད་པ། ད་ཁོ་སྤྱིར་བཏང་བོད་ཡིག་མ་ཤེས་མཁན་ཅིག་གིས། ཡང་ང་ཚོ་དེ་དབྱིན་ཇི་མ་ཤེས་མཁན་ཅིག་གིས་དེ་ཁོ་ཤེས་ཀྱི་མེད་དུས་ད་དེའི་གི་ཀོ་པི་རའིཊ་པེ་ཇི་དེ་འགྲོ་སྟངས་དེ་ཤེས་པ་ཡིན་ན། ཨ་ནི་དེ་ལས་ཀ་བྱེད་མཁན་དེ་མཁས་པ་འདྲ་བོ་དང་དེ་འདྲ་ག་གེ་ཡིན་དགོས་ཀྱི་མ་རེད་ཁོ། ཏག་ཏག་ཅིག་དཀར་ཆག་ནང་ཡར་བླུག་ཡ་ཡིན་ནི་རེད། ད་དཔེ་མཛོད་ནང་ཉར་ཡ་དེ་ཅིག་ད་ཆ་ས་ཏག་ཏག་ཅིག་ཡོང་དགོས་རེད། ད་དེ་ལ་ཡ། འོ་དེ་རེད། ད་དེ་ལ་ང་ཚོའི་བོད་སྐད་ལ་རྒྱ་རིན་པོ་བདུན་རེ་ཅིག་ལབ་ཀྱི་འདུག་གོ། ད་གང་ལྟར་དེ་ཀོ་པི་རའིཊ་པེ་ཇི་ལ་ཚང་དགོས་ཡ་ཅིག་ཁྱད་ཆོས་བདུན་རེ་ཅིག་ཚང་དགོས་ཀྱི་རེད་གོ། གཅིག་དེ་ག་རེ་ཟེར་ན་དེ་དང་པོ་དེ་བདག་དབང་རེད། དེབ་དེ་བདག་དབང་དེ་སུ་ལ་ཡོད་རེད། ད་དེ་གཅིག་བྲིས་དགོས་ཀྱི་རེད། གཉིས་པ་དེ་བརྗོད་བྱ། འོ་ད་དེབ་དེ་གིས་ག་རེ་སྟོན་དགོས་རེད་ཟེར་ཡ་ཅིག་བརྗོད་བྱ་སྙིང་བསྡུས་ཅིག་འདི་སྒང་ལ་ཡིན་གཅིག་མིན་གཉིས་འདི་སྒང་གཅིག་བྲིས་དགོས་རེད། ཨ་ནི་པར་སྐྲུན་ག་དུས་བྱས་པ་རེད་ཟེར། རེད་བ། ཨ་ནི་པར་ཐེངས་དེ་ག་གི་རེད་ཟེར། པར་ཐེངས་དང་པོ་རེད་གཉིས་པ་རེད། འོ་དེ་གཅིག་བྱས། ཨ་ནི་བྱས། ཨ་ནི་དེ་ནས་ད་རྒྱལ་སྤྱིའི་གི་ད་ང་ཚོ་གི་དེ་ISBN་གི་ནམ་བར་རེད། ད་ཁོ་དངོས་གནས་ཚད་ལྡན་བྱས་ན་དེ་དགོས་ཀྱི་རེད་བ། ཁོ་དེ་གི་ནམ་བར་བྱས། ཨ་ནི་རྩོམ་པ་པོ་དང་རྒྱབ་ཤ་ཇུས་འགོད་པ་ད་དེ་སྒང་ལ་གཅིག་འདྲ་མི་འདྲ་བྲིས་ཡ་འདུག་གཙོ་བོ་དེ། རྩོམ་པ་པོ་དང་ད་རྩོམ་སྒྲིག་པ་དང་དེ་རྗེས་ཀྱི་མཚན་དེ་བྱས་རེད། ཨ་ནི་དེ་ནས་མང་ཆེ་བ་ཅིག་དེབ་ཀྱི་རྒྱབ་ཤ་ཇུས་འགོད་བྱས་པ་དང་ད་དེའི་ནང་ལ་མི་དེ་འདྲའི་དམིགས་བསལ་བྲིས་དགོས་པ་ཡོད་ན་དེ་སྒང་ལ་བྲིས་དགོས་རེད། ཨ་ནི་ད་དེའི་དེབ་དེ་པར་སྐྲུན་བྱེད་མཁན་དེ་སུ་རེད། ཝ་ར་ཎ་སི་རེད་པས་དེ་བྱས། ཨ་ནི་པར་སྐྲུན་དེ་ག་པར་བྱས་རེད་ར། ས་ར་ནཱ་ཐ་ལ་བྱས་པ་རེད། ལྡི་ལི་ལ་བྱས་པ་རེད། འོ་ད་དེ་རྗེས་ཀྱི་རྩ་བའི་སྡེ་ཚན་བདུན་ཚང་དགོས་པ་ཅིག་དེ་ཀོ་པི་རའིཊ་པེ་ཇི་གི་རྒྱབ་ལོགས་ལ་དེ་ངེས་པར་དུ་དེ་ཚང་དགོས་ཀྱི་ཡོད་རེད་གོ། ད་ཅིག་ཚད་ལྡན་འདྲ་བོ་ཅིག་བྱས་པ་ཡིན་ན། དེ་རྗེས་ང་ཚོས་ད་ལྟ་ISBN་གི་ནམ་བར་དེ་རེ་ཇི་སི་ཊར་བྱེད་དུས་ཕ་གི་ལ་དེབ་སྐྱེལ་བྱེད་ས་ལ་ད་ག་རང་དེ་ཚང་དགོས་ཀྱི་རེད་གོ། ད་ང་ཚོས་རྒྱ་གར་དེ་བྱེད་དུས་དབྱིན་ཇི་སྒང་ལ་བྱེད་ཀྱི་ཡོད་ཀྱི་རེད་བ་གོ། དེ་ཡོད་པ་ཡིན་ན་ཕ་གི་Library of Congress་ལ་དེབ་དེ་སླེབས་པ་ཡིན་ན་ཁོ་ཚོས་བར་ཀོཌ་འདི་སྒང་ལ་སི་ཀེན་ཅིག་བྱས་པ་ཡིན་ན་ཁོ་ད་རྒྱལ་སྤྱིའི་སྒང་ལ་དེབ་སྐྱེལ་བྱེད་ཆོག་ཅིག་ཡིན་དུས་ཕ་གི་ཁོ་རང་ཚོ་ཨོན་ལན་ལ་ཡོད་པ་རེད་བ་གོ། ད་ག་རང་མར་བཤུས་བྱས་ཁོ་ཚོས་དཀར་ཆག་ནང་འདུག་སེ་བླུག་ཐུབ་ཀྱི་ཡོད་རེད། དེ་མེད་པ་ཡིན་ན་ཨ་ནི་དཔེར་ན་དེབ་དེ་གི་བརྗོད་བྱ་མ་ཚང་པ་ཡིན་ན། ཨ་ནི་དེ་ན་ག་རེ་ག་རེ་བཤད་ཡོད་མེད་ད། བོད་ཡིག་ཅེས་མ་ཤེས་མཁན་ཅིག་ཁོ་ཧ་གོ་ཡ་ཁོ་རང་ཡོད་མ་རེད་བ་ད་ཁོ། དེ་ནས་གལ་སྲིད་བོད་ཡིག་ཤེས་མཁན་ཅིག་ཡིན་ནའི་ཡང་ཅིག་ང་ཚོ་དེ་ལྟ་གྲུབ་དང་ཆོས་ལུགས་དང་དེ་འདྲའི་འདྲ་བོ་ཅིག་ཡིན་ནའི་ཡང་བསྐྱར་ཧ་གོ་མ་རེད་བ། ཨ་ནི་དེབ་ཅིག་གི་དཀར་ཆག་སྒྲིག་ཡ་ལ་ཨ་ནི་དེབ་དེ་མགོ་ནས་རྔ་མ་བར་ཅིག་རོབ་ཅིག་ཀློག་ན་མ་གཏོགས་མགོ་མ་ཚོས་པའི་ཆགས་བསྡད་ཀྱི་རེད་ཁོ། དེ་བྱེད་དུས་རྣམ་པ་ཚོ་དེ་ཀོ་པི་རའིཊ་པེ་ཇི་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཁོ། ད་འདི་གལ་ཆེན་པོ་ཅིག་རེད། ཨ་ནི་དེ་ནས་དེའི་རྒྱབ་ལོགས་དེ་ད་ཡང་ཤོག་ངོས་གཡས་སྒང་ལ་ཡང་ད་དེ་འདྲ་དེ་རེད། ཌེ་ཌི་ཀེ་ཤན་ཟེར་དེ། ད་ང་ཚོས་དབྱིན་ཇིའི་དེབ་ཡིན་ན་གཅིག་སོ་སོའི་པཱ་ལགས་ཀྱི་ཆེད་དུ་བྲིས་རྒྱུ། ཨ་མ་ལགས་ཀྱི་ཆེད་དུ་བྲིས་རྒྱུ། ཨ་ནི་སློབ་གྲྭ་གི་ཆེད་དུ་བྲིས་ཡ་ཡིན། གཅིག་གཅིག་ཟེར་ཅིག་ད་ང་ཚོས་ན་ག་རེ་ཟེར་བསྔོ་བ་གི་བཟོ་འདྲ་ཅིག་མ་རེད། འོ་ད་འདིའི་འདྲ་བོ་བྱས་ན་ཡང་ཁོ་དམིགས་བསལ་རང་བྱས་འདུག་སེ་ཅིག་བྲིས་ཀྱི་ཡོད་རེད་ཁོ། དེ་གཅིག་བྱས། ཨ་ནི་དེའི་གཞུག་གུ་དེ་ད་ཐུགས་རྗེ་ལེགས་གསོལ་སྦྱིན་བདག་དང་ཅིག་ག་རེ་ཡིན་ན་ད་ཁོ་ཅིག་ཡང་དམིགས་བསལ་གྱི་དེ་འདྲ་བྱེད་དགོས་ཡིན་ན། དེའི་གཞུག་གུ་བྱས། དེ་རྗེས་ཆ་ཚང་ཡིན་གཅིག་མིན་གཉིས་ཤོག་གུ་གཡས་སྒང་ལ་མ་གཏོགས་གཡོན་སྒང་ལ་བཞག་པ་ཡིན་ན་ཕར་ཕྱོགས་དེ་ལ་གུས་ཞབས་མེད་པ་ཆགས་ཀྱི་ཡོད་རེད་ཁོ། དེ་བྱས་བྱས་ཨ་ནི་ཤོག་ངོས་གཡས་སྒང་ལ་ཡིན་གཅིག་མིན་གཉིས་དེ་བྱས་བཞག་དགོས་ཀྱི་རེད། དཔེར་ན། ད་ལྟ་གི་ད་སུའི་ཆེད་དུ་པར་སྐྲུན་བྱས་ཡོད་མེད་འདི་འདྲའི་བྲིས་པ་ན་དབྱིན་ཇིའི་དེབ་འདྲ་ཡིན་ན་ཐིག་ཕྲེང་གཅིག་འདི་འདྲ་མེད་རྒྱུ་ཡོད་རེད། ད་གང་ལྟར་འདི་གཅིག་བྱས། ཨ་ནི་དེ་ནས་སྔོན་གླེང་རེད། ད་སྔོན་གླེང་ལབ་དགོས་ན་ད་ག་རེ་ལབ་དགོས་ན་ད་ཕོར་ཝརཌ་ཟེར་དེ་རེད། དབྱིན་ཇི་སྒང་ལ་རྡོག་རྡོག་རེ་བྱས་པ་ཡིན་ན་རོ། ད་འདི་ཡི་འདྲ་བ་ན་སྤྱིར་བཏང་བྱས་ན་རྩོམ་པ་པོ་རང་ཉིད་བྲིས་ཡ་ཡོད་མ་རེད་བ། ད་ཁོ་མི་གཞན་པ་ཅིག་གིས་བྲིས་དགོས་པ་རེད་བ། ཡིན་ངེས་པར་དུ་འདི་རྩོམ་པ་པོ་རང་ཉིད་ཀྱིས་བྲིས་བཞག་རྒྱུ་ཡིན་ན་འདི་སྒང་ལ་བཞག་ཆོག་གི་ཡོད་མ་རེད། དངོས་གནས་བྱས་ན། ད་མི་གཅིག་གིས་ད་ང་ཚོའི་བོད་སྐད་གླེང་བརྗོད་ཟེར་བ་རེད། ད་ག་རེ་ཟེར་བ་རེད། ད་འདི་བོད་པའི་ནང་ལ་ཅིག་འཁྲུག་བསྡད་ཤག་ད་ག་གི་ཡིན་ན་གོ་ད་ཏག་ཏག་ར་ཞིག་མེད་རྒྱུ་ཞིག་འདུག་ཡིན་རྒྱུ་དེ་མི་གཞན་པ་ཅིག་གིས་ད་དེབ་དེ་ཀློག་བྱས། ཨ་ནི་དེབ་དེ་ལ་རིན་ཐང་འདི་འདྲ་ཞིག་འདུག་འདི་ག་འདྲ་རེད་ཅི་འདྲ་རེད་ཟེར་ནས་བྲིས་ཡ་ཡོད་རེད་བ་གོ། ད་ནུབ་ཕྱོགས་དུ་བ་ཡིན་ན་དེབ་དེ་ཉོ་མཁན་ཁྲིད་འོང་གི་ན་སྔོན་དང་པོ་དེ་ཁོ་ཚོས་ཀློག་ཡ་དེ་ཨོ་ད་འདི་གི་ཕོར་ཝར་ཌི་བྲིས་མཁན་དེ་སུ་རེད་འདུག་འདི་ལྟ་གི་ཡོད་རེད། འདི་སྐད་གྲགས་ཆེན་པོ་ཅིག་ཡིན་པ་ཡིན་ན་ད་དེབ་དེ་ལ་ཁོ་རང་བཞིན་གྱིས་ད་སུ་ཡིན་ནའི་ཆ་འཇོག་རོགས་བྱེད་ཀྱི་ཡོད་རེད་གོ། ཨ་ནི་ནུབ་ཕྱོགས་དུ་བ་མི་མཁས་པ་ཅིག་གིས་ཁོའི་སོ་སོའི་མིང་དང་དེ་འདྲ་སོང་ཙང་ཡག་པོ་ཞིག་མེད་ན་གང་བྱུང་མང་བྱུང་བྲིས་ཡས་མ་རེད་གོ། དེ་འདྲ་སོང་ཙང་ཅིག་འདི་བྲིས་མཁན་དེ་སྐད་གྲགས་ཆེན་པོ་ཅིག་ཡིན་ན། ཨོ་ད་དེའི་དེབ་དེ་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་དེའི་སྒང་ལ་ད་ང་ཚོའི་གི་ཅིག་བླ་མ་ཆེན་པོ་དང་དེ་འདྲའི་གི་ག་ཚོད་ད་གླེང་བརྗོད་ད་གས་མ་རེད་བ། ད་ག་ཚོད་རེད་ཅིག་བཀའ་སློབ་འདྲ་བོ་དང་དེ་འདྲའི་ད་དེབ་དེ་ཆེད་དུ་དེ་འདྲའི་གནང་ཞུ་རྒྱུ་དེ་འདྲའི་ད་ང་ཚོ་དེ་འདྲ་དེ་འདྲ་ཡོང་གི་རེད་བ། གོང་ས་མཆོག་རེད། ད་རྒྱལ་བ་ཀརྨ་པ་རེད། དེ་འདྲའི་ད་ཡང་སོ་སོའི་གི་ཅིག་དགོན་པ་གྲྭ་ཚང་རེད། དེ་འདྲའི་གནང་ཞུ་རྒྱུ་ཡོད་ན་ཕལ་ཆེར་སྔོན་གླེང་གི་སྒང་བཞག་གི་ཡོད་ས་རེད་དེ། ད་བལ་ཤོང་དང་དེ་འདྲའི་གི་ཅིག་ཤོག་གུ་འདྲ་དེ་འདྲའི་གནང་ཡ་དེ་འདྲ་ཡོད་རེད་པ་ཁོ། དེ་ཅིག་བྱས། ཨ་ནི་དེའི་རྒྱབ་ལོགས་དེ་ད་ནི་ཕོར་ཝར་ཌི་ཟེར་དེ། སྔོན་གླེང་ཟེར་གི་གླེང་བརྗོད་ཟེར་གི་ད་ག་རེ་ཟེར་གི་ན་འདི་ཧ་གོ་མ་སོང་། ད་ག་ད་དབྱིན་ཇི་སྒང་ལ་འདི་རེད། འོ་འདི་རྩོམ་པ་པོ་རང་ཉིད་ཀྱིས་བྲིས་ཡ་མེད་རེད་དེ། རྩོམ་པ་པོ་རང་ཉིད་ཀྱིས་བྲིས་ཡ་དེ་ད་ང་ཚོ་གཙོ་བོ་ཅིག་གི་ཨིན་ཊྲོ་ཌག་ཤན་ད་དེ་ཅིག་ཡིན་གཅིག་མིན་གཉིས་དཀར་ཆག་གི་འོག་ལ་བཞག་པ་མ་གཞི་སྒང་ལ་བཞག་ཡ་མེད་རེད། དེ་ཅིག་བྱས། ཨ་ནི་ཆེ་བརྗོད་ཟེར་ན་ད་འདི་འདི་རེད། ད་གིན་འདི་རེད། བླ་མ་དེ་ཚོ་ནང་དེ་ཆེ་བརྗོད་ཟེར་བ་མ་རེད་ད་ཁོ། ཆེ་བརྗོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཁོ། འོ་ད་འདི་ཚོ་བྱས། ཨ་ནི་དེའི་གཞུག་གུ་དེ་དཀར་ཆག་འབྲི་ཡ་རེད། ཨ་ནི་དེ་ནས་ངོ་སྤྲོད་དེ་ད་ཨིན་ཊྲོ་ཌག་ཤན་འདི་རྩོམ་པ་པོ་རང་ཉིད་ངོ་སྤྲོད་བྱེད་ཀྱི་ཡོད་ན་འདྲ། དེབ་དེ་ངོ་སྤྲོད་བྱེད་ཀྱི་ཡོད་ན་འདྲ། རྩོམ་པ་པོ་རང་ཉིད་ཀྱིས་བྲིས་རྒྱུ་ཡིན་པའི་གཞུག་གུ་དཀར་ཆག་གི་འོག་ལ་བཞག་པ་མ་གཞི་སྒང་ལ་བཞག་ཡ་མེད་རེད། ད་ཁོ་སྤྱིར་བཏང་འགྲོ་སྟངས་རེ་བ་བྱས་པ་ཡིན་ན་དེ་ཅིག་བྱས། ཨ་ནི་དེ་ནས་ད་ཤོག་ངོས་དེ། འདུག་སེ་འགྲོ་བྱས་རྩ་བའི་གི་དོན་ཚན་ཁག་11་འདྲ་བོ་ཅིག་དེབ་ཅིག་ལ་ཚང་དགོས་ཡ་ཅིག་དེ་འདྲས་ཅིག་བྱུང་བ་ན་ཁོ་སྤྱིར་བཏང་གི་དེབ་ཚད་ལྡན་འདྲ་བོ་ཅིག་སྒྲིག་སྟངས་འདྲ་བོ་ཅིག་ཆགས་ཡོད་པའི་གནས་སྟངས་འདྲ་བོ་དེ་འདྲས་ཅིག་རེད་ཤག་འདི་ད་ང་ཚོས་འདི་དཔེ་ལེན་ས་དང་ཆ་འཇོག་བྱེད་ས་འདི་ད་ནུབ་ཕྱོགས་ཀྱི་དེབ་དེ་ཚོ་ལྟ་དགོས་རེད་བ། ད་ཁོ་འདི་མི་ཤེས་གཞན་པ་གང་ཡོད་མ་རེད། ད་ཁོ་འདི་བྱས། འོ་འདི་གཅིག་རེད། ཨ་ནི་གཉིས་པ་དེ་ཚོན་ཁྲ་རེད། ནམ་རྒྱུན་ང་ཚོ་ད་ཅིག་ཚོན་ཁྲ་ཡོད་རྒྱུ་དང་དེ་འདྲའི་སྒྲིག་པ་ཡིན་ན། ནམ་རྒྱུན་ང་ཚོས་ད་ཕོ་ཊོ་ཤོབ་དང་དེ་ཚོའི་ནང་ལོགས་སྒྲིག་དུས་འདི་རེད། RGB དེ་རང་བཞིན་གྱི་ནམ་རྒྱུན་དུ་སླེབས་བསྡད་ཡོད་རེད་བ་ཁོ། ང་ཚོ་JPEG་གི་ཕོ་ཊོ་ཡིན་ན་རེད། དེ་འདྲའི་PNG་ཟེར་ཕོ་ཊོ་ཡིན་ན་རེད། ཨ་ནི་འདི་ཅིག་RGB་སྒང་འདུག་སེ་ནམ་རྒྱུན་སླེབས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོས་ཀྱི་དེབ་པར་སྐྲུན་བྱས་ཡིན་ན་འདི་དེ་CMYK་ཟེར་དེའི་སྒང་ལ་ཕར་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། དེ་མ་བཞག་པ་ཡིན་ན་གཞུག་གུ་ང་ཚོའི་གློག་ཀླད་ནང་ཤར་བསྡད་པའི་གི་ཚོན་ཁྲ་དེ་དང་དེབ་སྒང་ལ་ཐོན་རྒྱུ་གི་ཚོན་ཁྲ་གཉིས་འདྲ་གི་མ་རེད་གོ། ད་ད་ལྟ་ང་ཚོའི་གི་པར་ཁང་གི་ལྕགས་ཤོག་བཟོས་བྱས་འདུག་སེ་མར་ཤོག་སྒང་ལ་པར་བརྒྱབ་པ་ཡིན་ན་ལྕགས་ལེབ་བཞི་སྒང་ལ་འགྲོ་གི་ཡོད་རེད་བ། ཚོན་ཁྲ་བཞི་དེ་འདུག་སེ་འགྲོ་གི་རེད། ཨ་ནི་ད་ལྟ་ང་ཚོའི་གི་ལེ་ཟར་གི་པི་རིན་ཊར་དེ་ཆེ་ཆེ་དེ་ཆེ་ཡིན་ན་ཆ་ཚང་ད་ག་རང་ཚོན་ཁྲ་བཞི་བཞི་བཞི་སྒང་ལ་འགྲོ་གི་ཡོད་རེད་ད་གོ། དེ་བྱེད་དུས་ད་གི་ཨོ་དགོངས་དག། RGB་དང་འདི་གི་བར་དེ་ཡང་ནམ་རྒྱུན་འདི་མཉམ་དུ་མ་བཞག་པ་ཡིན་ན་རྒྱུན་ནས་མ་འདྲ་ངེས་འདྲ་ཞིག་ཕུལ་ཚོན་ཁྲ་རྦད་ལོག་ཆགས་འགྲོ་གི་རེད་གོ། དེ་བྱེད་དུས་ནམ་རྒྱུན་རྣམ་པ་ཚོ་དེབ་པར་སྐྲུན་བྱས་ཡིན་ན། འདི་གི་ནང་ལོགས་བཅུག་ཡ་གི་པར་འདི་ངེས་པར་དུ་འདི་ཕོ་ཊོ་ཤོབ་ཁོ་རང་ནང་ལོགས་ལ་འདི་བསྒྱུར་ཡ་ཡོད་རེད་པ་གོ། དེ་བྱེད་དུས་འདི་CMY་ག་རེ་ཟ་K་ཟེར་འདི་སྒང་ལ་འདུག་སེ་བསྒྲིགས་བཞག་པ་ཡིན་ན། ཁོ་ང་ཚོའི་གློག་ཀླད་ནང་ཤར་བསྡད་པའི་ཚོན་ཁྲ་དེ་དང་ སང་ཉིན་དེབ་པར་སྐྲུན་རྒྱག་དུས་ཀྱི་ཚོན་ཁྲ་དེ་གཅིག་པ་ཆགས་ཀྱི་རེད་བ། འདི་མཉམ་བཞག་དགོས་གཅིག་བྱས། ཨ་ནི་དེ་ནས་དེབ་དེ་གཅིག་སྤུས་དག་པོ་ཅིག་ཡོང་དགོས་ཡོད་ན་འདི་གི་པར་དེ་ཅིག་ངེས་པར་དུ་དེ་DP་300་དགོས་ཀྱི་རེད། མ་མཐའ་ལས་300་དགོས་ཀྱི་ཡོད་རེད། རི་ཛོ་ལུ་ཤན་ཟེར་གྱི་རེད། DP་ཟེར་གྱི་རེད། གང་ལྟར་འདི་300་དེ་ད་ག་300་ཁོ་རང་ང་ཚོའི་གི་པར་དེ་300་བཟོས་ནས་ཕན་ཐོགས་གང་ཡང་ཡོད་མ་རེད་ཁོ། དང་པོ་པར་གྱི་ཨ་མ་བྱས་རོགས་ཁོ། ང་ཚོ་སི་ཀེན་བཏང་གི་ཡིན་ན་མ་ས་ལས་300་སྒང་ལ་ཆད་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་པར་ཆས་ནས་པར་བརྒྱབ་པ་ཡིན་ན་པར་ཆས་དེང་སང་ཆེན་པོ་དེ་ཚོ་མེ་ག་ཕིག་སེལ་དཔེ་ཆེན་པོ་རེད། ཡིན་ན་ཡང་ཁོ་འདི་DP་300་སྒང་ལ་བསྡད་པའི་ངེས་པ་གང་ཡང་ཡོད་མ་རེད། དེ་བྱེད་དུས་རང་བཞིན་གྱིས་ཁོ་DP་300་ལ་བསྒྱུར་བཞག་པ་ཡིན་ན་ཁོ་རང་བཞིན་གྱིས་ཆུང་འགྲོ་གི་རེད་ཁོ། ད་འདི་ཅི་ད་ང་ཚོས་རྣམ་པ་ཚོ་ཤོད་པ་ཡིན་ན་འདི་གི་ཕིག་སེལ་རེ་རེ་གི་ཚགས་དམ་ལུགས་དང་གཙང་ལུགས་འདྲ་བོ་ཅིག་འདི་སྒང་ནས་བཤད་ཀྱི་ཡོད་རེད་ཁོ། མེ་ག་ཕིག་སེལ་ཟེར་དེ་གཙོ་བོ་ཆེ་ཆུང་རོ་ཅིག་སྒང་ནས་བཤད་ཀྱི་ཡོད་རེད་ཁོ། འདི་བྱེད་དུས་ད་རི་ཛོ་ལུ་ཤན་ཟེར་དེ་དེ་པར་གྱི་ག་རེ་ཟེར་དགོས་རེད། ད་གཙང་ལུགས་འདྲ་བོ་ཅིག་ཟེར་དགོས་མ་རེད་ཁོ། འདི་སོང་ཙང་འདི་300་ལ་ཡོད་པ་ཡིན་ན། ཚད་ལྡན་ཅིག་ཡོང་གི་རེད་ད་ཁོ། འདི་ནི་150་འདྲ་བོ་བྱས་པ་ཡིན་ན་ཨོ་ཆགས་ཀྱི་རེད། ད་72་འདྲ་བོ་སྒང་ལ་བཞག་ན་རྒྱུན་ནས་པར་སྐྲུན་བྱེད་ཐུབ་ཀྱི་མ་རེད་ཁོ། ད་པར་དེ་ཡོད་པ་དང་མེད་པ་གཅིག་པ་རོ་ཅིག་གང་ལྟར་ད་ནམ་རྒྱུན་ང་ཚོ་བོད་པའི་དེབ་འདི་འདྲའི་མང་པོ་སྒང་ལ་འདི་འདྲའི་བཏོན་ཡོད་རེད་ཁོ། ད་དྲ་རྒྱའི་སྒང་ལ་བཞག་ཡ་དང་ཨི་བུག་འདི་འདྲའི་བཟོ་ཡ་ཡིན་པ་ཡིན་ན་72་སྒང་ལ་བཞག་དགོས་རེད་མ་གཞི། པར་དེ་ཤུགས་ཚད་ཆེ་དྲགས་ནས་ཅིག་དྲ་ཐོག་ནས་ལྟ་ཡ་དང་ཀློག་ཡ་དང་འདི་ཅིག་དཀའ་ངལ་ཞེ་པོ་ཅིག་ཡོད་རེད་ཁོ། དེ་བྱེད་དུས་པར་སྐྲུན་བྱེད་ཡ་དང་། ད་དྲ་རྒྱ་དང་དེ་ནས་ང་ཚོ་ཨི་བུག་འདི་འདྲའི་བཟོ་ཡ་ཡིན་ན་དེ་གཉིས་འགྲོ་སྟངས་རྦད་དེ་ལོགས་ཀ་རེད། ཨ་ནི་ཅིག་ཕ་ཡིལ་གྱི་ག་རེ་ཟེར་དགོས་ཆེ་ཆུང་ལྗིད་ཁོག་དེ་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད། ཧ་ལམ་རྦད་དེ་ལྡབ་ཁ་ཤས་ཁྱད་པར་འགྲོ་གི་ཡོད་རེད་ཁོ། འདི་སོང་ཙང་རྣམ་པ་ཚོའི་ཚོན་ཁྲ་སྐོར་རེད། ཨ་ནི་པར་གྱི་ཤུགས་ཚད་སྐོར་རེད། འདི་རྗེས་ད་ང་ཚོ་ནམ་རྒྱུན་ད་ཐུགས་ལ་བཞག་དགོས་ཀྱི་རེད། འདི་འདྲས་བྱས་པ་ཡིན་ན་ཁོ་དཀའ་ངལ་དེ་མེད་པ་བྱེད་དགོས། སང་ཉིན་དེབ་དེ་མར་བཏོན་དུས། དངོས་གནས་ཅིག་ད་ཚད་ལོངས་པ་ཅིག་ཆགས་ཀྱི་རེད་ཁོ། ད་འདི་རྣམ་པ་ཚོས་སྔོན་འགྲོའི་ཚུལ་དུ་དེབ་ཅིག་ལ་ཚང་དགོས་ཡ་དེ་བྱས་ཅིག་ཞུ་ཡ་ཅིག་བྱས། ཨ་ནི་འདི་རྗེས་རྣམ་པ་ཚོ་ཐུགས་སྣང་འདྲ་ཡོད་ན་ངས་ཞུ་དགོས་དེ་རྒན་རྩ་ལ་དེ་ཕུལ་བཞག་དགོས། ད་ལྟ་གི་དེ་ཅིག་བཏོན་བསྡད་ཡ་དེ་བྱས། འོ་དེ་ཅིག་བྱས། ཨ་ནི་དེ་ནས་ད་ང་ཚོ་ཨིན་ཌི་ཛའིན་སྒང་ལ་འདུག་སེ་དང་པོ་འགོ་ཚུགས་ཡ་བྱས། རྩ་བའི་ཨིན་ཌི་ཛའིན་འདི་ད་དེང་སང་ཡར་རྒྱས་ཞེ་པོ་ཕྱིན་བྱས། ཨིན་ཌི་ཛའིན་CC་2017་ད་ཐོན་ཚར་ཟིན་རེད། ད་འདིའི་འདྲ་བོ་བྱས་ན་ཧ་ལས་པ་གི་ཁོ་ཚོ་ཡར་རྒྱས་ཡག་པོ་བཏང་ཡོད་རེད། ལྷག་པར་དུ་ད་དེང་སང་བར་ཀོཌ་ཟེར་ཡ་འདྲ་བོ། QR ཟེར་ཡ་འདྲ་བོ། ད་འདི་འདྲའི་གི་འགྲོ་སྟངས་དེ་ཧ་ལས་པ་ཡག་པོ་བཟོས་ཡོད་རེད་ད་ཁོ། ད་དེང་སང་ང་ཚོ་འདི་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད་བ། ཁོ་བེད་སྤྱོད་བཏང་ཡ་འདི་གི་དེ་རེད། ཨ་ནི་ཌ་ཊ་གི་ཕར་ཚུར་ཅིག་ལས་ཀ་འདྲ་མི་འདྲ་བྱས་དེ་འདྲའི་སྒང་ལ་ཧ་ལས་པ་ཁོ་ཚོ་ཡར་རྒྱས་ཡག་པོ་བཏང་བཞག་གོ། ད་དེ་ན་2017་གི་ལོ་གསར་པ་ཅིག་ཁོ་CC ཟེར་དེ་སྔོན་མ་CS ཡིན་པ། ད་ཁོ་CC ཟེར་དེ་རིམ་པ་ཁ་ཤས་བཏོན་བྱས། CC་2017་འདྲ་བོ་བྱས་ན་ཧ་ལས་པ་ཡར་རྒྱས་ཕྱིན་པ་རེད། ལྷག་པར་དུ་ད་3D དང་གྷ་ར་ཕིག་སྒང་ལ་ཧ་ལས་པ་ཡར་རྒྱས་བཏང་ཡོད་རེད་ད་ཁོ་ཚོས། དེ་གཅིག་རེད། རྩ་བའི་ཁོ་རང་ཡོང་ཡ་དེ་དང་པོ་ང་ཚོ་འདི་རེད། པེ་ཇི་མེ་ཀར་ཟེར་དེ་འདི་སྒང་ནས་ཡོང་རྒྱུ་རེད། ཨིན་ཌི་ཛའིན་ཟེར་དེ་དང་པོ་ཁོ་ཚོས་པེ་ཇི་མེ་ཀར་བཟོས། ཨ་ནི་གཞུག་གུ་པེ་ཇི་མེ་ཀར་བདུན་པ་སླེབས་དུས་ཙ་ནས་ཨ་ནི་ད་ལྟ་གི་ཀོ་ཊག་ཀམ་པ་ནི་གི་ཀོ་རལ་ཌོ་བཟོས་བྱས། ཨ་ནི་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་ནས་པེ་ཇི་མེ་ཀར་དེ་རྦད་དེ་ག་རེ་ཟེར་བ་ལས་མེད་ཆགས་རེད་ཁོ། ལས་མེད་ཆགས་དུས་ད་ཨེ་ཌོ་བི་གི་ག་རེ་བྱས་རེད། ད་པེ་ཇི་མེ་ཀར་ཟེར་དེ་མེད་པ་བཟོས། མིང་གསར་པ་བཏགས་ནས་ཨ་ནི་ཨིན་ཌི་ཛའིན་ཟེར་ཅིག་གསར་པ་བཟོས་རེད། ད་ཁོ་ཚོས་བཟོས་ནས་འདི་ཡར་རྒྱས་བཏང་བྱས། ད་དེང་སང་ཡང་ཀོ་རལ་ཌོ་ལས་ཀྱང་ཨིན་ཌི་ཛའིན་འདི་སྐད་གྲགས་ཆེ་ཆགས་ཀྱི་ཡོད་རེད་ཁོ། ད་ཁོ་རྒྱལ་སྤྱིའི་རང་བཞིན་གྱི་དེབ་སྒྲིག་ས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཨིན་ཌི་ཛའིན་འདི། འོ་དེ་སོང་ཙང་འདི་དེབ་སྒྲིག་ས་ཅིག་ཧ་ལམ་ཅིག་ཡག་ཤོས་འདྲ་བོ་ཅིག་རེད་ལབ་ན་ལབ་མ་ཆོག་པ་ཅིག་གང་ཡང་མ་རེད་ཁོ། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་དེ་རིང་ངས་ད་ལྟ་འདི་ནང་ལ་ཨིན་ཌི་ཛའིན་རྣམ་པ་ཚོ་ངོ་སྤྲོད་ཞུ་བ་དེ་CS6་བྱས། ད་དེ་འདྲའི་ཅིག་ཏག་ཏག་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ཡང་ང་ཚོ་མཐོ་དྲགས་པ་ཡིན་ན་ཡང་ཁོ་དཀའ་ངལ་འཕྲད། དམའ་དྲགས་པ་ཡིན་ན་དཀའ་ངལ་འཕྲད། ཁོ་བར་བར་དུ་བ་ཞིག་དེ་ངོ་སྤྲོད་ཞུས་བཞག་པ་ཡིན་ན་ཏོག་ཙམ་སྟབས་བདེ་བོ་འདྲ་བོ་ཅིག་ཡོང་ས་རེད། ཨ་ནི་དེ་རྣམ་པ་ཚོ་ད་མང་ཆེ་བ་གི་བེད་སྤྱོད་དེ་CS6་ད་ཡོད་རེད་བ། ཁོ་རེད། ཨ་ནི་ད་དེའི་ནང་ལོགས་ལ་ང་ཚོ་བོད་ཡིག་བྲིས་དུས་དཀའ་ངལ་ཟེར་ནས་མི་འདུག་ཁོ་དེའི་ནང་ལ་ཅིག་སྒྲིག་དགོས་པ་ཁ་ཤས་ཅིག་ཡི་གེ་ཁ་འཐོར་བསྡད་པ་དེ་འདྲའི་སྒྲིག་དགོས་པ་ཁ་ཤས་ཅིག་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བོད་ཡིག་ནང་ལ་དཀའ་ངལ་ཁ་ཤས་ཅིག་ཡོད་རེད། དེའི་ནང་ལ་གི་གུ་ཕྱིར་ལོག་བྲིས་བཞག་པ་ཁ་ཤས་ཅིག་རྒྱུན་ནས་ཨིན་ཌི་ཛའིན་CS6་ནང་ལ་རྩ་བ་ཉིད་ནས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ད་བོད་ཡིག་གཅིག་པོ་མ་རེད་དེ། ད་ལྟ་ནེ་པཱལ་ཁོ་ཚོ་ལ་དེ་འདུག་ཟེར་གི་འདུག་དེ་འདྲའི་ཁ་ཤས་ཅིག་ཡིན་ནའི་ད་ཁོ་ཚོ་གསར་པ་དེ་ཚོ་ལ་ཡང་དེ་དཀའ་ངལ་དེ་མི་འདུག་ཁོ་ཚོས་གཞུག་གུ་ག་རེ་ཡིན་ན་ཅིག་ཡང་འགྱུར་བ་བཏང་བྱས་ཡར་རྒྱས་བཏང་བཞག་གོ། འདི་CS6་ནང་ལོགས་ལ་འདི་འདྲའི་ཁ་ཤས་ཅིག་དཀའ་ངལ་ཡོད་རེད་གོ། ཡིན་ནའི་ད་རྩ་བའི་ཆ་ནས་ཁོ་ཡག་པོ་ཞེ་པོ་བྱས། ཨ་ནི་ཡང་གི་གུ་ཕྱིར་ལོག་ཁྱེར་ནས་བྲིས་དགོས་པ་དེ་འདྲ་བྱུང་བས་ན་སོ་སོའི་ཁ་ཐུག་ལ་འདུག་བཏགས་བཞག་ནའི་འགྲིག་ཡོད་རེད། གཞན་པ་བྲིས་པ་ཡིན་ན་ཁོ་འདི་ནང་མ་ཡོང་པ་དེ་འདྲ་ཡོང་བསྡད་ཀྱི་འདུག་འོ་འདི་གཅིག་བྱས། དེ་ནས་ད་ང་ཚོ་རྩ་བའི་དེབ་ཅིག་ཨིན་ཌི་ཛའིན་ནང་ལོགས་ལ་བསྒྲིགས་པ་ཡིན་ན་ད་མང་ཆེ་བ་ཅིག་ད་དང་པོ་ཅིག་ཝར་ཌི་འདྲ་བོ་ཅིག་གི་ནང་ལོགས་ལ་ང་ཚོ་ཅིག་དེབ་ཅིག་ཁྲབ་བརྒྱབ་བྱས་ད་ག་རེ་ན་ཅིག་བསྒྲིགས་ཡོད་རེད་བ། ད་ཁ་སང་ང་ཚོས་བསྒྲིགས་ཡ་དེ་རེད། ད་མང་ཆེ་བ་དེ་བསྒྲིགས་ཡོད་རེད། ད་འདི་ཨིན་ཌི་ཛའིན་ཁོ་རང་དེ་དེབ་ཇུས་འགོད་བྱེད་ས་དེ་ཡག་ཤོས་དེ་རེད། ཨ་ནི་ལྷག་པར་དུ་ད་ང་ཚོ་ཅིག་དེབ་རེད། ཨ་ནི་ཚགས་ཤོག་རེད། ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། ང་ཚོ་དུས་དེབ་ཀྱི་རིགས་རེད། ཨ་ནི་དེ་ནས་ཞིབ་འཇུག་གི་ད་དེ་འདྲའི་གི་རིགས་དེ་ཅིག་ལ་ཡ་ད་ཁོ་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་ཁོ་རང་འདུག་སེ་ཡོད་རེད། ད་དེ་རིང་ང་ཚོ་རྣམ་པ་ཚོ་ཞུ་ཡ་དེ་སྤྱིར་བཏང་གི་དེབ་ཅིག་མགོ་ནས་རྔ་མ་བར་དུ་ག་འདྲས་སྒྲིག་དགོས་ཀྱི་ཡོད་མེད། ངས་དེ་ནས་མར་ངོ་སྤྲོད་རོབ་ཅིག་ཞུས། ཡིན་ནའི་ད་ངས་དེ་ནས་ཅིག་ཤར་ཅིག་འགྲོ་བཞག་པ་ཡིན་ན་ཁོ་ལམ་སང་རྔ་མ་ཐོན་འགྲོ་གི་རེད་ཁོ། འདི་རྣམ་པ་ཅིག་བསྡུས་བསམ་བསམ་མ་ཤེས་ཁྱེད་ཡོང་གི་ཡོད་མ་རེད་བ། ད་ཁོ་ག་འདྲ་བྱས་པ་ན་ངས་ཅིག་རིམ་པ་འདྲ་ཁ་ཤས་ཅིག་མར་ཅིག་འགྲོ་རེད་བ་ཁོ། ད་དང་པོ་དང་པོ་དེ་ང་ཚོས་ཤོག་གུ་ལེན་ཡ་དེ་རེད། དང་པོ་རིམ་པ་དང་པོ་དེ་ང་ཚོ་ཤོག་གུ་ལེན་སྟངས་དེ་ཅིག་སྒང་ལ་ངོ་སྤྲོད་ཅིག་ཞུས། ཨ་ནི་འདི་རྣམ་པ་ཚོ་ད་དེ་མདུན་དེ་ཁོ་ཅིག་ད་ལྟ་སྒང་ལ་དེ་དམར་པོ་ཡིག་སྒྱུར་དེ་ཅིག་སླེབས་བསྡད་ཀྱི་འདུག་གོ། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ལག་པ་འདི་གཡོན་སྒང་ལ་ཡོད་བསྡད་པ་དེ་རྗེས་ད་སྔོན་མ་ཁ་ཕྱེ་ཚར་རྒྱུ་དེ་རྗེས་ཁོ་ནང་ལོགས་ལ་ཉར་བསྡད་པ་རེད་བ། ད་གསར་པ་ལེན་ན་འདི་རེད། ད་ཌོ་ཀུ་མེན་ཊི་ཟེར་དེ་རྩ་བའི་ཤོག་གུ་གསར་པ་ལེན་ས་དེ་ལ་ཟེར་གྱི་ཡོད་རེད། ཨ་ནི་བུག་ཟེར་དེ་ཨིན་ཌི་ཛའིན་གྱི་ནང་ལོགས་ལ་ང་ཚོ་བུག་བྱས་བྱས་ཨ་ནི་དཔེར་ན། ལེའུ་10་ཡོད་མཁན་གྱི་དེབ་རེ་ཅིག་ཡིན་ན་ར། ཡང་ན་སྡེ་ཚན་10་ཡོད་མཁན་གྱི་དེབ་ཅིག་ཨིན་ཌི་ཛའིན་གྱི་ཕའིལ་10་ཡོད་བྱས། ད་དེ་རྗེས་དེབ་ཅིག་ལ་ཚུར་ལེན་ཡ་དེ་ཡིན་པ་ཡིན་ན་བུག་ཟེར་དེ་བེད་སྤྱོད་བཏང་དགོས་ཀྱི་རེད། ཨ་ནི་ལའི་བྷི་རི་ཟེར་དེ་ནམ་རྒྱུན་ང་ཚོས་ད་ཅིག་རི་མོ་འདྲ་བོ་རེད། ཨ་ནི་ཡི་གེ་ད་དེ་འདྲའི་གི་དུམ་བུ་དུམ་བུ་དེ་འདྲ་སོ་སོ་གི་ལའི་བྷི་རི་གི་ནང་ལོགས་ལ་འདུག་སེ་ཉར་ཡ་ཡོད་ན་རེད་བ། ཨ་ནི་ཁོ་དེའི་གི་སྐབས་མཚམས་ལ་སླེབས་དུས་དཔེར་ན་ང་ཚོའི་གི་ཊེམ་པི་ལེ་ཊི་འདྲ་བོ་དང་དེ་འདྲའི་བཟོས་བཞག་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ལའི་བྷི་རི་གི་ནང་ལོགས་ལེན་བྱས་ཨ་ནི་ག་དུས་ཁོ་རང་ད་བེད་སྤྱོད་བཏང་ཡོད་པ་ཅིག་ཨ་ཁོ་གི་དེ་ག་རེ་ཟེར་དགོས་རེད། ད་ང་ཚོས་གསར་པ་རོ་གསར་པ་རོ་བཟོས་བྱས་ད་ཌུབ་ལི་ཀེ་ཊི་ཟེར་དབྱིན་ཇི་སྒང་དེ་ཟེར་དགོས་རེད་གོ། འོ་དེ་འདྲའི་འདྲ་བོ་ཅིག་བཟོས་བྱས་ཨ་ནི་ལའི་བྷི་རི་དེ་གི་ནང་ལོགས་ལ་རྒྱུ་ཆ་དེ་འདྲའི་ད་ང་ཚོས་ནམ་རྒྱུན་དཔེ་དགོས་མཁོ་ཡོད་པའི་རིགས་དེ་འདྲའི་མང་པོ་ཅིག་ལའི་བྷི་རི་ནང་ཉར་དེ་ནས་འགྲིག་གི་ཡོད་རེད་གོ། འོ་འདི་རེད། ད་འདི་རྩ་བའི་གསུམ་དེ་འདི་གཅིག་རེད། ད་འདིའི་ནང་ནས་དང་པོ་དེ་ང་ཚོའི་ཌོ་ཀུ་མེན་ཊི་ཟེར་འདི་ད་འདི་གང་འདུག་ཟེར་ནས། ད་འདིའི་ཆེད་དུ་རྣམ་པ་ཚོ་འདི་ཤོག་གུ་ལེན་ས་གསར་པ་དེ་རེད། དཔེར་ན་འདི་ཨོབ་ཤན་དེ་ལ་མང་རུ་བཏང་ཡ་དང་ཉུང་རུ་བཏང་ཡ་དེ་འདྲ་མང་པོ་ཞིག་འདུག་གོ། འདི་མནན་པ་ཡིན་ན། ད་རྣམ་པ་ཚོ་ང་ཚོ་གི་དེབ་རོ་ཅིག་གསར་པ་ཅིག་བཟོས་པ་ཡིན་ན་ནི་འདི་ཀ་སི་ཊམ་ཟེར་འདི་སྒང་ལ་མནན་པ་ཡིན་ན། ཨ་ནི་དེབ་དེ་གི་ག་རེ་བྱས་ནས་བཟོ་ཡ་རེད་ཟེར། ད་ཁོ་ཚོ་དང་པོ་སྐད་ཆ་རེད་བ་དེ། པར་རྒྱབ་ཡ་གི་དེ་འདྲ་རེད་པས། ཡང་ན་དྲ་རྒྱའི་སྒང་ལ་བཞག་ཡ་དེ་འདྲ་རེད་པས། ཨ་ནི་ཌི་ཇི་ཊལ་པབ་ལིག་ཟེར་དུས་ད་ང་ཚོ་ཨི་པབ་དང་དེ་འདྲ་བཟོ་ཡ་རེད་པས། ད་ཁོ་སྐད་ཆ་རོ་ཅིག་ཡོང་གི་རེད་བ་ཁོ། ད་ང་ཚོ་དེ་ཕུན་བཏང་ཡ་འདི་སྒང་ལ་ཡིན། ཨ་ནི། Number of page། ད་དང་པོ་ཤོག་ངོས་ག་ཚོད་ཞིག་དགོས་ཡོད་ཟེར། ད་ང་ཚོ་གཅིག་གཅིག་ལེན་ནས་འགྲིག་གི་རེད་བ་ཁོ། དེ་གཅིག་བྱས། ཨ་ནི་ཕེ་སིང་པེ་ཇི་དེ་ཤོག་ངོས་དེ་ཅིག་ཆ་ཚང་ཡོད་ཚང་མ་ཅིག་གདོང་པ་གང་ལྟར་སྟོན་ཏེ་ཡོད་པ་དེ་ད་དེའི་སྒང་མཐོང་ཡ་ཡོད་རྒྱུ་ཅིག་བྱས། ཨ་ནི་ཤོག་གུ་གི་ཆེ་ཆུང་རེད། ཤོག་གུ་གི་ཆེ་ཆུང་སོང་ཙང་ད་དེ། ཁོ་རང་ནང་ལོགས་ལ་ད་དེ་འདྲས་ཅིག་མང་པོ་ཞིག་བསྒྲིགས་ཡོད་རེད་བ། ད་ང་ཚོའི་འགྲོ་བྱས་གསར་པ་ལེན་པས་ན་ཁ་སི་ཊམ་ཟེར་འདི་སྒང་ལ་འདུག་སེ་ལེན། ཨ་ནི་གསར་པ་ཞིག་བཏགས་རེད་བ་མིང་དེ། ད་དེ་འདྲའི་འདྲ་བོ་ཅིག་བྱས། TB book one འདྲ་བོ་ཅིག་བྱས། ཨ་ནི་ད་ནམ་རྒྱུན་ང་ཚོ་དེའི་ཞེང་ཁ་དང་ཆེ་ཆུང་གི་ཚད་དང་དེ་རྗེས་ད་གིན་ང་ཚོ་དེབ་ཀྱི་ཤོག་གུ་གི་ཆེ་ཆུང་མང་པོ་ཅིག་རྣམ་པ་ཚོ་ལ་ཞུས་ཡོད་རེད་བ་ཀོ། ད་དེ་འདྲའི་གཞི་བཟུང་ཅིག་གི་ནང་ནས་སོ་སོ་ག་གི་དགོས་ཀྱི་ཡིན་ན། ད་ང་འདྲ་བོ་ཅིག་ཆ་བཞག་ན་ཝའི་དེ་ལ་ག་ཚོད་དགོས་ཀྱི་ཡོད་ཟེར་ན། ཨ་ནི་ཨིན་ཅི་8་དགོས་ཡོད་ལབ་ན་ཨང་ཀི་8་ཅིག་བྱས། IN འདུག་སེ་བྲིས་བཞག་པ་ན་ཨིན་ཅི་རེད། MM་བྲིས་པ་ན་མི་ལི་མི་ཊར་ཟེར་དགོས་རེད་བ་ཀོ། ཨ་འདུག་བྱས། ཕར་ཞེང་ཁ་ལ་ཨིན་ཅི་8་དགོས་ཡོད་རེད་བ། ཨ་ནི་ཧའི་ཊི་ལ་ཨིན་ཅི་ག་ཚོད་རེད། ད་11་ཡོད་འདྲ་བོ་ཞིག་དགོས་ཡོད་ལབ་ན་11་IN འདུག་བྱས་པ་ན་ཁོ་གི་ཨིན་ཅི་11་ལ་བསྒྱུར་དགོས་རེད། ཨ་ནི་རིང་ཤོག་གུ་དེ་བྱས་ཤིག་ཨ་ནི་འདི་ཨེཌ་བྱས། ད་འདི་ང་ཚོ་དེབ་གཅིག་རེད་སོང་བ་ཁོ། TB book ཟེར་དེ་འདི་རེད། ཡང་འདི་འདྲའི་གི་དེབ་མ་འདྲ་བ་ཁ་ཤས་བཟོ་གི་ན་ཁོ་དང་པོ་རང་ནས་འདི་ནས་གཉིས་གསུམ་བཞི་སོ་སོ་ག་ཚོད་བཟོ་གི་ན་བཟོས་པ་བྱས། ད་ངས་དེ་བསྒྲིགས་ཡོད་པ་ཡིན་ན་འདི་TB book one འདིའི་སྒང་ལ་འདུག་བཞག་གི་ཡིན་ཟེར་ལབ་ཡིན་ན་ཁོ་འདི་སླེབས་རེད། འདི་སྒང་ད་ཁོ་སོ་སོའི་གི་བཟོས་བཞག་པ་དེ་བྱས་ག་ཚོད་ཡོད་པ་ཡིན་ན་འདི་སླེབས་ཀྱི་རེད་བ། དཔེར་ན་ང་ཚོའི་དེབ་ཀྱི་ཅིག་དེབ་དང་པོ་གཉིས་པ་གསུམ་པ་བྱས་བྱས་སི་རི་ཡལ་ཡོད་རྒྱུ་ཅིག་ཡིན་ན་ད་ཚང་མ་གཅིག་པ་ཞིག་དགོས་རེད་བ་ཁོ། དེ་བྱེད་དུས་རྣམ་པ་ཚོས་ཀྱི་ཤོག་བུ་ཆེ་ཆུང་དེ་ཏག་ཏག་ཅིག་བཟོས་བཞག་པ་ན་ད་ག་རང་བསྡད་ཀྱི་ཡོད་རེད་ཁོ། ཨ་ནི་རྩ་བའི་འདི་ཁོ་རང་གི་ནང་ལོགས་ལ་དེ་ག་རེ་ཟེར་དགོས་རེད། དེ་འདི་འདྲ་བོ་ཆ་བཞག་ན་P དེ་ཤར་གི་འདུག་གོ། ད་འདི་ཨིན་ཇི་དང་དེ་འདྲའི་སྒང་ལ་དགོས་པ་ཡིན་ན་ཕར་ཕྱོགས་དེ་འགྲིག་ས་ཡོད་རེད། ངས་དེ་ནས་ངོ་སྤྲོད་ཞུ་དགོས། ད་འདི་གཅིག་བྱས། ཨ་ནི་དེབ་དེ་ལ་ཁོ་ལམ་ག་ཚོད་དགོས་ཀྱི་རེད། རེད་བ། ང་ཚོ་གི་ཤོག་ངོས་གཅིག་སྒང་ལ་ཡ་ཁོ་ལམ་གཅིག་གཉིས་གསུམ་དེ་འདྲ་དགོས་ཡ་དེ་རེད་པས། ཨ་ནི་ཁོ་ལམ་གཅིག་བྱེད་ངེས་ཅིག་རེད། དུས་ད་ང་ཚོས་ད་ལྟ་དེབ་སྒྲིག་ཡ་དེ་སྤྱིར་བཏང་བྱས་ན་ཁོ་ལམ་གཅིག་རེད་བ། ཁོ་ལམ་གཅིག་ཡོད་པ་བྱས། ཨ་ནི་གྷར་ཌར་ཟེར་ཡ་དེ་དེ་རེད། ཁོ་ལམ་གཉིས་ཡོད་ན་འདི་ཁོ་ལམ་གཉིས་ཀྱི་བར་དུ་གི་སྟོང་ཆ་ཡོད་རེད་བ། རེད་བ། ད་ང་ཚོ་ཡི་བོད་སྐད་སྒང་ལ་འདི་ག་རེ་ཟེར་དགོས་རེད། སྟར་ཟེར་དགོས་མ་རེད། ད་ཁོ་ལམ་ཟེར་ན་སྟར་ཕྲེང་སྒྲིག་ཡ་རེད་བ། སྟར་རེད་བ། དེ་དེ་རེད། འོ་ད་འདི་གཉིས་ཀྱི་བར་གྱི་སྟོང་ཆ་དེ་ལ་ཁོ་ཚོས་འདི་སྒང་ལ་ག་རེ་ཟེར་དགོས་རེད། གྷར་ཌར་ཟེར་ཡ་དེ་དེ་རེད། འདི་གི་སྟོང་ཆ་གི་ཆེ་ཆུང་དེ་ག་ཚོད་དགོས་ཀྱི་རེད་ཟེར་དུས། འདི་གལ་སྲིད་ང་ཚོ་དུས་དེབ་དང་དེ་འདྲའི་སྒྲིག་ཡ་ཡིན་པ་ཡིན་ན་འདི་སྒྲིག་དགོས་ཀྱི་རེད། སྟོང་ཆ་དེ་དེ་འདྲའི་ཅིག་ཡིན། རེད་བ། ཁོ་ལམ་གཉིས་མེད་ན་དེ་དགོས་ཡ་གང་ཡང་ཡོད་མ་རེད། འོ་འདི་གཅིག་བྱས། ཨ་ནི་མར་ཇིན་ཊོབ། ད་མར་ཇིན་ལབ་དུས་དེ་གི་དཔེ་ཆ་གི་ནང་ལོགས་ཀྱི་ད་ཨ་མ་སྦྱོར་བ་ཨ་མ་གི་མཐའ་དང་འདི་གཉིས་ཀྱི་བར་གྱི་སྟོང་ཆ་དེ་ལ་ཟེར་གྱི་ཡོད་རེད། འདི་མར་ཇིན་བྱས། ཨ་ནི་མར་ཇིན་དེ་ངས་དེ་ནས་ཞུ་དགོས་ཡ་རྣམ་པ་ཚོ་ངོ་སྤྲོད་ཞུ་བ་འདི་གཅིག་བྱས། ཨ་ནི་འདི་ལྕགས་ཐག་འདྲ་བོ་ཡིག་སྒྱུར་དེ་བྱས་པ་ཡིན་ན། ཨ་ནི་ཕྱོགས་གཡས་གཡོན་ཕྱོགས་ད་བཞི་ཡོད་རེད་བ། ཕྱོགས་བཞི་དེ་ཆེ་ཆུང་གཅིག་པ་ཆགས་འགྲོ་གི་རེད། དེ་བྱས་པ་ན་ད་ཧ་ལམ་ང་ཚོས་དེབ་བསྒྲིགས་པ་ན་དེ་གཅིག་པ་དགོས་ཀྱི་ཡོད་མ་རེད་གོ། དེ་བྱས་དུས་དཔེར་ན། ད་ངས་དེ་ལྕགས་ཐག་འདྲ་བོ་དེ་དུས་ཁ་གློད་བྱས། ཨ་ནི་ཊོབ་དེ་ལའང་དེ་ཨིན་ཇི་1་བྱས་IN་བྱས་རེད་བ། ནམ་རྒྱུན་དེ་IN་བྲིས་བཞག་ན་ཁོ་ཨོ་ཊོ་མེ་ཊིག་གི་ཨིན་ཇི་གང་ཡིན་པ་དེ་གང་ལ་འགྱུར་གི་རེད། ཁོ་རང་གང་ལ་ག་རེ་བཤད་ནས་ཁྱད་པར་སྐྱེ་ཡོད་མ། སེན་ཊི་མི་ཊར་དགོས་ཀྱི་ན་cm་བྱས། མི་ལི་མི་ཊར་དགོས་ཀྱི་ན་mm་བྱས། འདུག་སེ་ཅིག་བརྒྱབ་བཞག་པ་ཡིན་ན་ཁོ་རང་བསྒྱུར་བཞག་གི་རེད། ཁོ་དེ་གཅིག་བྱས། ཨ་ནི་བོ་ཊམ་དེ་ཨོ་དེ་ལ་ག་ཚོད་དགོས་ཀྱི་རེད་ཟེར་ན། ཨ་ནི་ཡང་ཨིན་ཇི་1་ཡིན་IN་རེད། བྱེད་དུས་ཁོ་རང་དེ་བསྒྱུར་བཞག་འདུག་དེ་བྱས། ཨ་ནི་ད་ཟུར་གཡས་གཡོན་དེ་རེད་བ་ཁོ། འདི་ག་ཚོད་དགོས་ཀྱི་ཡོད་ཟེར་ན། ད་ངས་དེ་ལ་0.5IN་ཨིན་ཇི་ཕྱེད་ཀ་ཞིག་དགོས་ཡོད་ཟེར་བ། ཨ་ནི་ད་རེད། ད་ཨིན་སའིཌ་ཨའུཊ་སའིཌ་ནང་ལོགས་ཀྱི་ཟུར་དེ་བྱས། ཨ་ནི་ཕར་ཕྱོགས་མཐའ་གི་ཟུར་དེ་བྱས། ད་ང་འདི་གཉིས་གཅིག་པ་བཟོ་གི་ཡིན། 0.5IN་བྱས་ན་ཨིན་ཇི་གཅིག་ཕྱེད་ཀ་ཟེར་བ་རེད་བ། ཨིན་ཇི་ཕྱེད་ཀ་གཅིག་ཟེར་བ་རེད་བ། ཁོ་འདི་གཅིག་རེད། ཨ་ནི་འདི་རྣམ་པ་ཚོ་འདུག་ཟེར་བ་ནི་ད་འདི་བི་ལིཌ་ཟེར་ཞིག་འདུག་གོ། དེའི་ཤོག་བུ་གི་ང་ཚོའི་ཕ་གི་ག་རེ་ཟེར་བ་རེད། པར་ཁང་ལ་སྐྱེལ་དུས་ཙ་ནས་འདུག་མི་ཤིན་གྱིས་གཏུབ་དགོས་རེད་བ་གོ། གཏུབ་ས་དེ་ལ་ཟེར་གྱི་ཡོད་རེད་གོ། དེ་བྱེད་དུས་དེ་གལ་སྲིད་དེབ་ཀྱི་ནང་ལོགས་ལ་པར་ཡོད་རྒྱུ་དང་ཚོན་ཁྲ་ཡོད་རྒྱུ་ཡོད་ན་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དུས་ད་ལྟ་གི་བི་ལིཌ་དང་སི་ལེག་ཟེར་དེ་གཅིག་དེ་ཤོག་ལྷག་ཟེར་གྱི་ཡོད་རེད་གོ། ཤོག་བུ་གི་མཐའ་གི་ལྷག་མ་དེ་ཟེར་གྱི་ཡོད་རེད། ད་སྤྱིར་བཏང་བེད་སྤྱོད་མེད་པ་ལ་སྒྲིག་དུས་ཡང་གལ་ཆེ་རུ་ཅིག་ཆགས་ཀྱི་ཡོད་རེད་གོ། ཨ་ནི་བི་ལིཌ་ཟེར་དེ་གཏུབ་ས་དེ་ཟེར་གྱི་ཡོད་རེད་ད་གོ། ཕ་གི་པར་ཁང་ལ་སླེབས་དུས་ཁོ་མི་ཤིན་གྱིས་གཏུབ་དགོས་རེད་བ་གོ། གཏུབ་ས་དེ་ག་བ་ཡིན་མིན་དེ་ཐག་ཡག་པོ་མ་ཆོད་པ་ཡིན་ན། གཅིག་འགྲིག་གི་མ་རེད། གཉིས་པ་དེ་གཏུབ་ས་གི་དེ་ལ་པར་དེ་དེ་ཕྱི་ལོགས་ལ་སླེབས་དགོས་རེད། དེ་མ་སླེབས་པ་ཡིན་ན། ཨ་ནི་སང་ཉིན་འདི་ཆད་འགྲོ་གི་རེད། ཁ་ཚུགས་མི་ཤིན་གྱིས་གཏུབ་བཞག་པ་དང་པར་གཉིས་ཀྱི་བར་དུ་ལ་དཀར་པོ་འདྲ་བོ་དང་འདི་འདྲས་ཀྱི་སྟོང་ཆ་མང་པོ་ལྷག་གི་ཡོད་རེད་གོ། ད་འདིའི་གི་དོན་དག་ལ་ད་ལྟ་འདི་འོག་གི་བི་ལིཌ་ཟེར་དང་སི་ལེག་ཟེར་དང་འདི་ཚོའི་འགྲོ་སྟངས་འདི་རེད། ད་འདི་འདྲ་བོ་བྱས་ན་ང་དེ་0.025་འདྲ་བོ་ཞིག་རེད། 25IN་དེ་འདྲས་བྲིས་བཞག་ནས་འགྲིག་ཡོད་རེད་ད་གོ། འདི་ཨིན་ཇི་གཅིག་གི་ཕྱེད་ཀ་གི་ཕྱེད་ཀ་གི་ཁ་ཐོག་ཕྱེད་ཀ་གི་བཞི་ཆ་གཅིག་ཟེར་དགོས་རེད་བ། རེད་བ། ཕྱེད་ཀ་གི་ཕྱེད་ཀ་གི་བཞི་ཆ་གཅིག་0.0་ཨ་ནི་25་བྱས། དེ་ནས་IN་བརྒྱབ་ཡིན་ན་ཨིན་ཇི་གཅིག་གི་ད་སྐད་ཆ་བཤད་དགོས་རེད་བ། ཨ་ནི་དེ་མིན་པ་ཡིན་ན་ནམ་རྒྱུན་མི་ལི་མི་ཊར་2་ཙམ་3་ཙམ་དེ་འདྲའི་རེད་བ་ལབ་ནས་mm་བརྒྱབ་ནས་འགྲིག་ཡོད། ད་དེ་རྣམ་པ་ཚོ་འདུག་སེ་སེ་གི་བྱས་རེད་བ་ཁོ། ད་དེ་འདྲའི་རེད་བ་བྱས། ཨ་ནི་སི་ལེག་ཟེར་དེ་གནས་སྐབས་དེ་ང་ཚོ་མ་དགོས་བྱས། ད་འདི་འདི་རེད། སྤྱིར་བཏང་གི་ཤོག་བུ་ཅིག་སྒྲིག་པ་ལ་ཁོ་རང་ཚང་དགོས་ཡ་དེ་འདི་ཅི་རེད། ད་འདི་ཅི་ད་ངས་ཡང་ཡང་བསྐྱར་མགོ་ནས་རོབ་ཅིག་ཞུས་པ་ཡིན་ན། དང་པོ་དེ་ང་ཚོའི་ཤོག་བུ་ཆེ་ཆུང་གི་ཚད་གཞི་དེ་རྩ་བའི་སོ་སོ་གི་གསར་པ་བཟོ་གི་ན་བཟོ་ཡ་ཡོད་པ་བྱས། ཨ་ནི་ད་འདི་གི་ཤོག་བུ་གི་ཞེང་ཁ་དང་ཨ་ནི་རིང་ཐུང་གི་དེ་རེད་བ་ཁོ། ཨ་ནི་དེ་ནས་ཤོག་བུ་དེ་ནང་ལོགས་ལ་ཀོ་ལམ་ད་ལྟ་འགྲོ་ག་ཚོད་དགོས་ཀྱི་རེད། ཨ་ནི་དེ་སྟོང་པ་དེ་ག་ཚོད་དགོས་ཀྱི་རེད་ཟེར་དེ་བྱས། ཨ་ནི་གཉིས་པ་དེ་མར་ཇིན་ལབ་དུས་དེབ་ཀྱི་ནང་ལོགས་ཀྱི་ས་ཆ་སྟོང་པ་དེ་ ང་ཚོ་ཡི་གེ་ཨ་མ་ཅིག་ཡོད་རེད་བ། དེ་འོ་དེ་ཟེར་གྱི་ཡོད་རེད་ཁོ། དེ་ལ་ད་མར་ཇིན་ཊོབ་བྱས། བོ་ཊམ་བྱས། ཨིན་སའིཌ་ཨའུཊ་སའིཌ་དེ་བྱས། འདི་བྱས་ལ་ད་ང་ཚོས་ཊོབ་ལ་ཨིན་ཅི་1་བཞག་ཡོད་རེད། ངས་དེ་གི་བོ་ཊམ་ལ་ཨིན་ཅི་1་བྱས། གཡས་གཡོན་ལ་ཨིན་ཅི་ཕྱེད་ཀ་ཕྱེད་ཀ་བཞག་བྱས་འདུག་བྱས། དེ་ནས་བི་ལིཌ་ད་དེ་གཏུབ་ཡ་དེ་ཟེར་བ་རེད། ད་གཏུབ་ས་དེ་ག་བ་ནས་གཏུབ་དགོས་ཀྱི་ཡོད་མེད་ལ་དེ་གི་ཤོག་ལྷེ་དེ་ག་ཚོད་བཞག་དགོས་ཀྱི་ཡོད་མེད་དེ་སྐད་ཆ་རེད་བ་ཁོ། ད་དེ་རྗེས་འགྲིག་པ་ཡིན་ན་དེ་ནས་ཨོ་ཁེ་ཟེར་འདུག་ཅིག་མནན་པ་ཡིན་ན་འདི་རེད། ད་ང་ཚོས་ད་ལྟ་རྣམ་པ་ཚོ་འདུག་ཅིག་ཟེར་བ་ཡིན་ན། འདི། ད་ལྟ་བི་ལིཌ་ཟེར་དེ་འདི་རེད། ད་གཞུག་གུ་ང་ཚོའི་གི་པར་འདི་འདྲ་བསྒྲིགས་པ་ཡིན་ན། རྩ་བའི་ཤོག་ད་ཁོ་རང་འདི་ནག་པོ་འདི་རེད་བ་ཁོ། ཡིན་གཅིག་མིན་གཅིག་ཕྱི་ལོགས་དེ་བཞག་དགོས་རེད། པར་དེ་ངེས་པར་དུ། པར་དང་ཚོན་ཁྲ་ཡོད་རྒྱུ་འདི་གྱིས་དེ་དམར་པོ་དེ་སྒང་ལ་སླེབས་པ་ཞིག་བྱེད་དགོས་རེད། དེ་མ་བྱས་པ་ན་གཞུག་གུ་མི་ཤིན་གྱིས་གཏུབ་དུས། ཤོག་གུ་དང་དེ་གཉིས་བར་ལ་དཀར་པོ་སྟོང་པ་ལྷག་འགྲོ་གི་རེད་ཁོ། དེ་གི་ཤོག་ངོས་ཁོ་རང་ཏག་ཏག་བཞག་པ་ཡིན་ན། ད་དམར་པོ་དེ་དོན་དག་གཙོ་བོ་དེ་འདི་རེད། ཁོ་ཚོན་ཁྲ་དང་ཅིག་དེབ་དང་ག་རེ་ཟེར་དགོས་རེད། པར་རིས་དང་དེ་ནས་མེད་པ་ཡིན་ན་ད་ཁོ་དམིགས་བསལ་གྱི་ལས་ཀ་གང་ཡང་ཡོད་མ་རེད། འོ་ད་འདི་གཅིག་བྱས། དེ་ནས་ཀོན་ཊོལ་1་བྱས། འོ་ད་དེ་རྗེས་ང་ཚོས་རྣམ་པ་ཚོ་ཞུ་ཡ་དེ་འདི་རེད། ཤོག་གུ་ལེན་སྟངས་གཅིག་རེད་བ་ཁོ། ད་དང་པོ་དེ་ཤོག་གུ་ཅིག་ལེན་དགོས་རེད་བ་ཁོ། དེ་ལེན་སྟངས་གཅིག་རེད། ཤོག་གུ་ལེན་ཚར་བའི་གཞུག་གུ་དེ་ད་ང་ཚོ་དེབ་སྒྲིག་ས་ཅིག་བཟོ་དགོས་རེད་བ་ཁོ། བཟོ་དུས་ད་ང་ཚོ་མཱ་སི་ཊར་པེ་ཇི་ཟེར་ཅིག་ད་ཨིན་ཌི་ཛའིན་གྱི་ནང་ལོགས་ལ་འདི་སླེབས་ཀྱི་ཡོད་རེད་ཁོ། ད་མཱ་སི་ཊར་པེ་ཇི་སྒྲིག་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ད་ཨིན་ཌི་ཛའིན་ནང་ལོགས་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁ་སང་ང་ཚོ་གི་ཝར་ཌི་གི་ནང་ལོགས་ལ། ག་རེ་ཟེར། ཨོཌ་པེ་ཇི་དང་ཨི་ཝེན་པེ་ཇི་ཟེར་ཡོད་བ། དེ་དང་གཅིག་པ་རེད། ཡིན་རྒྱུ་དང་གཅིག་པ་རེད། ཡིན་ན་འདིའི་ནང་ལོགས་ལ་ཁོ་རང་ཅིག་སྟབས་བདེ་བ་རེ་བརྗོད་ཡོད་རེད་ཁོ། དེ་བྱེད་དུས་རྣམ་པ་ཚོས་མཱ་སི་ཊར་པེ་ཇི་ལེན་པ་ཡིན་ན། འདི་གི་འདི་ཅིག་འདུག་གོ། པེ་ཇི་ད་རྣམ་པ་གཟིགས་དོ། དེ་གོ་ངས་འདི་འཛོམས་འགྲོ་དེ་ཤ་ཤ་ཡོང་ན་ཆུ་ཡ་མི་ཆུ། འོ་ད་འདི་རེད། པེ་ཇི་ཟེར་འདི་སྒང་ལ་རྣམ་པ་འདུག་ནེམ། པེ་ཇི་སྒང་ལ་ནེམ་དུས་ཙ་ནས་ད་འདི། རིམ་པ་འགྲོ་ཁག་གཉིས་ཆགས་པ་རེད་བ་ཁོ། གཅིག་འདི་འདི་རེད། གཅིག་འདི་འདི་རེད། ད་འདི་སྒང་མ་འདི་མཱ་སི་ཊར་པེ་ཇི་བཟོ་ས་གི་ས་ཆ་འདི་འདི་རེད། དེ་བྱེད་དུས་ད་རྣམ་པ་ཚོས་རྩ་བའི་གི་འདི་འདྲ་རེད། མཱ་སི་ཊར་པེ་ཇི་མང་པོ་བཟོས་ན་ག་རེ་བྱས་པ་རེད་ཟེར་རེད་བ་ཁོ། གཅིག་བཟོས་བཞག་ན་འགྲིག་གི་རེད་པས་ཟེར་ན་གཅིག་བཟོས་ནའི་འགྲིག་གི་ཡོད་རེད་ཁོ། རེད་བ། གཉིས་གསུམ་བཟོས་པ་ནའི་སྟབས་བདེ་བོ་རེད་ཡོད་རེད་ད་ཁོ། གཅིག་དེ་ང་ཚོས་ཀྱི་ལས་ཀ་ཡག་པོ་བྱེད་མ་ཤེས་ན་མཱ་སི་ཊར་པེ་ཇི་ག་ཚོད་མང་བ་བཟོས་ན་སྟབས་བདེ་ཡོད་ད་གོ། ལས་ཀ་ཡག་པོ་བྱེད་ཐུབ་པ་ཡིན་ན་མཱ་སི་ཊར་པེ་ཇི་གཅིག་གིས་འགྲིག་ཡོད་ད་གོ། རྡོག་རྡོག་རོ་དེ་འདི་རེད། རེད་བ། ད་འདི་ཡག་པོ་མ་ཤེས་པ་ན་མཱ་སི་ཊར་པེ་ཇི་ལོགས་ཀ་ལོགས་ཀ་བཟོས་ན། ང་ཚོས་དཔེར་ན་གཅིག་ལེའུ་རེ་རེ་ལ་མཱ་སི་ཊར་རེ་རེ་བཟོས་བཞག་པ་ཡིན་ན་ཁོའི་སྒང་གི་ཧེ་ཌར་དང་དུ་བ་གཅིག་བྲིས་ཡས་དང་དེ་རྗེས་ཕར་ཚུར་འཁྲུག་གི་མ་རེད་བ་ད་གོ། ཁོ་རང་ཁོ་རང་གི་དེ་གི་ཨ་མའི་གི་རྩ་བའི་ཟེར་བ་རེད། ད་ང་ཚོ་པར་ཅི་འགྲོ་ཁོ་ཁོང་འགྲོ་ལོགས་ལོགས་སོང་ཙང་མཱ་སི་ཊར་ABCD་བྱས་འདུག་སེ་ཡོང་གི་རེད་བ། ཁོ་འདུག་སེ་ནས་འགྲིག་གི་རེད། ཡིན་ནའི་ད་དེ་CS6་དང་དེ་ཚོ་ལ་དངོས་གནས་བྱས་ན་དེ་མཱ་སི་ཊར་པེ་ཇི་མང་པོ་ཁྱེར་དགོས་ཀྱི་ཡོད་མ་རེད་ད་ཁོ། ལྷག་པར་དུ་དེ་ནས་ཅིག་རྒྱབ་ཤ་དང་ཅིག་ད་གིན་ཅིག་ཤོག་ལྷེ་དང་དེ་ཚོ་སྒྲིག་ཡ་ཡིན་ན་ནོན་སྒང་ལ་ད་ནོན་པེ་ཇི་གཅིག་འདུག་ཁོ་རང་སྒང་ལ་དེ་རེད་བ། འདི་ནོན་མཱ་སི་ཊར་ཟེར་འདི་སྒང་ལ་བཞག་པ་ཡིན་ན་ང་ཚོ་ཅིག་རྒྱབ་ཤ་སྒང་ལ་པར་བཞག་དང་དེ་འདྲའི་མི་ཤེས་སྐད་ཡོད་མ་རེད་བ་ཁོ། འོ་འདི་འདྲའི་སྒང་ལ་ཡོད་བཞག་གི་ཡོད་རེད། ད་མཱ་སི་ཊར་པེ་ཇི་གཅིག་ལ་ག་ཚོད་ཡོད་རེད། ད་གིན་ཞུ་ཡ་དེ་རེད། ཤོག་གུ་གཡས་དང་གཡོན་འདི་གཉིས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 ་སྒང་ལ་སླེབས་ཡོད་རེད་ཁོ། དེ་བཞིན་ད་ང་ཚོ་མཱ་སི་ཊར་གསར་པ་ད་རྩ་བའི་ཁོ་རང་དང་པོ་རང་དེ་A་མཱ་སི་ཊར་དེ་ཡོད་རེད་བ་ཁོ། གསར་པ་བཟོ་ཡ་ཡིན་ན་ད་ང་ཚོ་འདུག་བྱས། ནིའུ་མཱ་སི་ཊར་དེ་བྱས། འོ་དེ། འདུག་བྱས་བྱས་ཨ་ནི་ཁོ་འདི་ག་ནས་པ་ནིའུ་མཱ་སི་ཊར་ཡོང་བ་བྱས། ད་འདི་མཱ་སི་ཊར་B་ཡང་ན་ང་ཚོ་འདི་གཞན་པ་ཅིག་མིང་ག་རེ་བཏགས་ནའི་འགྲིག་རེད། ལ་འདིའི་སྒང་གི་ས་ཆ་སྟོང་པ་ཞིག་འདུག་ཨ། ད་གིན་ཐིག་དམར་པོ་བརྒྱབ་ཡིན་པ། འདིའི་གི་ནང་ལོགས་ག་བ་ལ་ཞུས་ནའི་འགྲིག་གི་རེད། དེ་ལ་རའིཊ་ཀི་ལིག་འདུག་བྱས་པ་ཡིན་ན་ཨ་ནི་དེ་ནིའུ་མཱ་སི་ཊར་ཟེར་གྱི་ཡོང་གི་འདུག་ཨ། འོ་འདུག་སེ་མནན་པ་ཡིན་ན་མཱ་སི་ཊར་ཡོང་གི་རེད། ད་འདི་ཁོ་རང་ABCD་བྱས་བྱས་ཨ་ནི་ཁོ་རང་རང་འགུལ་སྒང་ནས་གཅིག་འགྲིག་གི་ཡོད་རེད་བ་ཁོ། དེ་བྱས་ཨ་ནི་མཱ་སི་ཊར་དེ་ལ་མིང་ག་རེ་བཏགས་ཀྱི་ཡིན་པ། བི་མ་སི་ཊར་ལབ་གི་ཡིན་པ། ཨ་ནི་ཡང་ན་ཅིག་བི་བུག་ལབ་གི་ཡིན་པ། ད་ག་རེ་ལབ་ནའི་འགྲིག་གི་རེད་གོ། དེ་གཅིག་བྱས། ཨ་ནི་དེ་ལ་ཤོག་དངུལ་ག་ཚོད་དགོས་ཡོད། ད་མ་སི་ཊར་ཡིན་པའི་གཞུག་ལ་ཤོག་དངུལ་གཉིས་ད་དགོས་ཡིན་པ་རེད་བ། ད་གོ་དེ་ནས་ཡང་ཁོ་རང་དགོས་ཡིན་ན་དེ་གང་འགྲོ་ཡ་ཡོད་བྱས། ཨ་ནི་དེ་ནས་ཤོག་དངུལ་གྱི་ཆེ་ཆུང་དེ། རྩ་བའི་གི་མ་སི་ཊར་རེ་རེ་ལ་ཤོག་དངུལ་དེ་ཆེ་ཆུང་མ་འདྲ་མ་འདྲ་བཟོ་ཆོག་གི་ཡོད་རེད་གོ། ཡིན་ནའང་ང་ཚོ་དེབ་ཅིག་བཟོས་པ་ཡིན་ན་ད་གིན་ང་ཚོ་ཕ་གིར་བསྒྲིགས་བསྡད་ཡ་གི་ཤོག་བུ་ཅིག་བསྒྲིགས་ཡོད་རེད་བ། གང་ཚོ་ཊི་བི་བུག་ཝན་ནང་ད་ག་རང་འདི་ཡིན་དགོས་ཀྱི་རེད་བ། ད་གོ། ཨ་ནི་ཊི་བི་བུག་ཝན་འདི་ཡིན། ཨ་ནི་ཆེ་ཆུང་དེ་བྱས་ད་ག་རང་ཡིན། ད་འདི་གཅིག་པོ་དགོས་ཡ་ཡིན་པ་རེད་གོ། ཨོ་ཁེ་འདུག་མནན་པ་ཡིན་ན་འདི། ད་གི་མ་སི་ཊར་ཨེ་རེད་བ། ཨ་ནི་དེ་ནས་དེ་བི་བུག་ད་བི་མ་སི་ཊར་ལབ་ནའི་འགྲིག་བི་བུག་ད་བི་ག་རེ་ག་རེ་ལབ་ཡིན་ན་སོ་སོ་གི་དེ་མིང་ག་རེ་ཏག་ཏག་བྱས། དེ་རེད། ད་མ་སི་ཊར་མང་པོ་བཟོ་ཡ་གི་དོན་དག་དེ་ག་རེ་ཟེར་ན། འདི་གི་གཅིག་ཤོག་དངུལ་ཨང་གྲངས་མ་འདྲ་བ་དང་གཅིག་ཨ་ནི་སྒང་གི་ཧེ་ཌར་སྒང་ལ་ཡ་གཅིག་འདྲ་མ་འདྲ་མ་འདྲ་བ་བྲིས་དགོས་པ་དང་གཉིས། ད་དེ་འདྲའི་མ་ཤེས་ད་ཁོ་དགོས་ཡ་གི་ཡོད་མ་རེད། ད་སྔས་མ་པེ་ཇི་མེ་ཀར་དེ་ཚོ་ན་ད་དེ་འདྲའི་དཔེ་མང་པོ་ཞུ་དགོས་རེད་བ་ཁོ། ད་འདི་འདྲ་བོ་བྱས་ན་ཨིན་ཌི་ཛའིན་ལ་ད་དེ་འདྲའི་དགོས་ཡ་གི་ཡོད་མ་རེད་ཁོ། དཔེར་ན་གཅིག་རང་གཅིག་གི་ནང་ལོགས་ལ་ཁོ་དེབ་དེ་འདྲའི་བསྒྲིགས་ནས་འགྲིག་གི་ཡོད་རེད། ཨ་ནི་ང་ཚོས་དེ་རིང་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་དེ་མ་སི་ཊར་གཅིག་སྒང་ལ་ད་ལྟ་ང་ཚོས་དེབ་ཅིག་ཆ་ཚང་ཞིག་སྒྲིག་ཡ་བྱས་རེད་བ་ཁོ། དེ་འགྲོ་སྟངས་ཤེས་པ་ཡིན་ན་ད་ག་རང་འགྲིག་གི་ཡོད་ཁོ། ད་དེའི་དཀའ་ངལ་གཅིག་དེ་སྔས་མ་ང་ཚོ་དེའི་དཀའ་ངལ་རེད། ད་ལེའུ་དེ་ལེའུ་དང་པོ་རྫོགས་པ་ཅིག་ལེའུ་གཉིས་པ་དེ་འགོ་ཚུགས་དུས། པེ་ཇི་དེ་ཕར་ཕྱོགས་ཀྱི་ཨི་སྒང་ནས་འགོ་ཚུགས་དགོས་པ་རེད། ཨ་ནི་སྒང་གི་དེ་ཅིག་ཡར་མར་འགྲོ་དུས་ཁོ་གང་བྱུང་མང་བྱུང་ཡར་མར། དཀའ་ངལ་ཞིག་འཕྲད་དགོས་རེད། ད་འདིའི་གི་དཀའ་ངལ་སེལ་ཡ་དེ་ཞུ་བ་བྱེད་དུས་དཔེ་ལས་སླ་པོ་རེད་ཤག་དེ་པེ་ཇི་བྷི་རེག་རྒྱག་ཡ་རང་རེད། ད་འདི་མ་གཏོགས་ཁྱད་ཁྱད་མི་འདུག་གོ། དེ་རྒྱབ་པ་ན་ཁོ་པེ་ཇི་བྷི་རེག་གི་དེ་ལེའུ་དང་པོ་ནས་ད་ངས་དེ་ནས་མར་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཞུ་གི། དེ་བྱས་པ་ན་ཁོ་ག་དུས་ཡིན་ན་ཡུ་སྒང་ལ་ཁ་ས་ཨི་སྒང་ལ་འདུག་སེ་བསྡད་ཀྱི་ཡོད་རེད། དེ་བསྡད་དུས་དཀའ་ངལ་ཁྱད་ཁྱད་ཡོད་མ་རེད། ད་ཁོ་དེབ་གཅིག་པོ་ཆ་ཚང་སྒྲིག་ཡ་ཡིན་པས་ན། དེ་བྱེད་དུས་མ་སི་ཊར་པེ་ཇི་གཅིག་གིས་འགྲིག་གི་ཡོད་རེད་ད་ཁོ། དེ་གཅིག་རེད། ཨ་ནི་དེ་ནས་ད་དེ་སྒང་ལ་ང་ཚོ་དཀར་ཆག་དང་གཅིག་ཡོང་ཡ་ཅིག་ཡོད་རེད་བ་ཁོ། ཡང་མིན་ན་དཀར་ཆག་ཁོ་རང་ལས་ད་གཅིག་གི་ཤོག་ངོས་མང་པོ་ཡོད་རྒྱུ་ཡིན་པས་ན་ཁོ། མ་སི་ཊར་པེ་ཇི་གཅིག་ཡོད་པ་བྱས་རེད་བ། ད་དཀར་ཆག་ལ་ཡང་གཅིག་ཤོག་ངོས་ཨང་གྲངས་དང་དེ་འདྲའི་བྲིས་དགོས་ཀྱི་ཡོད་པ་ཡིན་ན་དེ་གཅིག་བྱས། ཨ་ནི་མ་སི་ཊར་གཉིས་ལྷག་རྩ་བ་ཉིད་ནས་དགོས་ཡ་ཟེར་གྱི་ཡོད་མ་རེད་ཁོ། འོ་འདི་གཅིག་ཞུ་ཡ་བྱས། ད་ང་ཚོ་མ་སི་ཊར་དེ་ཨེ་དང་བི་འདི་འདྲའི་བཟོས་དུས་ཙ་ནས་ད་གཅིག་དེ་ག་རེ་བྱེད་དགོས་རེད། ང་ཚོས་ད་ངས་དེབ་དེའི་ཤོག་དེ་ཚང་མ་ང་ཚོ་དེ་བི་སྒང་ལ་སྒྲིག་ཡ་བྱས་རེད་བ་ཁོ། སྒྲིག་དུས་འདིའི་སྒང་ལ་རྣམ་པ་ཚོས་འདུག་བྱས། ད་འདི་གཉིས་ཀ་ལ་རྟགས་རྒྱབ་བྱས་འདུག་སེ་ནེམ་ཡ་ཡོད་རེད། གཅིག་ལ་ནེམ་ན་གཅིག་མདུན་ཤོག་ལ་སླེབས་ཀྱི་འདུག་བ། མདུན་ཤོག་ནེམ་ན་འདི་སླེབས་ཀྱི་འདུག་བ། གཉིས་ཀ་ནེམ་ན་གཉིས་ཀ་རྐང་ཚང་སླེབས་ཀྱི་ད་ཁོ་དེ་བྱས། ད་མ་སི་ཊར་པེ་ཇི་སྒང་ལ་ང་ཚོས་ཝོར་ཌི་དང་མ་འདྲ་བ་བྱས་བྱས། ད་འདི་སྒང་ལ་ཤོག་ངོས་ཨང་གྲངས་བྲིས་ཡ་ཡིན་ན་རེད། དེ་ནས་ད་གིན་བི་གེ་གི་ག་རེ་ཟེར་དགོས་རེད། ང་ཚོ་གི་པེ་ར་གྷ་ར་ཕི་སྒྲིག་བཞག་ཆོག་གི་ཁ་བྱང་འདི་བྱས་ད་གི་འདི་སྒང་ལ་སླེབས་དགོས་ཡ། ད་འདི་ག་རེ་སྒྲིག་དགོས་ཀྱི་ན་རེད། གཅིག་འདི་སྒང་ལ་བཟོ་ལྟ་མ་འདྲ་བ་སྒྲིག་དགོས་ཀྱི་ན་རེད། ད་འདི་ཅིག་ཆ་ཚང་ཡོངས་སུ་རྫོགས་པ་དེ་མ་སི་ཊར་པེ་ཇི་སྒང་ལ་སྒྲིག་དགོས་པ་ད་གོ་རྡོག་རྡོག་དེ་དེ་གཅིག་རེད། ཨ་ནི་དེ་གཅིག་དུས་ད་ང་ཚོ་མ་སི་ཊར་པེ་ཇི་དེ་ཤོག་ངོས་གཡས་བྱས་གཡོན་བྱས་རེད་བ་གོ། ད་མདུན་ཤོག་ངོས་དེ་གཡས་ཆགས་ཀྱི་རེད་བ་གོ། དེ་གཡོན་ངང་བྱས། ཨ་ནི་དེ་ག་འདྲ་ག་འདྲ་དགོས་ཀྱི་ཡོད་མེད་ད་ང་ཚོ་དེ་གཅིག་སྒྲིག་ཡ་བྱས། ཨ་ནི་དང་པོ་དེ་ང་ཚོ་དེ་དེ་ལ་སྟོང་པ་ཞིག་བྱ། ད་དང་པོ་དེ་ང་ཚོ་འདི་སྒང་ལ་ད་ཐིག་འདྲ་བོ་ཅིག་རྒྱག་ག་བྱེད་རེད་བ་གོ། ད་ག་ཅིག་ནི་བྱས། ཨ་ནི་ཐིག་དེ་འདྲ་རྒྱབ་པ་ཡིན་ན་རྣམ་པ་ཚོ་ཤིབ་དང་ཐིག་མཉམ་དུ་བྲིས་པ་ཡིན་ན་ཨ་ནི་ཁོ་འདི་ཆགས་འགྲོ་གི་རེད། ཁ་ཐུག་ཡག་པོ་ཆགས་པའི་ཞུ་ཆགས་ཀྱི་རེད། ཤིབ་ནེམ་བྱས་ཨ་ནི་མའུ་སི་འདུག་བྲིས་འགྲོ་བ་ཡིན་ན་འདི་མ་བྱས་པ་ན་ཡང་ཐིག་དེ་ཀྱོག་ཀྱོག་ཆགས་འགྲོ་གི་རེད་བ་གོ། ཤིབ་མཉམ་དུ་འགྲོ་བ་ཡིན་ན་འདུག་བྱས། ད་ང་ཚོ་འདི་ཐིག་ཅིག་བརྒྱབ། ཨ་ནི་ཐིག་དེ་སྦོམ་ཕྲ་དེ་ག་འདྲས་རྒྱག་དགོས་རེད། ད་ཕལ་ཆེར་ད་ག་ཡིན་པ་བྱས། གཅིག་འདི་རེད། ཨ་ནི་གཉིས་པ་དེ། ད་ང་ཚོའི་ཤོག་ངོས་དེ་དགོས་རེད་བ། ཤོག་ངོས་ཨང་གྲངས་དེ་དགོས་ཀྱི་དུས་ང་ཚོ་ཊེག་སི་བོག་སི་དེ་ཊི་སྒང་ནས་འདི་ཊི་ད། རྣམ་པ་ཚོ་འདིའི་འཕྲུལ་དེ་ཚོ་འགྲོ་སྟངས་ཤེས་ཀྱི་རེད་བ་ཚང་མས། ཤེས་ཀྱི་རེད། ཤེས་ཀྱི་རེད། དེ་མ་ཤེས་ན་ག་རེ་བྱེད་པ་ད། ད་ཡི་གེ་བྲིས་ཡ་ཡིན་ན་ཕ་གིའི་ཕར་ཕྱོགས་ཀྱི་འདི་དེ་ལ་ཊུལ་བོག་སི་ཟེར་གྱི་རེད་བ་གོ། ལག་ཆ་ཡོད་ས་དེ་དེ་སྒམ་ཆུང་བྱས། བྲིས་ཡོད་རྒྱུ་དེ་ཡི་གེ་བྲིས་ཡ་གི་རིགས་དེ་ཡོངས་སུ་རྫོགས་པ་ལ་བྲིས་ཏེ་འགྲོ་དགོས་རེད། ཨ་ནི་ཊེ་བལ་དེ་འདྲའི་གི་རེའུ་མིག་བྲིས་ཡ་ཡིན་ན་ཊི་སྒང་ལ་འགྲོ་དགོས་རེད། ད་འདི་ཊི་དེ་ལས་ཀ་གཉིས་རེད། ད་ནམ་རྒྱུན་ཡི་གེ་ལས་ཀ་མང་ཤོས་དེ་རེད། གཅིག་དེ་ད་ང་ཚོ་ཡི་གེ་ལས་ཀ་བྱེད་དགོས་ཀྱི་ཞུ་གོ་ཊི་སྒང་ལ་འགྲོ་དགོས་ཡིན་པ་བྱས། ཨ་ནི་ཡང་དེ་རེའུ་མིག་དེ་འདྲའི་བཟོ་ཡ་ཡིན་ན་ཡང་ཁོ་ཊི་སྒང་ལ་གཅིག་འགྲོ་དགོས་རེད་ཁོ། འོ་ད་འདི་གཉིས་མ་བྱས་ཁོ་ལ་དམིགས་བསལ་ལས་ཀ་ཡོད་མ་རེད། ཨ་ནི་དེའི་ཊི་གི་ནང་ལོགས་འགྲོ་བ་ཡིན་ན་འདི་ཡི་གེ་ནམ་རྒྱུན་ཁ་ཐུག་ཡོད་རྒྱུ་དང་ཡི་གེ་ཀྱོག་ཀྱོག་སླེབས་རྒྱུ་ཅིག་ རེད་བ། ཡི་གེ་ཀྱོག་ཀྱོག་ཡོད་རྒྱུ་ད་ང་ཚོ་ཟུར་ལྟ་སྙིང་རྗེ་མོ་འདྲ་མི་འདྲ་བཟོ་གི་ཡིན་ན་སྒོར་སྒོར་འདྲ་བོ་དང་ཡི་གེ་འདི་འདྲ་བཟོ་གི་ཡིན་ན་ཀྱོག་ཀྱོག་སྒང་འགྲོ་ཡ་བྱས། ནམ་རྒྱུན་དེ་སྒང་མ་དེ་འགྲོ་ཡ་བྱས། འདི་གི་ཤོར་ཀཊ་དེ་ཊི་རེད། ཊི་བྱས་དེ་རེད་བ། དེ་བྱས། ད་ངས་ཊི་དེ་ཚུར་འཁྱེར་ཡོང་བྱས། ད་དེ་ཊི་འཁྱེར་ཡོང་དུས་ཁོ། ག་རེ་ཟེར་དགོས་རེད། ཊེག་སི་བོག་སི་ཞིག་ཁོ་རང་བཞིན་གྱིས་མཉམ་དུ་སླེབས་ཡོང་གི་རེད་བ་ཁོ། འདི་ང་ཚོ་ཊེག་སི་བོག་སི་ཞིག་བཟོས། ད་དང་པོ་དེ་ང་ཚོ་འདི་ནང་ག་རེ་འབྲི་དགོས་རེད། ད་ཤོག་ངོས་ཨང་གྲངས་དེ་ཡིན་པ་བྱས་རེད་བ་ཁོ། བྱས། དེ་ནས་ངས་དེ་དང་པོ་དེ་ཡང་12བྱས། ད་དཔེར་ན། ཤོག་ངོས་སྟོང་པ་ཞིག་བཞག་ད་ངས་ད་ག་རེ་ད་ཤོག་ངོས་དེ་ལབ་དགོས་དེ་ཡོད་མ་རེད། ང་ཚོ་འདུག་ཅིག་བྲིས། གལ་སྲིད་ཡི་གེ་ཅིག་བྲིས་ནས་འདིའི་གཞུག་གུ་དེ་ཤོག་ངོས་ཨང་གྲངས་དེ་བཞག་དགོས་ཀྱི་ཡོད་ན། ངེས་པར་དུ་དེའི་བར་ལ་སི་པེ་སི་བར་སྟོང་ཅིག་བཞག་དགོས་ཀྱི་རེད། བར་སྟོང་འདུག་ཅིག་བཞག་ཨ་ནི་དེ་ནས་ད་ཤོག་ངོས་ཨང་གྲངས་དེ་ང་ཚོ་ལེན་དགོས་རེད་བ་ཁོ། ད་འདི་ཁོ་རང་ད་ག་རང་བཞག་བྱས། ཨ་ནི་འདི་གི་ཊའིབ་བྱས་ཅིག་འདུག་དེ། འདི། ཊའིབ་ཀྱི་ནང་ལོགས་འགྲོ་དགོས་པ་རེད། ད་ཊའིབ་ཀྱི་ནང་ལོགས་ཕྱིན་བྱས། ཨ་ནི། Insert Special Character ཟེར་འདི་རེད། འདི་གང་འགྲོ་དགོས་པ་རེད། དེ་རེད་སོང་ཨ། ཨ་ནི་དེ་ནི། འདི་གང་འགྲོ་དགོས་པ་རེད། གཉིས་པ་དེ། ཊའིབ་བྱས། Insert Character བྱས། ག་བ་དེ་ Insert Character བྱས། མར་ཀར་བྱས། ཨ་ནི་དེ་ནི་དེ་རེད། མར་ཀར་གྱི་ནང་ལོགས་ནས་འདི་རེད། Current Page Number བྱས། ཨ་ནི་འདི་ Alt Shift Control N འདུག་སེ་མནན་བཞག་པ་ན་འགྲོ་མི་བ་རེད། ཁོ་ཁ་ཐུག་ཁོ་རང་སྟོན་ཡོད་པ་བྱས་རེད་བ། འདི་གང་འགྲོ་བ་གི་ Alt བྱས། Shift བྱས། Control བྱས། M N N N འདི་འདུག་སེ་མནན་པ་ཡིན་ན། N། Alt Shift Control N དེ་ཁོ་སླེབས་འདུག་ད་འདི་གི་བི་ཨིན་ཇི་ཨང་ཀི་བི་ཞིག་སླེབས་འདུག་གོ། བི་དེ་ད་ག་རང་ཤར་སོང་། བི་དེ་གི་ག་རེ་མཚོན་དགོས་ཟེར། ཨེ་དང་བི་གཡོན་ཕྱོགས་ངོས་དེ་རེད་ཟེར་གོ། ད་ཁོ་གི་གཅིག་རེད་བ། འདི་རེད་སོང་ཨ། ཨ་ནི་དེ་ནས་ད་ལྟ་འདི་དང་གཅིག་པ་གཅིག་རྐྱང་བྱས་ཕར་ཕྱོགས་སྒང་ལ་དགོས་ཀྱི་ཡོད་རེད་བ་ཁོ། དེ་དགོས་ཀྱི་ཡོད་དུས། འདི་ཡི་ཤོར་ཕོམ་འདི་མནན་མ་ཐུབ་ན་ཁོ་རང་ང་མནན་བཞག་འགྲིག་རེད། མའུ་སི་ད་གི་འདི། Current Page Number ཟེར་འདི་ག་མནན་བཞག་ཨ་ནི་འདི་ནས་རྣམ་པ་ཚོ་འདི། ད་ང་ཚོ་འདི་ནས་ཡང་བསྐྱར་ཅིག་དགོས་ཀྱི་རེད་བ། འདི་དགོས་ཡ་གི་ཐིག་འདི་དང་འདི་གཉིས་ཆ་འདུག་རྟགས་བརྒྱབ་བྱས། Alt ཡོད་རེད། Alt དེ་འདུག་སེ་མནན་བྱས། མདེའུ་དེ་གཉིས་ཆ་ཆགས་ཀྱི་འདུག་ཨོ་དེ་ཆགས་བྱས། ད་འདུག་སེ་བལྟས་པ་ཡིན་ན་ཁོ་གི་འདི་བྱེད་ཀྱི་འདུག་མཐོ་དམན་དང་ཚང་མ་གཅིག་པ་གཅིག་རྐྱང་ཁོ་གི་འགྲིག་གི་འདུག་ཁོ་གི་ཐིག་ལྗང་གུ་དེ། ཨ་ནི་འདི་ཏག་ཏག་ལས་སོང་ན་འདུག་སེ་གཡུག་བཞག་རྒྱུ་རེད། འདི་རེད། དེ་གཅིག་བྱས། ཨ་ནི་འདི་སུབ་བྱས། ཨ་ནི་ད་འདིའི་ཤོག་ངོས་དེ་ཕར་ཕྱོགས་ཀྱི་ཟུར་དེ་དགོས་ཀྱི་ཡོད་ན། Shift Tab མནན་པ་ཡིན་ན་ཁོ་ཕར་གཡུག་བཞག་རེད། འདི་ཕྱོགས་སྒང་ནས། རེད་བ། ཨ་ནི་འདི་ནས། འོ་དེ་བྱས། ད་འདིའི་ཚབ་ལ་ག་རེ་ཡིན་གོ། Alt Control Shift N འདུག་བྱས་པ་ཡིན་ན་ཁོ་འདི། Page Number ཁོ་འགྲིག་བཞག་རེད་བ་ཁོ། ད་འདི་རེད། ཤོག་གུ་དེ་ཟུར་དེ་བཞག་རེད་བ། ཕར་ཕྱོགས་དེ་ཕར་ཕྱོགས་མཐའ་དེ་བཞག་རེད་བ་ཁོ། སྤྱིར་བཏང་འགྲོ་སྟངས་འདི་རེད། ཨ་ནི་འདི་གི་བར་རོལ་ལ་ད་ང་ཚོ་གི་ Page Number དེ་ངོས་ནས་བྱས་ན་ད་མི་གི་འོག་ཏུ་བ་བཞག་ནས་འགྲིག་གི་རེད། ནམ་རྒྱུན་ད་འོག་ལ་བཞག་ན་ཡག་གི་རེད་བ། ཡིན་ནའི་ད་ཨ་ལས་སྔོན་ལ་ང་ཚོ་སྒང་ལ་བྱེད་ཀྱི་བཞག་འདུག་ཟེར་འགྲོ། ད་འདི་གི་ང་ཚོ་ག་རེ་འགྲིག་ཡོད་རེད། Page Number བྱས། ཨ་ནི་སྒང་གི་དེ་ཅིག་བཟོ་ལྟ་རོ་དེ་ད་ང་ཚོ་ཐིག་ཅིག་འཐེན་རོགས་གོ། འདི་བ་ཁ་ཤས་ཅིག་མེ་ཏོག་རོ་དང་འདི་འདྲའི་སྙིང་རྗེ་མོ་རོ་འདི་འདྲའི་བཞག་གི་ཡིན་ན། ད་རང་འདི་སྒང་ལ་བཞག་དགོས་རེད། ད་མ་སི་ཊར་པེ་ཇི་སྒང་འདུག་བཞག་བྱས། ད་འདི་བྱེད་དུས། ད་ད་ལྟ་ང་ཚོ་འདི་མ་སི་ཊར་ཨེ་སྒང་ལ་ཚུད་ཡོད་རེད། ཨེ་སྒང་ལ་ཁེ་ཁེ་ཡོད་མ་རེད་རོགས་གོ། རེད། ཨ་ནི་མ་སི་ཊར་ད་ལྟ་ང་ཚོ་འདི་འགྲོ་ཡ་དེ་བི་སྒང་འགྲོ་དགོས་རེད་བ་ཁོ། དེ་བྱས་པ་ན་ཨ་ནི་འདི། ད་ཤོག་གུ་ས་འདི་མ་དགོས་བྱས། ཌི་ལིཊ་བྱས། ད་ང་ཚོ་པེ་ཇི་གསར་པ་བཟོ་དགོས་རེད་བ་ཁོ། ད་མ་སི་ཊར་པེ་ཇི་དེ་ང་ཚོ་དེབ་ཨ་མ་སྒྲིག་ས་དེ་བི་བུག་སྒང་འགྲོ་རེད་བ་ཁོ། དེ་བྱེད་དུས་ད་ང་ཚོ་ཤོག་གུ་གསར་པ་ཅིག་ལེན་དགོས་རེད་བ་ཁོ། གསར་པ་ལེན་དུས་ད་ལྟ་འདི་འོག་དེ་ར་རེད། དེ་ལ་ཕྱིན་བྱས་ཨ་ནི། Insert page། ཨོ་ད་འདི་ཤོག་ངོས་ག་ཚོད་དགོས་ཡོད་ཟེར། ད་ཤོག་ངོས་ད་གཉིས་དགོས་ཡིན་པ་བྱས་གཉིས་བྱས། བྱས། ཨ་ནི་དེ་ནས་ད་གི་སྒང་ལ་ཤོག་གུ་དེ་ཡོད་རྒྱུ་གི་གཞུག་གུ་ལ་རེད་བ་ཟེར་དགོས་རེད། དེ་རེད་ཟེར་དགོས་རེད། དེ་ནས་ཨ་ནི་བི་བུག་ང་ཚོ་ད་འདི་དགོས་པ་རེད་བ་ཁོ། ད་ང་ཚོ་གི་མ་སི་ཊར་པེ་ཇི་བཟོ་རྒྱུ་ཚང་མ་དེ་སླེབས་ཀྱི་རེད་བ་ཁོ། ཨ་ནི་བི་བུག་སྒང་ལ་འདུག་ཤག་ཨ་ནི་ཨོ་ཁེ་ནས་མ་ན་ཁོ་གི་ཤོག་ངོས་གཉིས་འདུག་བཟོས་ཡོད་ད་ཁོ། ད་འདི་ང་ཚོ་ག་རེ་ཟེར་དགོས་རེད། དེབ་བྲིས་ས་དེ་འདི་རེད་ད་ཁོ། དེ་བྲིས་དུས་ད་ང་ཚོ་འདུག་ཅིག་ཟེར་བ་ཡིན་ན། བྱས། རེ་ཡོད་བྱས། ཨོ་དེ། ཁོང་ཤོག་ངོས་གསུམ་པ་དེ་དེ་སླེབས་བསྡད་ཀྱི་འདུག་གོ། ཨོ་ད་དེ་འདྲས་རེད། ཨ་ནི་འདི་ཤོག་ཡི་གེ་འདིའི་སྒང་ལ་ཨེ་སྒང་ལ་ཨེ་ང་ཚོ་ཤོག་ངོས་དེ་ཁོང་སླེབས་བསྡད་འདུག་གོ། དེ་རེད། འདི། དེ་ལ་སླེབས་ཀྱི་འདུག་གོ། ད་འདི་གཅིག་གི་ཤོག་ངོས་ཨང་གྲངས་རེད། ད་འདི་དེ་གལ་ཆེ་དེ་ཧེ་ཌར་དང་ཧྥུ་ཊར་སྒང་ལ་ད་ག་འདྲའི་འདྲ་བོ་ཞིག་བྲིས་ཀྱི་ན་བྲིས་ས་འདི་མ་སི་ཊར་པེ་ཇི་སྒང་དུ་བྲིས་དགོས་གོ། ད་དང་པོ་དེ་རོ། ལྷག་པར་དུ་ད་ཅིག་སེག་ཤན་མར་ཀར་ཟེར་ད་ཁ་སང་ང་ཚོས་འདི་བཤད་བསྡད་ཡ་གི་སེག་ཤན་ཀོཌ་སོ་སོ་གི་འབྲི་གི་ཡིན་ན་འདྲ། ཨ་ནི་དེའི་དཀར་ཆག་དེ་སྒང་ལ་ཡོད་པ་དེ་འབྲི་གི་ཡིན་ན་འདྲ། ཡང་ན་ཅིག་རྩོམ་པ་པོ་དང་མིང་དང་ཡང་ན་དེབ་ཀྱི་མིང་དང་དེ་འདྲའི་ག་འདྲའི་ཅིག་འབྲི་གི་ཡིན་ནའི་ད་བྲིས་ས་དེ་འདི་རེད། ད་དེ་གཅིག་བྱས། ཨ་ནི་གཉིས་པ་དེ་ང་ཚོ་མ་སི་ཊར་པེ་ཇི་སྒང་ལ་ད་ལྟ་ཡང་བསྐྱར་གཅིག་བྱས་པ་ཡིན་ན་བི་སྒང་ལ། དེ་གཅིག་བྱས། ཨ་ནི་ང་ཚོ་དེ་ནི་ཕར་སྟོང་པ། ཊེབ་འགྲོ་གཅིག་གཉིས་བཞག་བྱས། ཨ་ནི་དེ་ནས་ད་དེ། དེ་འདྲའི་ར་བ་བྲིས་ན་འགྲིག་རེད་བ། བོད་ཀྱི་སྒྲུང་གཏམ་ཀུན་བཏུས། དེབ་དེ་མིང་འགྲོ་དེ་འདྲའི་བྲིས་བཞག་ན་འགྲིག་རེད་བ་ཁོ། དེ་ཞིག་བྱས། ཨ་ནི་ཡི་གེ་དེ་ད་ལྟ་འདི་ཁ་འཐོར་རྒྱུ་ཡོད་ན་ད་ལྟ་འདི་བཏགས་ཏེ་འགྲོ་ན། ད་ལྟ་འདི་ཝར་ཌི་རིཌ་ཟེར་དེ་ཀོམ་པོ་ཟར་འདི་གང་ཆ་བཞག་པ་ན་ཁོ་འདུག་འདུག་སེ་ཡར་སྒྲིག་བཞག་ཡོད་རེད་བ་ཁོ། དེ་དེ་ནམ་རྒྱུན་བྱས་ན་འདི་ལ་ཡོད་རེད་དེ། ད་ནམ་རྒྱུན་ང་ཚོ་འདི་བ་ཡི་གེ་བྲིས་ས་ཞིག་ཡོད་ན་འདི་ལ་ཡོད་རེད་བ་ཁོ། ཨོ། འདི། ཚིག་ལ་ལེགས་མི་འདུག་ནི། འདུག་བས། འདི་ནང་མཐོང་མི་འདུག་འོ་ད་འདི་བ་འདུག་ལ། དེ་ན་ནི་འདི་རེད། ད་འདི་ག་རེ་བྱས་ཡོད་རེད་ཟེར་ན་སྔོན་མ་ན་CS5་ལ་འདི་ཡོད་མ་རེད། སོ་སོ་གི་སི་ཀི་རིབ་འདི་འདྲ་གསར་པ་ཡར་སྒྲིག་དགོས་སྐོར་ད་ང་ཚོ་བོད་ཡིག་དེ་ཚོ་ཏག་ཏག་འདི་ཡ་ཤུ་གུ་ཁོ་རང་ཚོ་འདི་པ་ལག་འདི་འདྲ་སྣོན་པས་ཟིན་བསྡད་ལུགས་ཡོད་རེད། ད་ཨེ་ཌོ་བི་གི་ད་ཨེ་ཌོ་བི་གི་པའི་རྒྱལ་སྤྱིའི་སྐད་ཡིག་ཚང་མ་གི་ག་ཚོད་འགྲོ་སྟངས་འདྲ་བོ་སྒྲིག་རྒྱུ་འདི། འདི་སྒང་ལ་ཡོད་རེད་བ། ད་འདི་སྒང་ལ་བཞག་པ་ཡིན་ན་ད་ང་ཚོ་བོད་ཡིག་བོད་ཡིག་གཅིག་པོ་མ་རེད། ད་ནེ་པཱལ་དང་དུ་བ་སྐད་ཡིག་འདྲ་མི་འདྲ་མང་པོ་ཡོད་རེད་བ། འདི་བྱས་ཚང་མ་གི་འགྲོ་སྟངས་ལྷག་པར་ད་ཨེ་ཤ་ཡ་གི་ནང་ལོགས་ཀྱི་སྐད་ཡིག་མང་པོ་ཞིག་འགྲོ་སྟངས་འདི་སྒང་འགྲིག་ཡོད་རེད་ཁོ་ཚོ་གི། དེ་བྱེད་དུས་ཨ་ནི་ཡི་གེ་ཚོ་ཡར་བཙག་ཐུབ་ཡ་དང་འདི་བྱས་ཀྱི་འགྲོ་སྟངས་འདི་འདི་རེད། འདི་སྒང་ལ་མེད་པ་ཡིན་ན་ཁོ་ཡི་གེ་ཁ་འཐོར་འགྲོ་གི་འདུག་གོ། འདི་གཉིས་སྒང་མ་ཐག་ཨོ་ནི་ག་གེ་ཤ་ནས་འགྲིག་རེད། ཡིན་རྒྱུ་ད་ཁོ་སྒང་འདི་སིང་གལ་ལའིན་བྱས་ཨོ་དེ་པེ་ར་གྷ་ར་ཕི་ལབ་རོགས་ཁོ་ཚོ་གི། ཡིན་ནའི་ལས་ཀ་གཅིག་པ་གཅིག་རྐྱང་རེད། ད་ཁོ་གཉིས་ལ་ཁྱད་པར་གང་ཡང་མ་རེད། ཨ་འདུག་བྱས། ད་འདིའི་ཆེད་དུ་ང་ཚོས་མ་སི་ཊར་པེ་ཇི་སྒང་ལ་ཤོག་ངོས་གཡོན་ཕྱོགས་སྒང་ལ་ད་བོད་ཀྱི་སྒྲུང་གཏམ་ཀུན་བཏུས་ཟེར་ཅིག་ང་ཚོས་བྲིས་ཡོད་རེད་བ་ཁོ། ད་འདི་བི་གི་ཕྱོགས་ཀྱི་ལག་པ་གཡོན་ངོས་ཀྱི་ཤོག་ངོས་ད་སྟོང་ཕྲག་གཅིག་ཡོད་ན་སྟོང་ཕྲག་གཅིག་དེ་སྒང་ལ་ཁོ་རང་རང་བཞིན་གྱིས་ཅིག་སླེབས་བསྡད་ཀྱི་རེད་བ། ད་དང་པོ་རང་ནས་འགུལ་ཕྱོགས་བཅས་རྒྱབ་མ་དགོས་པ་ཞིག་ཡིན་པས་ན་འདུག་སེ་བྲིས་བཞག་ནས་འགྲིག་ཡོད་རེད་ད། རེད་བ། ཨ་ནི་འགུལ་ཕྱོགས་གཉིས་པ་རྒྱབ་དགོས་པ་ཡིན་པ་ཡིན་ན་སེག་ཤན་མར་ཀར་ཟེར་དེ་དེ་ངས་ཞུ་གོ་ངོ་སྤྲོད་ཞུ་དགོས་འདི་སྒང་འགྲོ་དགོས་རེད། ཨ་ནི་སྐབས་མཚམས་སྐབས་མཚམས་ནས་འགྱུར་བ་འགྲོ་དགོས་ཀྱི་ཡོད་ན་ད་གས་དེ་པེ་ར་གྷ་ར་ཕི་གི་སི་ཊལ་དང་དེ་འདྲས་བཟོས་བྱས་ཨོ་ཊོ་མེ་ཊིག་སྒང་ལ་སྐྱེལ་ཡ་དེ་ད་འགྲོ་སྟངས་གསུམ་འདྲ་བོ་ཅིག་རེད་ཁོ། འདི་གི་ཧེ་ཌར་སྒང་ལ་སླེབས་ཡ་དེ་བྱས། ད་འདི་གཅིག་བྱས། ཨ་ནི་འདི་བྱེད་དུས་ང་ཚོ་རང་བཞིན་གྱི་མི་གི་འོག་གི་པེ་ཇི་དེ་ལ་འདུག་བལྟས་པ་ཡིན་ན། ད་དེ་བོད་ཀྱི་སྒྲུང་གཏམ་ཀུན་བཏུས་ཟེར་དེ་ཁོ་རང་བཞིན་སླེབས་ཀྱི་རེད་བ་ཁོ། ཡིན་ནའི་ཤོག་ངོས་འདི་ཕྱོགས་ང་ལ་སླེབས་ཀྱི་མ་རེད། ད་སྟོང་པ་རེད་བ་ཁོ། དེ་ལ་ང་ཚོ་ད་པེ་ཇི་ནམ་བར་མི་ཞིག་གས་མེད་པ་བྱས། འོ་ད་དེ་འདྲའི་ཅིག་གི་ང་ཚོ་འདི་རེད། མ་སི་ཊར་པེ་ཇི་སྒྲིག་སྟངས་ཅིག་དེ་འདྲའི་ཅིག་རེད། རེད་བ། ད་ག་འདྲ་ཆགས་སོང་། ལགས་སོ། ད་དེ་ངས་ཡང་ཆོས་དགོན་ནས་ངོ་སྤྲོད་ཅིག་ཞུ་རོགས། མདོར་བསྡུས་ཅིག་ཞུ་ཡ་བྱས། ད་ང་ཚོ་ཨིན་ཌི་ཛའིན་ལ་རྦད་གསར་བ་ཡིན་ན་ད་དེ་ལ་ཁག་པོ་ཡོད་རེད་གོ། ལོ། ཨ་ནི་ཤོག་ད་ཁོ་ཁ་ཕྱེ་བའི་གཞུག་གུ་ཅིག་ཤོག་ཅིག་ལེན་དགོས་རེད་པ། ཁོ་ལས་འདི་དོན་ཚན་གསུམ་རེད། Document, Book, Library ཟེར་དེ་རེད་པ། ཨ་ནི་Document ཟེར་དེ་ད་གི་ཤོག་གསར་བ་བཟོ་ས་འདི་རེད། Book ཟེར་དེ་ང་ཚོའི་ཨིན་ཌི་ཛའིན་གྱི་ནང་ལོགས་ལ་ད་དེ་འདྲའི་གི་ཕའི་ལ་དཔེར་ན་སྔོན་མ་ན་པེ་ཇི་མེད་མཁན་ལ་དེ་འདྲའི་བཟོ་གི་ཡོད་པ་གོ། ལེའུ་རེ་རེ་ལ་རེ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 ་བཟོས་བྱས། ཨ་ནི་དེ་རྗེས་ཚང་མ་བསྡོམས་ནས་ཁོ་དེབ་ཅིག་བཟོ་དགོས་རེད་གོ། འོ་ད་དེ་འདྲའི་གི་བཟོ་རོགས་ཅིག་འགྲིག་ཡ་ཡིན་པ་ཡིན་ན་བུག་ཟེར་འདི་ནང་ཡིན་གཅིག་མིན་གཉིས་ཁོ་བཟོ་དགོས་པ། དེ་མ་བཟོས་པ་ན་འདི་ཕའི་ལ་མ་འདྲ་ངེས་མང་པོ་ཅིག་དེ་ཤོག་གུའི་པེ་ཇི་ནམ་བར་དང་ཚང་མ་གཅིག་སྒང་ལ་འགྲོ་དགོས་པ་རེད་པ་ཁོ། འོ་འདི་སོང་ཙང་། ད་ལྟ་གི་བུག་ཟེར་དེ་དེ་རེད། ཨ་ནི་ལའི་བྷི་རི་ད་གིན་ཤོད་དེ་རེད། ད་ཅིག་རི་མོ་འདྲ་བོ་ཡིན་ན་རེད། ཡི་གེ་འདྲ་བོ་ཡིན་ན་རེད། ད་དེ་འདྲའི་གི་ཅིག་དུམ་ཚན་དེ་འདྲའི་མང་པོ་ཞིག་སོ་སོ་ནས་སྔ་མ་ནས་དེ་ནང་ཡར་བཅུག་བཞག་པ་ཡོད་ན། ཨ་ནི་ལའི་བྷི་རི་བརྒྱུད་བྱས་ཚུར་ལེན་ཡ་དང་། ཨ་ནི་ཡང་ན་ཤོག་ངོས་དེ་འདྲའི་ཆ་ཚང་བསྒྲིགས་བྱས་དེབ་བསྒྲིགས་ཆོག་ཆོག་དེ་འདྲའི་བཟོས་བཞག་པ་བྱས། ཨ་ནི་ད་ཊེམ་པ་ལེཊ་ཟེར་གི་རེད་པ་ཁོ། ཨ་དེ་འདྲའི་བཟོས་ཡོད་པ་ཡིན་ན། ཨ་ནི་ཁོ་ལའི་བྷི་རི་གི་ནང་ལོགས་ནས་ཚུར་ལེན་ཡ་དེ་དོན་ཚན་གསུམ་དེ་དེ་ཅི་རེད། ད་དང་པོ་དེ་ཌོ་ཀུ་མེན་ཊི་བྱས། ཌོ་ཀུ་མེན་ཊི་ཆ་བཞག་པ་ཡིན་ན་ད་འདི་ང་ཚོ་དང་པོ་གསར་པ་བཟོ་ཡ་ཡིན་ན་དེ་ཁ་སི་ཊམ་ཟེར། ད་འདི་གང་ལ་སོ་སོས་ཀྱི་བཟོ་ཡ་བྱས། ཨ་ནི་དེ་ལ་རིམ་པ་ཁ་ཤས་རེད། ད་ང་ཚོས་པི་རིན་ཊི་བྱས་ད་ཡིན་པ་བྱས་འདི་གང་ལ་བཅུག་བཞག་ཨ་ནི་ད་འདི་ཤོག་ངོས་ཀྱི་ཆེ་ཆུང་གི་ཚད་གཞི་དེ་རེད། ཆེ་ཆུང་གི་ཚད་གཞི་དེ་ད་ང་ཚོ་གསར་པ་བཟོ་དགོས་རེད་པ་ཁོ། གསར་པ་བཟོ་ཡ་ན་འདི་ཁ་སི་ཊམ་ཟེར་འདི་གང་ལ་འདུག་སེ་མནན་པ་ཡིན་ན། ཨ་ནི་ནེམ་དེ་ག་རེ་ཟེར་དགོས་རེད། ད་ང་ཚོས་ཊི་བི་བུག་ཊུ་ཟེར་འདྲ་ཞིག་རེད། དེ་འདྲ་ཅིག་མིང་བཏགས་བྱས། འདི་གི་གཙོ་བོ་དེ་ཤོག་གུ་གི་ཚད་གཞི་གཅིག་པོ་རེད། ད་ངས་ཕར་ཨིན་ཅི་7་བཟོ་གི་ཡིན་ཟེར་རེད། 7IN་བྱས། རིང་ཐུང་ལ་ཨིན་ཅི་9་དགོས་ཡོད་ཟེར་བ་བྱས། ད་འདི་དེབ་ཀྱི་ཆེ་ཆུང་དེ་ཅི་ད་གིན་ངས་ཞུ་ཡག་གི་དེབ་ཀྱི་ཆེ་ཆུང་ཚད་གཞི་མང་པོ་ཞིག་འདུག་ད་ག་རང་རྣམ་པ་ཚོ་ག་རེ་དགོས་ཀྱི་ན་དེ་ཞུ་སོང་བྱས་ན་ཡག་ཤོས་རེད། ཨ་ནི་9་བྱས་IN་བྱས། འོ་ད་འདི་ཨེཌ་བྱས་པ་ན་འདི་ང་ཚོ་འདི་འདི་ཆགས་རེད་པ། ད་ནང་གསར་པ་བཟོས་ཡ་དེ་འདི་ད་གིན་བཟོས་བཞག་ཆོག་ཁོ་རང་ཉར་བསྡད་ཀྱི་རེད་གོ། འདི་བྱས། ཨ་ནི་ཨོ་ཁེ་བྱས། ཨ་ནི་ཆེ་ཆུང་དེ་འདི་རེད་ཟེར་བ་ད་གོ། ཤོག་གུ་གི་རིང་ཐུང་བྱས། ཞེང་ཚད་བྱས། ད་འདི་གཉིས་བྱས། ཨ་ནི་ཀོ་ལོམ་ག་ཚོད་དགོས་ཀྱི་ཡོད་ཟེར། ད་ང་ཚོ་སྤྱིར་བཏང་དེབ་ཅིག་ན་ཀོ་ལོམ་གཅིག་ཡིན་པ་རེད་པ་གོ། དེ་སོང་ཙང་དེ་གོ་ཌར་ཟེར་དེ་ལས་ཀ་ཁེལ་ཡོད་མ་རེད། ཀོ་ལོམ་གཉིས་ཡོད་པ་ཡིན་ན་དཔེ་དང་ཡ་ཀོ་ལོམ་གཉིས་དགོས་ཡོད་པ་ཡིན་ན། ཨ་ནི་དེའི་བར་དུ་གི་སྟོང་ཆ་དེ་ལ་ག་ཚོད་བཞག་གི་ཡིན་ཟེར། ད་ཀོ་ལོམ་གཉིས་སླེབས་པའི་གཞུག་གུ་བར་དུ་ལ་སྟོང་ཆ་ཅིག་ཡོད་རེད་པ་གོ། འོ་དེ་ག་ཚོད་བཞག་གི་ཡིན་ཟེར། ད་དེ་རང་འཇགས་བཞག་བྱས། ད་ནམ་རྒྱུན་ང་ཚོ་དེབ་ཅིག་ཡིན་པ་ན་ཀོ་ལོམ་གཅིག་ཡིན་པ་རེད། གཅིག་བྱས། ཨ་ནི་མར་ཇིན་ཟེར་དེ་དེ་རེད། ད་ད་གིན་ཤོག་གུ་སྒང་འོག་གཡས་གཡོན་གྱི་སྟོང་ཆ་དེ་ལ་ཟེར་བ་རེད་ད་གོ། ད་སྟོང་ཆ་དེ་ག་འདྲས་བཞག་ཡིན་ལབ་དུས། ད་འདི་གི་ལྕགས་ཐག་རེ་ཞིག་འདུག་བ། འདི་འདི་ཚོ་ཁ་གཏོར་ན་མ་གཏོགས། འདི་ཚོ་ཁ་རྒྱབ་བཞག་པ་ཡིན་ན་གཅིག་ལ་ཁྲིད་ན་ཚང་མ་གཅིག་པ་ཆགས་འགྲོ་གི་རེད་གོ། ཁ་གཏོར་བྱས། ཨ་ནི་སྒང་དེ་ལ་ང་དེ་ཨིན་ཅི་1་དགོས་ཡོད། 1IN་བྱས། ཨ་ནི་འོག་ལ་དེ་ཨིན་ཅི་1་ཡིན། IN་བྱས། ཨ་ནི་གཡོན་ཕྱོགས་ངོས་ལ་0.5IN་བྱས། ད་ལྟ་ན་ངས་IN་བྲིས་ད་དེ་རྣམ་པ་ཚོ་ཧ་གོ་སོང་། འདི་རེད། ད་ལྟ་ཁོ་རང་འདི་ག་རེ་PO་ཡིན་ན་ག་རེ་གཅིག་འདུག་དེ་ག་རེ་ཡིན་ན་ངས་ཧ་གོ་མ་སོང་། ད་འདི་ཚད་སྟངས་གཅིག་རེད་བ་ཁོ། ཕོར་མུ་ལ་གཅིག་རེད། IN་བྲིས་ན་ཨིན་ཅི་བྲིས་དགོས་རེད་བ་ཁོ། ང་ད་ལྟ་ཨིན་ཅི་སྒང་ལ་འགྲོ་དགོས་རེད། ཨ་ནི་རྣམ་པ་ཚོ་སེན་ཊི་མི་ཊར་སྒང་ལ་བཞག་ན་དེ་CM་བྲིས་བཞག་འགྲིག་དགོས་རེད། མི་ལི་མི་ཊར་བྲིས་ཀྱི་ན་MM་བྱས། ད་འདི་སྒང་ལ་འགྲོ་ཡ་བྱས། ཨ་ནི་འོག་དེ་ལ་0.5IN་འདུག་བྱས། ད་དེ་རྗེས་ཀྱི་ཤོག་གུ་གི་མཐའ་གི་སྟོང་པ་དེ་སྐད་ཆ་བཤད་དགོས། ད་འདི་སྟོང་པ་ཕྱོགས་བཞི་ལ་ཡོད་རེད་བ་གོ། དེ་རྗེས་བྱས། ཨ་ནི་གཞུག་གུ་དེ་འདི་རེད། ཤོག་ལྷེ་དེ་བི་གཅོད་མཚམས་དེ། འདི་ད་གིན་ཞུ་དེ་ཡ་དེ་རེད། ཅིག་ཚོན་ཁྲ་དང་དེ་ནས་ག་རེ་ཟེར་པར་དང་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། རྩ་བའི་ཚད་གཞི་འདྲ་བོ་འདི་འདྲས་བྱས་ན་ཡག་པོ་ཡོད་རེད། 0.0 བྱས། ཨ་ནི་པོའིན་ཊི་བྲིས་ན་འགྲིག 25IN འདུག་སེ་བྲིས་བཞག་འགྲིག་པ་རེད་ད། ཨིན་ཅི་གཅིག་གི་ཕྱེད་ཀ་གི་ཕྱེད་ཀའི་ཕྱེད་ཀ་གི་ཕྱེད་ཀ་གི་20ལབ་དགོས་རེད་བ། 25 ད་འདི་འདུག་བྱས། འདི་སི་ལའིཌ་དེ་འདི་འདྲ་རོ་བཞག་བཞག་འགྲིག་གི་རེད་ད། 0.025IN འདུག་བྱས། ཨོ། འདི་བྱས། ཨོ་ད་འདི་གི་ད་ང་ཚོས་ཅིག་ཤོག་གུ་ཁོ་རང་གི་ཚད་གཞི་དེ་འདུག་གཏན་འཁེལ་བ་རེད་ད་གོ། འདུག་བྱས་ཨ་ནི་ཨོ་ཁེ། ཨོ་ད་འདི་ད་གི་འདི་སི་ལའིཌ་ཟེར་དེ་འདི་ལྟ་བ་ཚོས་འདུག་གོ། ད་མར་ཇིན་ཟེར་དེ་འདི་ཐིག་དམར་པོ་ཞིག་འདུག་གོ། འདི་ཕྱི་ལོགས་ལ་ཡོད་རྒྱུ་དེ་ལ་མར་ཇིན་གྱི་ས་ཆ་དེ་འདི་རེད། ད་སྒང་དེ་ལ་ང་ཚོས་ཨིན་ཅི་1བཟོས་ཡོད་རེད། ཨ་ནི་འདི་འགྲམ་པ་ཡོད་དེ་ལ་ཨིན་ཅི་ཕྱེད་ཀ་ཕྱེད་ཀ་བྱས། ཨ་ནི་འོག་དེ་ལ་ཁོ་ཨིན་ཅི་1བྱས་འདུག་སེ་རེད། དེ་གཅིག་བྱས། ད་འདི་ཤོག་གུ་ལེན་སྟངས་དེ་གཅིག་ཡིག་བྱས། འདིའི་ཤོག་གུ་དེ་མ་སི་ཊར་པེ་ཇི་བཟོ་ཡ་དེ་འདི་རེད། ད་མ་སི་ཊར་པེ་ཇི་བཟོ་ཡ་ལ་དང་པོ་ཁོ་རང་གི་ཨེ་མ་སི་ཊར་ཟེར་གྱི་ཁོ་རང་དང་པོ་ནས་གཅིག་བྱས། ནོན་ཟེར་དུས་སྒང་ལ་ག་གེ་མེད་རྒྱུ་གཅིག་གི་ཤོག་ངོས་གཅིག་རང་གཅིག་ད་དེ་འདྲའི་དགོས་ཡ་དེ་འདྲ་ཡོད་རེད་བ་གོ། དེ་འདྲའི་དགོས་ན་དེ་བཞག་ཡ་བྱས། ཨ་ནི་རྩ་བའི་དེ་ཤོག་གུ་སྒྲིག་སྟངས་ལ་གཉིས་རེད། སྒང་ལ་ཡོད་རྒྱུ་དེ་མ་སི་ཊར་ཁོངས་གཏོགས་རེད། ད་ང་ཚོ་གི་ཨ་མ་འགྲོ་དེ་བྱས། ཨ་ནི་འོག་དེ་ད་ཤོག་ངོས་རེ་རེ་དེབ་ཀྱི་ཁོ་ཤོག་ངོས་ད་100ཡོད་ན་1000ཡོད་ན་ག་ཚོད་ཡོད་ན་ཁོ་དེ་སླེབས་ཡ་བྱས། དེ་སླེབས་དུས་ད་མ་སི་ཊར་པེ་ཇི་ཟེར་ཡ་དེ་ད་གིན་ངས་ཞུ་བསྡད་དེ་རེད། སྡེ་ཚན་མ་འདྲ་བ་མ་འདྲ་བ་དང་ཤོག་ངོས་ཀྱི་དཔེར་ན་ཤོག་ངོས་ཀྱི་རྣམ་པར་མ་འདྲ་བ་ཡོད་རེད་བ། དཔེར་ན་ང་ཚོ་དཀར་ཆག་དེ་ཚོ་ཡིན་ན་ཅིག་རོ་མན་ལེ་ཊར་གྱི་ཨང་ཀི་འདྲ་བོ་བྲིས་ཡ་འདྲ་བོ། དེ་ནས་ཡང་མར་ཅིག་སླེབས་དུས་ABCD འདྲ་བོ་བྲིས་ཡ་འདྲ་བོ། ཨ་ནི་དེབ་ཁོ་རང་སླེབས་དུས་ཨང་ཀི་བྲིས་ཡ་འདྲ་བོ། ད་དེ་འདྲའི་གི་རིགས་ཡོད་རེད་བ་ཁོ། དེ་འདྲའི་བྱས་པ་ལ་ཡང་ཁོ་ཡག་པོ་ཅིག་མགོ་མ་ཚོས་ན་མ་སི་ཊར་པེ་ཇི་སྒང་ལ་འགྲོ་བཞག་ན་ཁོ་སྟབས་བདེ་རུ་བྱས་རེད། ད་ཁོ་ལས་སླ་བོ་རུ་བྱས། ཨ་ནི་ཡང་ཁོ་བྱེད་སྟངས་འདྲ་བོ་ཤེས་པས་ན་ཡིན་གཅིག་མིན་གཅིག་དེ་དགོས་ཡ་ཁྱད་ཡོད་མ་རེད་ཁོ། གཅིག་སྒང་ལ་འགྲོ་དེ་འགྲོ་ཐུབ་ཀྱི་རེད་ཁོ། དེ་གཅིག་བྱས། ཨ་ནི་མ་སི་ཊར་པེ་ཇི་བཟོ་ཡ་ལ་དེ་འདི་རེད། རྣམ་པ་ཚོ་འདིའི་སྒང་དེ་རའིཊ་ཀི་ལིག་བྱས་པས་ན་ཁོ་ནིའུ་མ་སི་ཊར་ཟེར་འདི་ཡོང་གི་རེད་བ་ཁོ། ཨ་ནི་འདི་མ་སི་ཊར་བི་དེ་ཁོ་རང་གི་ཨོ་ཊོ་མེ་ཊིག་སླེབས་པ་བྱས་ཁོ་ད་ག་རང་བཞག་བཞག་འགྲིག་གི་འདུག་ད་དེ་མ་སི་ཊར་ལབ་དགོས་དང་མ་དགོས་རྣམ་པ་ཚོ་ལྟ་ཡ་ར། བྱེད་དུས་ང་ཚོས་གི་བི་བུག་ལབ་ནས་རེད། ད་དེ་གཅིག་བྱས། ཨ་ནི་འདི་ཤོག་གུ་གི་ཆེ་ཆུང་གི་ཚད་ད་གིན་ང་ཚོ་མང་པོ་བཟོས་ཡོད་ན་ད་གཉིས་པ་དེ་ཡིན་པ་རེད་བ་ཁོ། ད་ག་རང་ཁོ་རང་འདི་སོང་ཙང་དེ་བྱས། ཨ་ནི་ཨོ་ཁེ་བྱས། ཨ་ནི་མ་སི་ཊར་བི་བཟོས་པ་རེད། ད་བི་དེ་སྒང་ལ་ད་ང་ཚོ་ག་རེ་བཟོ་དགོས་རེད། པེ་ཇི་ནམ་བར་ཡིན་ན་རེད། དེ་ནས་དེའི་སྒང་གི་ཧེ་ཌར་དེ་ད་དེ་བྱས་ཚང་མ་སྒྲིག་ས་དེ་བྱས་ཨིན་ཌི་ཛའིན་གྱི་ནང་ལོགས་ལ་མ་སི་ཊར་པེ་ཇི་སྒང་སྒྲིག་དགོས་རེད། ཁ་སང་ང་ཚོ་ཝོར་ཌི་ནང་ལོགས་ལ་ཧེ་ཌར་ཟེར་ཁོ་རང་ཁ་ཐུག་ག་ཌབ་ལ་ཀི་ལིག་ཅིག་བྱས་ན་ཁོ་ཅིག་ཡོང་བསྡད་ཡ་ཅིག་འདུག་གོ། འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཁོ་གཉིས་དང་། འོ་འདི་གཅིག་བྱས། མ་སི་ཊར་པེ་ཇི་སྒང་ལོགས་ལ་དེ་ནས་ང་ཚོས་ཅིག་ཡི་གེ་བྲིས་ཡ་དང་རི་མོ་བྲིས་ཡ་དེ་འདྲ་ཡིན་པ་ན་ད་ཐིག་འཐེན་ཡ་དེ་ཕར་ཕྱོགས་དེ་ལ་ཐིག་འགྲོ་ཅིག་འདུག་གོ། འོ་འདི་འདུག་འཐེན། ཨ་ནི་ཤིཕ་མཉམ་དུ་འདུག་འཐེན་པ་ཡིན་ན་ཁ་ཐུག་ད་ག་རང་ཆགས་ཀྱི་རེད་ད་གོ། ཤིཕ་མེད་པ་ཡིན་ན་འདི་ཀྱོག་ཀྱོག་ཆགས་རུ་ར། ངའི་ལག་པ་དེ་ཀྱོག་འདུག་གོ། ཤིཕ་མནན་པ་ཡིན་ན་ཁོ་ཁ་ཐུག་བཟོ་བཞག་གི་རེད། འདུག་བྱས། དེ་གཅིག་བྱས། ཨ་ནི་དེ་ནས་བྲིས་ཡོད་རྒྱུ་དེ་ཡི་གེ་བྲིས་ཡ་དང་ཊེ་བལ་བཟོ་ཡ་དང་བྲིས་དེ་བེད་སྤྱོད་བཏང་བ་རེད། ད་དེ་བྱེད་དུས་ངས་བྲིས་གཅིག་བྱས་ང་འདུག་བྱས། ད་ཡི་གེ་བྲིས་ས་གི་ས་ཆ་སྟོང་པ་གཅིག་ལེན་པ་རེད་བ་ཁོ། དེ་གཅིག་བྱས། ཨ་ནི་དེ་ནས་ད་དེ་ཡིག་གཟུགས་དེ་ཚོའི་ག་རེ་བཏབ་གི་རེད་ཅིག་བཏབ་པ་བྱས། ད་ཤོག་ངོས་འདྲ་པེ་ཇི་ལ་ཅིག་ལབ་ནས་འགྲིག་པ་རེད། ད་ནམ་རྒྱུན་ན་ད་དེ་དགོས་ཡ་ཁེ་ཡ་མ་རེད་བ་ཁོ། ད་ནམ་བར་གཅིག་པུ་བཞག་ཡ་རེད་བ་ཁོ། དེ་འདྲའི་འདྲ་བོ་རེད། ཨ་ནི་ནམ་བར་གྱི་གཡས་དང་གཡོན་ལ་ཡང་ཅིག་སྙིང་རྗེ་མོ་འདྲ་བོ་དང་རི་མོ་འདྲ་བོ་དང་དེ་འདྲའི་བཟོ་ཡ་ཡིན་ན་དེ་སྒང་ལ་བཟོས་ནས་འགྲིག་གི་ཡོད། ད་ཁོ་ཅིག་པེ་ཇི་ནམ་བར་གྱི་གཡས་གཡོན་ལ་ཅིག་སྙིང་རྗེ་མོ་རེ་བཟོ་སྙིང་བྲོད་ནས་ད་ག་རང་བཟོས་ནས་འགྲིག་གི་ཡོད་རེད། ཡིན་ནའི་དེ་དང་པེ་ཇི་ནམ་བར་རྒྱག་ཡ་གཉིས་ཀྱི་བར་ལ་ངེས་པར་དུ་ཡིན་གཅིག་མིན་སི་པེ་སི་སྟོང་པ་དགོས་རེད། བར་སྟོང་གཅིག་བར་སྟོང་གཅིག་མེད་པ་ཡིན་ན་ཁོ་ལས་ཀ་དེ་བྱེད་ཀྱི་མ་རེད། དེ་གཅིག་བྱས། ཨ་ནི་ད་གིན་བསྟན་པ། Control Alt Shift N འདུག་མནན་པ་ཡིན་ན་དེ་རེད་བ། པེ་ཇི་ནམ་བར་དེ་འགྲིག་རེད་བ། ཨ་ནི་པེ་ཇི་ནམ་བར་འདི་གི་ཕོམ་ག་རེ་ཟེར་ཤོར་ཊི་ཀཊ་དེ་ཧ་མ་གོ་ཡིན་ན་ཊའིབ་ལ་ཕྱིན། ཨ་ནི་དེ་ Insert Special Character། ད་འདིའི་རྣམ་པ་ཚོ་ཐུགས་ལ་ཉར་དགོས་རེད། ད་འདིའི་ལས་ཀ་ཞུ་ཡོད་རེད། Insert Special Character ཟེར་ཡ་འདིའི་ནང་ལོགས་འདྲ་མི་འདྲ་18ཡོད་རེད་བ། དེ་བྱས་ཨ་ནི་མར་ཀར་བྱས་ཨ་ནི་དེ་ Current Page Number འདུག་སེ་བཞག་ནས་ཁོ་གཅིག་པ་རེད། ཨ་ནི་འདི་ད་འདི་དང་གཅིག་པ་གཅིག་རྐྱང་གི་ཕར་ཕྱོགས་སྒང་ལ་འགོ་གི་ཡོད་དུས་འདི་ཚང་མ་སི་ལེག་བྱས་རེད་བ། ཨ་ནི་ཨོལ་འདུག་ཁྱེར་དེ་མནན་པ་ཡིན་ན་འདི་འདིའུ་དེ་ཁོ་གཉིས་ཆགས་འགྲོ་གི་འདུག་གོ། ཨ་འདི་ཌབ་ལི་ཀེ་ཊི་རེད་ཟེར་བ། ད་དེ་ནི་ཚུར་འདུག་ཁྲིད་ཡོང་བྱས། ཨ་ནི་འདུག་བལྟས་པ་ཡིན་ན་ཁོ་གི་ཆེ་ཆུང་གི་ཚད་གཞི་དང་མཐོ་དམན་དེ་ཚོ་ཕར་ཕྱོགས་ངོ་ད་གཅིག་པ་གཅིག་རྐྱང་བཟོ་གི་འདུག་གོ། འདུག་བཞག་བཞག་རྒྱུ་རེད། ཨ་ནི་འདི་ཕར་ཕྱོགས་ཀྱི་མཐའ་ལ་ཕར་སྐྱེལ་ཡ་དེ་འདི་རེད། ཤིབ་དང་ཊེབ་འདུག་མནན་པ་ཡིན་ན། འདི་སྐྱེལ་སོང་ང་ཁོ་གི་ཚུར་འདི་ལ། ཨོ་འདི་ཅི་རེད། ཨ་ནི་གཡོན་ཕྱོགས་ང་འདི་ད་ང་ཚོ་ཅིག་དཔེ་ཆ་གི་མིང་འདྲ་བོ་དང་དེ་འདྲའི་འདྲ་བོ་བྲིས་ཡ་ཡིན་པ་ཡིན་ན་དེ་དེ་འདྲའི་འདྲ་བོ་བྲིས་བཞག་འགྲིག་ར། སྒྲུང་གཏམ་ཀུན་བཏུས་བྱས། འོ་ད་འདི་རྗེས་ཀྱི་ད་ད་རང་ཚར་རེད། རྩ་བའི་ང་ཚོ་པེ་ཇི་ནམ་བར་དེ་མི་གི་འོག་ལ་བྲིས་ན་སྟབས་བདེ་རེད་བ། ད་སྒང་ལ་ང་ཚོ་ཅིག་ཁ་བྱང་དང་དུ་བ་མང་པོ་ལས་དུས་ཁོ་འཚང་ཁ་མང་པོ་རྒྱག་གི་རེད་བ། ཁོ་དེ་མོ་ག་བྱས་པེ་ཇི་ནམ་བར་དེ་འོག་ལ་བྲིས་བཞག་པ་ན་གཅིག་པ་གཅིག་རྐྱང་རེད། ད་འདི་རྗེས་རེད། ཨ་ནི་དེའི་གཞུག་གུ་ད་ང་ཚོ་ཤོག་གུ་གསར་པ་ཅིག་ལེན་དགོས་རེད་བ། ཁོ་ཤོག་གུ་གསར་པ་ལེན་དུས་མི་གི་ཤོག་གུ་ལེན་ས་དེ་ལ་ཕྱིན། ཨ་ནི་ཨིན་སརཊ་པེ་ཇི་དེ་སྒང་ལ་ཕྱིན། ཨ་ནི་ཤོག་ངོས་གཉིས་དགོས་ཡོད། ཨ་ནི་འདི་ད་ལྟ་གི་སྒང་འདི་གཞུག་གུ་ལ་ཡིན་པ་བྱས། ཨ་ནི་བི་བུག་ཟེར་ཏེ། ད་ང་ཚོ་འདི་ནང་འགྲོ་དགོས་རེད་བ། ལས་ཀ་བྱེད་ས་དེ་འདི་སྒང་ལ་བཞག་ཨ་ནི་འདུག་བྱས་པ་ཡིན་ན་འདི་རེད། ཨ་ཁོ་ཤོག་ངོས་གཉིས་པ་སྒྲུང་གཏམ་ཀུན་བཏུས་ཟེར་ཏེ་སླེབས་ཀྱི་འདུག་དེ་དེ་སླེབས་དུས་འདི་སླེབས་ཀྱི་འདུག་གོ། ད་དེ་འདྲ་ཅིག་རེད། ད་ལྟ་གི་མ་སི་ཊར་པེ་ཇི་དང་དེ་ཅིག་ལེན་དེ། འདྲ་ཤ་ས། ལགས་སོ། ད་དཔེ་ཆ་ལེན་ཡ་ལ་ད་ནམ་རྒྱུན་འདི་རེད། ཕའིལ་བྱས། པི་ལེ་སི་ཟེར་ཡ་དེ། ད་རྣམ་པ་ཚོས་ཀྱི་གཅིག་གི་ཕར་ཕྱོགས་ནས་ཕའིལ་འདྲ་མི་འདྲ་ཡིན་པ་ཡིན་ན་རེད། པར་ཡིན་ན་རེད། ག་རེ་ཡིན་ན་ལེན་ས་དེ་པི་ལེ་སི་ཟེར་ཡ་འདི་ནས་ལེན་དགོས་པ་རེད། ད་ཨིན་ཌི་ཛའིན་འགྲོ་སྟངས་དེ་འདི་རེད། དེ་བྱས། ཨ་ནི་པི་ལེ་སི་འདུག་སེ་མནན་པ་ཡིན་ན་ད་ཁོ་འདི་བྱས་སླེབས་ཀྱི་རེད་བ། ད་ངས་ད་ལྟ་གི་སྒྲུང་གཏམ་ཀུན་བཏུས་ཟེར་ད་དེ་ཚུར་བཅུག་དགོས་རེད་བ། ཁོ་འདུག་བྱས། ད་ཁ་སང་ང་ཚོས་ཝོར་ཌི་ནང་ལོགས་ལ་ད་ཅིག་གི་ག་རེ་ཟེར་ཕུཊ་ནོཊ་བྲིས་བཞག་པ་དང་དེ་ནས་ཅིག་པེ་ར་གྷ་ར་ཕི་བྲིས་བཞག་པ་དང་དེ་འདྲ་མང་པོ་འབྲི་གི་རེད་བ་ཁོ། ད་དེ་རྗེས་ཨིན་ཌི་ཛའིན་གྱི་ནང་ལོགས་ལ་བེད་སྤྱོད་གཏང་དགོས་ཀྱི་ཡོད་པ་ཡིན་ན་འདི་དེ་ལ་ངེས་པར་དུ་རྟགས་རྒྱབ་དགོས་ཀྱི་རེད། འདི་རྟགས་བརྒྱབ་པ་ཡིན་ན་ད་ལྟ་ང་ཚོ་ཝོར་ཌི་ཕའིལ་གྱི་ནང་ལོགས་ལ་ཡོད་རྒྱུ་དེ་ཁོ་དེ་ནས་སྟོན་གྱི་རེད། ཡིན་ནའང་ད་འདི་ཨོ་ཕི་སི་ལ་ཁྱད་པར་འདུག་ཨོ་ཕི་སི་10དང་ཨོ་ཕི་སི་2007དང་དེ་ནས་ད་ལྟ་མེག་གི་ནང་ལོགས་ཀྱི་ཨོ་ཕི་སི་ད་ལྟ་གི་2016བྱས་པ་དང་དེ་ཚོ་ཚང་མ་མ་འདྲ་མ་འདྲ་རེད་ཤག་ཆ་ཚང་ཅིག་དཔེ་འདི་ནང་ལེན་དུས་ཏག་ཏག་ཡོད་པའི་ངེས་པ་དེ་ཁྱེད་མི་འདུག་གོ། རོ་གོ། ཡིན་ནའི་རྩ་བའི་ལེན་ས་དེ་འདི་རེད། དེ་གཅིག་བྱས། དེ་འདུག་སེ་ཊིག་བརྒྱབ་པ་བྱས། གཅིག་དེ་རེད། གཉིས་ནས་ཨ་ནི་ཕོ་ཊོ་ཤོབ་ཀྱི་ནང་ལོགས་པར་དེ་འདྲའི་འདྲ་མི་འདྲ་བསྒྲིགས་བཞག་པ་དང་དེ་འདྲའི་དེ་ནས་ཚུར་ལེན་དགོས་བྱུང་ན་འདི་ཊིག་བརྒྱབ་པ་ཡིན་ན་ཡང་དེའི་ནང་ལོགས་ནས་སོ་སོ་དགོས་ཡ་དགོས། ཡང་ཕ་གིའི་ཕོ་ཊོ་ཤོབ་ནང་ལེ་ཡར་དེ་འདྲ་མང་པོ་བསྒྲིགས་ཡོད་པ། དེ་ནང་ཡང་སོ་སོ་ག་རེ་དགོས་ག་རེ་མ་དགོས་ཚང་མ་དེ་ནང་བསྒྲིགས་ཡ་ཡོད་རེད། ད་ག་ནང་བཞིན་གྱི་PDFདེ་འདྲ་ལེན་གྱི་ན་དེ་ནི་PDFདེའི་ནང་ལོགས་ནས་ཤོག་ལྷེ་གཅིག་དགོས་ཡོད་གཉིས་དགོས་ཡོད་ཟེར་ཡང་ཁོ་ད་ག་རང་དེ་ནང་བདམས་ཆོག་གི་རེད། ད་ནང་ཚོ་དེ་ཨོ་ད་དེ་འདྲའི་གི་སྒྲིག་ས་བྱས། ཨ་ནི་ད་ལྟ་ང་ཚོའི་ཁ་ཐུག་ལེན་ཡ་དེ་ཝོར་ཌི་ཕའིལ་ཅིག་བྱས། འདི་ནི་ཨོ་པན་འདུག་སེ་ནེམ་རོ། ད་དེ། གལ་སྲིད་ངས་དེ་ནང་Table of Content བསྒྲིགས་ཡོད་ན། ཁོ་དེ་ལ་རྟགས་དེ་བརྒྱབ་བཞག་ཡོད་རེད། ཡིན་ནའི་རྣམ་པ་ཚོས་ཨོ་ཕི་སི་གི་ནང་ལོགས་ལ་Table of Content བསྒྲིགས་ཡོད་པ་བྱས་རེད་བ། དེ་ནང་དཀར་ཆག་དེ་བསྒྲིགས་ཡོད་པ་བྱས། ཡིན་ན་འདི་ཨིན་ཌི་ཛའིན་ནང་ཚུར་འཁྱེར་ན་ཁོ་སྟོན་ཡ་དེ་སྟོན་གི་རེད། ཡིན་ནའི་ཞེ་དྲག་གི་ཕན་ཐོགས་མ་རེད་ཁོ། དེ་བྱེད་དུས། ཝོར་ཌི་ནང་ལོགས་ལ་དཀར་ཆག་བསྒྲིགས་ཡོད་པ་ཡིན་ན་དེ་ཊིག་དེ་མེད་པ་བཟོས་བྱས་ན་ཡག་ཡག་རེད། ད་ཁོ་དེ་གཅིག་བྱས། ཨ་ནི་དེ་ཨིན་ཌེག་སི་གི་ཊེག་སི་ཡོད་པ་ཡིན་ན་ཁོ་དེ་སྟོན་གི་འདུག་ཁོ་དེ་རེད། དེ་དགོས་རེད་དགོས་མ་རེད་ཟེར་བ་ད་ཁོ་དགོས་ཀྱི་ཡོད་ན་ཊིག་རྒྱག་རྒྱུ་རེད། ཨ་ནི་ཕུཊ་ནོཊ་དེ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་བ་རེད། ཨ་ནི་དེ་ནི་ཨེན་ཌ་ནོཊ་དེ་ད་དེ་ད་ང་ཚོ་ཆ་བེད་སྤྱོད་བྱ་ཤེས་ཡོད་མ་རེད་དེ། དེ་འདྲའི་ཡང་མཆན་རྒྱབ་སྟངས་ཅིག་དེ་དགོས་རེད་དགོས་མ་རེད། ཨ་ནི་དེ་ནས། ཡི་གེ་གི་ད་དེ་ནང་སྒྲིག་སྟངས་འདྲ་མི་འདྲ་དེ་འདྲའི་སྒྲིག་བྱ་རྒྱུ་དེ་ཚོ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་གི་རེད། ད་དེ་ནས་ ཨ་ནི་འདི་བྱས་ཅིག་བྱས། ད་དེ་ནས་གྷ་ར་ཕིག་གི་ལའིན་དང་ཨན་ཌར་ལའིན་དང་དེ་ནས་བུ་ལེ་ཊི་བྱས། ད་ང་ཚོ་དེ་ཨང་ཀི་གཅིག་གཉིས་གསུམ་དེ་འདྲ་སྒྲིག་ཀྱོག་ད། ད་དེ་འདྲ་མང་པོ་ཡོད་རེད་གོ། དེ་ཅིག་ཆ་ཚང་དགོས་རེད་དགོས་མ་རེད་ཟེར་གོ། ད་གོ། ད་གང་ཡོད་པ་དེ་དགོས་ཡོད་ཟེར་ལབ་པ་ཡིན་ན་ཁོ་ཚང་མ་ཊིག་རྒྱབ་བཞག་འགྲིག་རེད་གོ། ཨ་ནི་འདི་ནི་ཨོ་ཁེ་འདུག་སེ་མནན་མེད་རེད། ད་དེ། དེའི་གི་རྙོག་དྲ་དེ་འདི་རེད། ད་ཨིན་ཌི་ཛའིན་གི་ནང་ལོགས་ལ་ཕོན་ཊི་དེ་བོལ་ཌི་བྱས་དེ་འདྲ་འགྲོ་གི་མ་རེད་གོ། ཕོན་ཊི་དེ་ཁོ་རང་ལ་དང་པོ་རང་ནས་བོལ་ཌི་དང་ཨི་ཊ་ལིག་དང་དེ་འདྲའི་བཟོས་ཡོད་རྒྱུ་གི་ཕོན་ཊི་ཅིག་ཡོད་རེད། རིག་པ་པེ་ཀེ་ཇི་དེ་འདྲ་ཡོད་རེད། འདི་འདྲ་ཡོད་ན་ཨིན་ཌི་ཛའིན་ལས་ཀ་བྱེད་ཐུབ་ཀྱི་རེད། ཨོ་ཕི་སི་གི་ནང་ལོགས་ལ་བོལ་ཌི་དེ་འདྲ་བསྒྲིགས་ཡོད་པ་ཡིན་ན་ཁོ་དེ་རྙོག་དྲ་ཞིག་ཡོད་རེད། དེ་འདྲ་ཅིག་མི་འདུག་ལབ་དགོས་རེད་ད། དེ་མེད་དུས་ང་ཚོ་དེ་ཕའིན་ཌི་ཕོན་ཊི་དེ་ཅིག་ནེམ་བྱས་རེད་བ་ཁོ། ད་དེ། དེའི་ཡིག་གཟུགས་དེ་ཏག་ཏག་ལས་ཀ་བྱེད་ཀྱི་མི་འདུག་ལབ་དགོས་རེད་བ། དེ་བྱེད་དུས་ང་ཚོ་དེ་འོ་ད་དེ་མེད་ན་ཁྱད་ཡོད་མ་རེད། ད་དེ་འགྱུར་བ་བཏང་གི་ཡིན། འོ་ད་འདི་སྒང་ལ་བཞག་བཞག་གི་ཡིན། ད་རེ་གུ་ལར་ད་ག་རང་བཞག་གི་ཡིན་ཟེར་ན། ཆེན་ཇི་བྱས་བཞག་ད་ཁོ་དེ་ཏག་ཏག་ཆགས་སོང་བ་ཁོ། ཨ་ནི་ཨོ་ཁེ་འདུག་སེ་ནེམ་བཞག་འགྲིག་གི་རེད། ད་འདི། ད་ཁོ་ཕ་གིའི་མདེའུ་དེའི་རྩེ་ལ་ཁོ་གཅིག་སླེབས་ཀྱི་འདུག་བ་ཁོ། དེའི་ཟུར་གདོང་ལ་བཞག་བྱས་ཨ་ནི་ཤིཕ་ཊི་མཉམ་དུ་ནེམ་དགོས་ཀྱི་རེད། ཤིཕ་ཊི་མཉམ་དུ་མ་ནེམ་པ་ཡིན་ན་དེ་ཤོག་ངོས་གཅིག་མ་ཞིག་འགྲོ་རོགས་བྱེད་ཀྱི་མ་རེད། དེ་ལྷག་བསྡད་ཀྱི་རེད་བ་ཁོ། ཨ་ནི་ཤིཕ་ཊི་ནེམ་ན་ཁོ་དེ་ཀྱོག་ཀྱོག་ཅིག་སླེབས་ཀྱི་འདུག་བ་ཕ་གིའི་ཟུར་དེ་ལ། འདུག་བྱས་པ་ན་ཁོ་ཤོག་ལོ་ག་ཚོད་ཡོད་ན་དེ་ཆ་ཚང་འགྲོ་སོང་བ་ཁོ། དེ་གཅིག་རེད། ད་ང་ཚོ་དེ་གི་དཔེ་ཆ་དེ་འདུག་བླུགས་ཡོད་རེད། ད་དེ་བླུགས་དུས་ཙ་ནས་ད་ང་ཚོ་དང་པོ་དེ་ག་རེ་བྱེད་དགོས་རེད། དེ་པེ་ར་གྷ་ར་ཕི་དེ་ཅིག་ཡོད་ཡ་དེ་ད། དེ། ནོར་མལ་དང་ཧེ་ཌིང་དང་པོ་དང་ཧེ་ཌིང་གཉིས་པ་དང་ཁ་སང་དེ་ཨོ་ཕི་སི་གི་ནང་ལ་ཡོད་རྒྱུ་དེ་ཅིག་སླེབས་རོགས། ཡིན་ན་ངས་དེ་ད་ལྟ་སྐད་སྒྲིག་ཡོད་མ་ད་ཁོ། ཨོ་ད་དེ་སྒྲིག་རྒྱུ་དེ་ཅིག་ཚང་མ་དེ་སླེབས་བསྡད་ཀྱི་འདུག་ཁོ། དེ་རེད། ཨ་ནི་འདི་རྗེས་བཟོ་བཅོས་རྒྱག་ཡིན་པ་ཡིན་ན་རྣམ་པ་ཚོ་འདི། ཁོ་འདི་འདི་འདྲས་ཆགས་ཀྱི་འདུག་ཁོ། ཨ་ནི་འདི་མེད་པ་བྱས་འདི་སྒང་ལ་ད་འདི་ཏག་ཏག་བསྡད་མི་འདུག་ལབ་དགོས་རེད་ད་ཁོ་གིས། ཏག་ཏག་བསྡད་མེད་ན་འདི་ཇུས་གཏོགས་བྱེད་མི་དགོས་ཟེར་ལབ་བཞག་པ་ཡིན་ན་ཁོ་འདི་འདྲས་ཆགས་འགྲོ་གི་འདུག་ཁོ། འདི་ག་རེ་བྱས་རེད། ང་ཚོ་དང་པོ་འདི་ཡིག་གཟུགས་འདི་བོལ་ཌི་སྒང་ལ་བཞག་འདུག་ཁོ། ཨོ་འདི་གི་རྙོག་དྲ་ཤེས་དགོས་རེད། ཡིན་ནའི་ད་འདི་སྐད་ཀྱི་ཡོད་མ་འདིའི་སྒང་ལ་འདུག་སེ་ཌབ་བལ་ཀི་ལིག་ཞུས་ཡོད་རེད། རྣམ་པ་ཚོ་འདུག་སེ། ཧེ་ཌིང་དང་པོ་འདི་ཞུས། ཨ་ནི་ང་ཚོས་དེ་ནས་འགྱུར་བ་བཏང་ཡོད་རེད། འདི་བོལ་ཌི་དེ་མི་དགོས་བྱས། རེ་གུ་ལར་ཡིན། ཨ་ནི་ཆེ་ཆུང་དེ་24ཡིན་བྱས་རོ། ཨ་ནི་ལའིན་ལེ་ཌིང་དེ་འདྲ་ཡིན། ཨ་ནི་ཡི་གེ་དེ་ཚོ་ཁ་འཐོར་བསྡད་དུས་ལྟ་ན་དེ་ཇ་སི་ཕི་ཀེ་ཤན་ཟེར་འདི་ནང་འགྲོ་དགོས་པ་རེད། དེ་འགྲོ་དུས་ད་གིན་ཨེ་ཌོ་བི་གི་ཅིག་སྒང་ལས་ཀ་བྱེད་བསྡད་དེ་གཅིག་པ་གཅིག་རྐྱང་དེ་ལ་འདུག་གོ། དེ་འདུག་སེ་ནེམ་བཞག་པ་ནི་འགྲིག་གི་རེད་གོ། དེ་གཅིག་བྱས། ཨ་ནི་དེ་ནས་རྩ་བའི་ཡིག་གཟུགས་ཆེ་ཆུང་དང་དེ་གཅིག་བྱས། ཨ་ནི། དེ་སི་པེ་སི་གི་ཁ་སང་ང་ཚོས་བྱས་དེ་ཡིན་པ། སྒང་ལ་སྟོང་པ་ག་ཚོད་བཞག་དགོས་རེད། འོག་ལ་ག་ཚོད་བཞག་དགོས་རེད་ཟེར་ཡ་ཅིག་གི་པེ་ར་གྷ་ར་ཕི་ཅིག་འགྲོ་སྟངས་དེ་འདི་རེད། ད་ང་ཚོས་ད་ལྟ་དེ་ཨིན་ཌི་ཛའིན་ནང་ཁ་སང་ཝོར་ཌི་ནང་ལོགས་འདི་འདྲའི་འདྲ་བོ་ཅིག་བསྒྲིགས་བཞག་འདུག་གོ། འདི་གཅིག་བྱས། འོ་འདི་གཅིག་རེད། ཨ་ནི་གཉིས་པ་དེ། ཧེ་ཌིང་གཉིས་པ་དེ་རེད། དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་གྱི་འདུག་གོ། དེ་དུས་ཨ་ནི་འདི་འོག་གི་དེ་འདུག་ནེམ་བྱས་ན་མི་དགོས་བྱས་བྱས་འགྲིག་གོ་ད་གོ། འདི་འདྲའི་ཆགས་འགྲོ་གི་འདུག་གོ། འདི་ཚུར་ལེན་བྱས་ཨ་ནི་བེ་སིག་ལ་ཕྱིན། ཨ་ནི་ཡང་ཡིག་གཟུགས་དེ་འགྱུར་བ་བཏང་། ད་དེ་ངས་ག་འདྲ་བཞག་རེད་དེ། བཞི་པ་དེ་བཞག་ཆེ་ཆུང་དེ་16བྱས། ཨ་ནི་ལའིན་ལེ་ཌིང་ནི་24ལ་བཞག་ཨ་ནི་ལའི་ཌིང་ཟེར་ཡ་འདི་དཔེ་གལ་མ་ཚུད་པའི་གལ་ཆེན་པོ་རེད། ཨིན་ཌི་ཛའིན་གྱི་ནང་ལོགས་ལ། ཨོ་ཕི་སི་འགྲོ་བ་ན་ཁོ་རང་ཨོ་ཊོ་མེ་ཊིག་གི་འདི་ལས་ཀ་དེ་བྱེད་འགྲོ་གི་རེད། ད་ཐིག་ཕྲེང་སྒང་མ་དང་འོག་མ་གཉིས་ཀྱི་བར་གྱི་སྟོང་ཆ་དེ། ལའི་ཌིང་ཟེར་དེ་འདི་རེད། ད་འདི་ང་ཚོས་ཏག་ཏག་ཅིག་ཡག་པོ་ཅིག་བཞག་དགོས་རེད། ད་འདི་ཡིག་གཟུགས་ཀྱི་ཆེ་ཆུང་ལ་བལྟས་ནས་བཞག་དགོས་རེད་མ་གཞི་གཞན་པ་ཁེ་ཁེ་ཡོད་མ་རེད་གོ། དེ་བྱེད་དུས་ཐིག་ཕྲེང་སྒང་འོག་ཡང་ན་ཅིག་ཐུག་བསྡད་པ་འདྲ་བོ་དང་ཡང་ན་སྟོང་ཆ་མང་དྲགས་པ་འདྲ་བོ་དང་འདི་འདྲས་བྱུང་བ་ཡིན་ན་ཡང་ཁོ་སྙིང་རྗེ་མོ་ཆགས་ཀྱི་མ་རེད་བ། འདི་སོ་སོས་ལྟ་གི་ལྟ་གི་ལྟ་ན་ལའི་ཌིང་ཟེར་ཡ་དེ་འདི་གལ་ཆེན་པོ་ཅིག་བྱས། ཨ་ནི་དེ་ནས། ཇ་སི་ཕི་ཀེ་ཤན་གྱི་ནང་ནས་དེ་གཅིག་བཞག་ད་དེ་འདྲའི་རོ་གཅིག་བྱས། ཨ་ནི་དེ་ནས་འདི་གི་སྟོང་པ་འོག་དེ་ལ་ག་ཚོད་བཞག་དགོས་རེད་ཟེར་གྱི། ད་ང་ཚོས་གཉིས་བྱས། གསུམ་བྱས། ཨོ་ཀེ་རྒྱབ་ཚར། གསུམ་བྱས། དེ་འདྲའི་རོ་བཞག་པ་ཡིན་ན་དེ་ཁོ་སྟོང་པ་དེ་སྟོན་གྱི་འདུག་གོ། ད་དེ་གཅིག་བྱས། ད་འདི་དཔེ་ཆ་འདི་གི་ནང་ལོགས་ལ། རྩ་བའི་ས་བཅད་གཅིག་དང་ཡན་ལག་གི་ས་བཅད་གཅིག་ས་བཅད་རྩ་བའི་ས་བཅད་མ་འདྲ་བ་གཉིས་འདུག་གོ། དེ་འདྲ་ཞིག་སྟེ། དེ་ནས་ད་རྣམ་པ་ཚོ་འདི་པེ་ར་གྷ་ར་ཕིག་སི་ཊའིལ་འདི་ད་ང་ཚོ་བོ་ཌར་ཊེག་སི་ལ་སྒྲིག་དགོས་ཀྱི་འདུག་ངས་འདི་ནང་གས་སྒྲིག་མི་འདུག་གོ། ད་སོ་སོས་སྒྲིག་ཡ་ཡིན་ན་འདི་འདུག་སེ་སྒྲིག་ན་འགྲིག་གོ། དང་པོ་འདི་འདྲའི་སྒྲིག་བཞག་ནས་འགྲིག་ཡོད་རེད་ད་གོ། འདུག་བྱས། ཨ་ནི་ཡིག་གཟུགས་ཆེ་ཆུང་དེ་14ཡིན་བྱས། ད་འདི་འཚང་ཁ་ཤོར་འདུག་གོ། འདི་འདྲ་བྱས། ཨ་ནི་འདི་འདུག་སེ་བྱས། འོ་ད་འདི་གི་བར་ཞོར་བ་ཁོ། འོ་ད་འདི་འདྲའི་ཞིག་སོ་སོའི་ཏག་ཏག་རེད་འདུག་བསམ་ན། ཨ་ནི་འདི་རྟགས་བརྒྱབ་བྱས་འདིའི་འོག་ལ་ཞིག་འདུག་བ་དེ། འདི་ཅིག་མནན་པ་ན་ཁོ་གི་དེ་ཚོ་པེ་ར་གྷ་ར་ཕི་གསར་པ་བཟོ་གི་རེད་ཁོ། རྣམ་པ་ཚོ་གཟིགས་འདུག་བ་དེ། འོ་འདི། པེ་ར་གྷ་ར་ཕི་གསར་པ་ཞིག་བཟོས་སོང་བ་འདི་རེད། ད་འདི་སྒང་ལ་ཌ་བལ་ཀི་ལིག་ཞུ་བྱས་དེ་ནས་ང་ཚོའི་མིང་དེ་བོ་ཌི་1་བྱས། རོགས་གོ་ཆེ་ཆུང་ད་དེ་ད་ག་རང་འགྲིག་ཡོད་རོགས་གོ། དེ་བྱས་ཨོ་ཁེ་བྱས། ཨ་ནི་ཡང་སྦྱོར་གཅིག་དགོས་རེད་བ་ད་གོ། དེ་དགོས་གི་དེ་ཡང་སྦྱོར་ད་ག་རང་གཅིག་པ་གཅིག་རྐྱང་ཡིན་པ་བྱས་ཡང་སྦྱོར་གཅིག་བཟོས། དེ་བྱས་ཨ་ནི་དེ་བོ་ཌི་2་ལབ་བཞག་འགྲིག་རེད་བ་གོ། ད་ཁ་སང་ང་ཚོས་བཟོས་ཡ་ད་གཅིག་པ་གཅིག་རྐྱང་རེད། བོ་ཌི་2་བྱས། ཨ་ནི་འདི་གི་བེ་སི་དེ་ག་རེ་ཡིན་ཟེར་གི་བོ་ཌི་1་ལ་ཡིན་རེད་བ། ཨ་མ་དེ་ཁོ་བོ་ཌི་1་ལ་བཞག་གི་ཡིན། དེ་བཞག་པ་ནི་དེ་རེད། གལ་སྲིད་མ་དགོས་ཡིན་ན་མེད་པ་བཟོས་ནའི་འགྲིག་ཡོད་རེད་བ། དེ་ཞིག་བྱས། ད་དེ་ལ་མ་འདྲ་བ་ག་རེ་དགོས་དགོས་རེད། ཁ་སང་ང་ཚོས་དེ་ཅིག་སྟོང་པ་ཞིག་བཞག་ཡིན་པ། ད་འདི་ཚོ་དེ་རེད། ཨིན་ཌི་ཛའིན་གྱི་ནང་ལོགས་ལ་དེ་ཊེབ་འབྱོར་བ་གོ། ཊེབ་སྒང་ལ་ཕྱིན་བྱས། ཨ་ནི་ང་ཚོ་ཝོཌ་ཡིན་ན་སྒང་དེ་ཐིག་ཤང་གི་སྒང་དེ་ཅིག་འཐེན་ཡ་ཞིག་འདུག་བ་གོ། ད་ཨིན་ཌི་ཛའིན་གྱི་ནང་ལོགས་འདི་རེད། ཨ་ནི་འདི་གི་སྒང་མ་དེ་འདུག་སེ་འདི། འདི་སྒང་དང་འོག་གཉིས་འདུག་ཨ། སྒང་མ་གི་ཟུར་གསུམ་འདི་སྒང་འདུག་སེ་ཅིག་མནན་བྱས། ཨ་ནི་དེ་ནས་ཚུར་སོ་སོ་ག་ཚོད་ཅིག་དགོས་ཀྱི་ན་རེད་བ། སྟོང་པ་དེ་ཁོ་ཕར་ཕྱོགས་དེ་ལ་ཤར་གྱི་འདུག་གོ། ཨོ་འདུག་བྱས་བྱས། ཨོ་ཁེ། འདི་བྱས་པ་ན་ད་ང་ཚོ་འདི་རེད། ཁ་སང་ང་ཚོ་བོ་ཌི་1་དང་བོ་ཌི་2་བཟོ་དེ་ཡ་བྱོས་ཨ་ཁོ། དེ་བྱས་ད་དང་པོ་འགོ་བཙུགས་ཡ་དེ་ང་ཚོ་བོ་ཌི་དང་པོ་དེ་ནས་འགྲོ་དགོས་རེད་བ་ཁོ། ཨ་ནི་དེ་ནས་མར་སླེབས་དུས་ང་ཚོ་བོ་ཌི་ཨེན་ཊར་ཅིག་ཞུས་ཚར་བའི་གཞུག་གུ་བོ་ཌི་གཉིས་པ་དེ་རེད་བ་ཁོ། ད་དེ་འདྲའི་བྱས་ནས་ད་མར་འགྲིག་ནས་འགྲོ་ཡ་རེད། ད་ང་ཚོ་འདུག་བྱས། ད་དེབ་དེ་སྒྲིག་ཡ་བྱས། ད་རྩ་བའི་ཡག་ཤོས་འདི་བྱས། ཆ་ཚང་ཁོ་རང་བོ་ཌི་2་སྒང་ལ་བཞག་རེད་བ། དེ་སྟབས་བདེ་ཤོས་རེད། རེ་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 ནེམ་དེ་མོ་བ་བྱས། ད་ཁོ་གི་གཅིག་སྒྲིག་ཚར་བ་རེད་བ་ཁོ། ད་དེ་ནས་འདི་ཧེ་ཌིང་དང་པོ་བྱས། འདི་ཧེ་ཌིང་གཉིས་པ་བྱས། རེད་བ། ཨ་ནི་ཧེ་ཌིང་འདི་ཅིག་འགྱུར་བ་བཏང་ཡིན་ན། དཔེར་ན་ཧེ་ཌིང་གཉིས་པ་དེ་ངས་བཟོ་བཅོས་རྒྱག་དགོས་ཡིན་ན། ད་ག་རང་འདི་སྒང་ལ་འདུག་སེ་ཌ་བལ་ཀི་ལིག་ཞུ་དགོས་རེད། འདུག་སེ་མནན་པ་ཡིན་ན། ཨ་ནི་དཔེར་ན་འདི་ལེཕ་ཊི་ད་འདི་སེན་ཊར་ལ་བཞག་གི་ཡིན་ཟེར་བ། དཔེར་ན་འདུག་བྱས་པ་ཡིན་ན། ཁོ་དེ་གཅིག་ལ་ཆགས་སོང་བ་ཁོ། ད་འདི་གི་དེབ་འདི་ནང་ལོགས་ལ་སབ་ཇེཀ་ག་ཚོད་ཡོད་པ་ན་འདི་ཁོངས་གཏོགས་ལ་ཡོད་དེ་ཅིག་ཆ་ཚང་འདུག་སེ་འགྲོ་གི་རེད་བ་ཁོ། ད་ག་ནང་བཞིན་འདི་རྩ་བའི་སབ་ཇེཀ་དེ། ཧེ་ཌིང་དང་པོ་དེ་གཅིག་ལ་བཞག་ཡིན་ན་ཁོ་འདི་ད་ག་རང་འདི་ནང་བཞིན་ལེཕ་ཊི་ལ་འདུག་ད་ཁོ་སེན་ཊར་ལ་བཞག་འོ་འདུག་བྱས་ན་ཁོ་འདི་འདྲའི་ཆགས་འགྲོ་གི་རེད་ཁོ། ད་དེ་འདྲའི་བྱས་ནས་ནི་མགོ་ནས་རྔ་མ་བར་ཅིག་དེད་བཞག་རེད་ཁོ། འདི་དེད་ཚར་བའི་གཞུག་གུ་ང་ཚོས་དེབ་དེ་བསྒྲིགས་ཚར་བ་རེད། ད་རྩ་བའི་ཁོ་འདི་བསྒྲིགས་ཚར་བ་རེད། ད་འདི་ནས་ང་མར་འདུག་འགྲོ་ཡ་བྱས། ད་འདུག་ཕྱིན་ད། ག་པར་སླེབས་ཀྱི་འདུག་ད། རྐྱེན་ངན་གྲོགས་ཤར་ཟེར་དེ་ཧེ་ཌིང་དེ་རེད་བ། ཧེ་ཌིང་གཉིས་པ་ལ་སྦྱར། ནམ་རྒྱུན་ནི་འདིའི་སྒང་ལ་སྟོང་པ་དེ་འདྲའི་རྒྱུན་ནས་མེད་པ་བྱས་བཞག་ན་ཡག་ཤོས་རེད་དེ། དེ་ནི་དེ་བོ་ཌི་1་སྒང་ལ་བཞག་རོགས་གོ། སབ་ཇེཀ་ཅིག་འགོ་བཙུགས་རོགས་གོ། དེ་བྱས། ཨ་ནི་དེ་ནས་མར་ཕྱིན། དེ་ནི་ལེའུ་གཉིས་པ་རེད་བ་ཁོ། ཧེ་ཌིང་དང་པོ་ཡིན་པ་བྱས། ཨ་ནི་བུ་ཨ་སམ་ཟེར་དེ་དེ་ཡིན་པ་བྱས། ཨ་ནི་འདི་བར་དུ་གི་སྟོང་པ་དེ་ཚོ་གཅིག་གིས་མ་གོ་བྱས་བྱས་ན་ཡག་ཤོས་རེད། ད་དང་པོ་ནས་ང་ཚོ་གཅིག་བསྒྲིགས་བཞག་རེད་བ་ཁོ། དེ་གཅིག་བྱས། དེ་ནས་མར་དྲང་འདུག་སེ་འགྲོ། བུ་མོ་གངས་དཀར་ལྷ་མོ་ཟེར་དེ་ཧེ་ཌིང་གཉིས་པ་བྱས། ཨ་ནི་དེ་འགོ་བཙུགས་ས་དེ་བོ་ཌི་1་བྱས། ད་འདི་རྗེས་ཁོ་དང་པོ་ནས་དེ་སྟོང་པ་དེ་འདྲ་བཞག་དང་། འདི་རྗེས་མ་གོ་བྱས་བྱས་ན་ཡག་ཤོས་རེད། ཁོ་སྟོང་པ་དེ་ཁོ་རང་ཨོ་ཊོ་མེ་ཊིག་བཞག་གི་རེད་བ་ཁོ། དེ་འདྲ་བྱས། ཨ་ནི་བག་མ་ལྷུང་པ་ཟེར་དེ་ཧེ་ཌིང་གཉིས་པ་དེ་རེད་བ་ཁོ། དེ་བར་གྱི་སྟོང་པ་དེ་རྗེས་མ་གོ་བྱས། ཨོ། བྱས། ཨ་ནི་འདི་བོ་ཌི་1་བྱས། བག་མ་ལྷུང་ཧེ་ཌིང་གཉིས་པ་བྱས། ཨ་ནི་ལེའུ་གསུམ་པ་དེ་ཧེ་ཌིང་དང་པོ་དེ་རེད་བ་ཁོ། བྱས། ཨ་ནི་འདི་ཧེ་ཌིང་གཉིས་པ་དེ་རེད་བ་ཁོ། འདི་བོ་ཌི་1་བྱས་རེད་བ། ཨ་ནི་དེ་བྱས། འོ་ད་འདི་འདྲའི་ཅིག་ཆགས་སོང་། ད་འདི་ནི་ཁོ་ད་ལྟ་ཤོག་གུ་འདི་གང་ལྷག་བསྡད་འདུག་ག་ལྷག་དུས་རྣམ་པ་ཚོ་འདི་འདྲའི་བྱས་ནས་འགྲིག་གོ། ད་འདི་ བ་རེད་ཡང་དེ། ཤོག་གུ་27འདི་ཡིན་གྱི་རེད་བ། འོ་འདི་རེད་བ། ཨ་ནི་དེ་ནི་འདི་ཤོག་གུ་སྣོན་པ་ལེན་ནས་འགྲིག་རེད་བ་ཁོ། གཅིག་གི་སྣོན་པ་ལེན་ཤག་འགྲིག་གོ་རེད་འདུག་བྱས། ད་འདི་ལས་རེད་བ། ཨ་ནི་འདི་རྣམ་པ་ཚོ་འདི་ཟུར་འདི་ལ་གཅིག་ཏོ་བཏགས་རོགས་ཅིག་སྣོན་བཏགས་རོགས་ཅིག་འདུག་སེ་ནེམ། དེ་ནི་འདི་གང་ནེམ་བྱས་ཚུར་ཤོག་འདི་བྱས་ཤིཕ་མཉམ་དུ་བཏང་བཞག་པ་ཡིན་ན་ཨ་ནི་ཁོ་ཆ་ཚང་འགྲོ་བཞག་རེད་བ་ཁོ་མ་དེ་ནི་མ། དེ་བྱས་དེ་ནས་མ་འདི་གཅིག་རེད་དོ་ཁོ། པེ་ར་གྷ་རཕ་སི་ཊར་ནང་ཕྱིན་དེ་ཧེ་ཌིང་གཉིས་པ་བྱས། འདི་འགོ་བཙུགས་ས་དེ་བོ་ཌི་དང་པོ་བྱས། དེ་ལེའུ་བཞི་པ་དེ་ཧེ་ཌིང་དང་པོ་བྱས། འདི་ཧེ་ཌིང་གཉིས་པ་བྱས། འདི་དེ་ནས་ཨ་རེད་ད་དེ་འདྲས་བྱས། འདི་བོ་ཌི་དང་པོ་བྱས། འདི་ཧེ་ཌིང་གཉིས་པ་བྱས། འདི་བོ་ཌི་དང་པོ་བྱས། འདི་ཧེ་ཌིང་གཉིས་པ་བྱས། འདི་བོ་ཌི་དང་པོ་བྱས། འདི་ངས་ལ་སྟོང་པ་དེ་འདྲ་བརྒྱབ་བྱས་ད་འདི་བྱས། བོ་ཌི་དང་པོ་བྱས། ཨོ་ད་འདི་སྟོང་པ་ལགས་དོ། ཨོ་ད་འདི་འདྲས་བྱས་བྱས་ད་གཞུག་གུ་བར་འདུག་སེ་བྱས་བཞག་པ་ཡིན་ན། ཨ་ནི་རྩ་བའི་ཁོ་རང་དེབ་དེ་བསྒྲིགས་ཚར་བ་རེད། ད་དེ་ཞིབ་ཚགས་ཀྱི་ལས་ཀ་བྱེད་ཡ་དང་། ཧེ་ཌར་སྒང་ལ་ཞུ་ཡ་དང་། དེ་རྗེས་ང་ཚོ་ག་དུས་ངོ་སྤྲོད་ཞུ་དགོས་རེད་ཟེར་ན། ཕལ་ཆེར་སང་ཉིན་བྱས་ན་ཡག་མེད་འགྲོ་ར། ད་འདི་རྗེས་བསྒྲིགས་པ་ན་ད་རྣམ་པ་ཚོས་མཉམ་བཞག་དགོས་ཡ་གཙོ་བོ་དེ་འདི་རེད། Paragraph style འདི་རེད། ཨ་ནི་དེ་ནས་དེའི་ནང་ལོགས་ཀྱི་ཞིབ་ཚགས་ཀྱི་ལས་ཀ་བྱེད་ཡ་འདི་རྗེས། Character style ཟེར་འདི་སྒང་འགྲོ་དགོས་པ་ད། ད་དཔེར་ན་ང་ཚོ་གི་ཤད་དེ་འདྲ་མར་ཟག་བསྡད་པ་འདྲ་པོ་དང་ཅིག་ད་དེ་འདྲ་གི་ཅིག་ནང་ཚན་གྱི་ཅིག་ཞིབ་ཚགས་ཀྱི་ལས་ཀ་བྱས་འབྱོར་བ་ཁོ། ཨོ་དེ་རྗེས་ཡོངས་སུ་རྫོགས་པ་དེ་རྗེས་ང་ཚོའི་ད་ལྟ་ཅིག་དེ་འདི་རེད། ཨོ་རེད། ད་འདི་གི་མཉམ་དུ་ངས་འདི་ཅིག་འགྲོ་བཞག་པ་ད་ནི་ལ་ཆོ། ད་ང་ཚོ་དེ་ལེའུ་བཞི་པ་འདི་འགོ་བཙུགས་ས་དེ་ད་ལྟ་ང་ཚོའི་ཤོག་ངོས་གཡས་སྒང་ནས་འགོ་བཙུགས་དགོས་རེད་པ་ཁོ། འདི་འདིར་སླེབས་བསྡད་འདུག་གོ། གཡོན་སྒང་སླེབས་བསྡད། ད་འདི་རྩ་བའི་འགྲོ་སྟངས་ཀྱི་ཆ་ནས་འགྲིག་ཡོད་མ་རེད་པ་ཁོ། ད་འདི་རྗེས་ག་རེ་བྱེད་དགོས་ཟེར་ན་རྣམ་པ་ཚོ་འདི། འདི་གི་སྒང་མ་དེ་འདི་རེད་པ་ཁོ། འདི་འོག་ལ་སྟོང་པ་ཅིག་འདུག་གོ། དེ་ནི་འདི་རེད་དོ། དེ་ནས་ཨེན་ཊར་གཅིག་གཞུས་རེད་པ་ཁོ། ཨེན་ཊར་གཅིག་གཞུས་ནས་དེ་ནས་རྣམ་པ་ཚོ་འདི་འགྲོ་དགོས་རེད། ཊེབ་བྱས། Insert break character ཟེར། འདི་རེད། དེ་ལ་ཕྱིན་བྱས་ད་ནི་ odd page break འདི་སྒང་ལ་བཞག་པ་ཡིན་ན། ཨ་ནི་ག་དུས་ན་ཁོ་འགོ་བཙུགས་ས་འདི་ཨེན་ཊར་གཅིག་གི་སྒང་ནས་ཤོག་ངོས་ཀྱི་གཡས་སྒང་ནས་ཁོ་འགོ་བཙུགས་དགོས་ད། འདི་རེད། ད་སྔོན་མ་ང་ཚོ་དེ་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། ཁོ་དེ་ག་བ་ནས་འགོ་བཙུགས་དགོས་མིན་ད་ཁོ་ག་དུས་ནས་ཡིན་གཅིག་མིན་ཁོ་དེ་དགོས་རེད་པ། ད་ཁོ་གཡས་སྒང་ལ་དགོས་ཀྱི་རེད་པ། ད་རྩ་བའི་ས་བཅད་འགོ་བཙུགས་ས་སོང་ཙང་རྣམ་པ་ཚོ་འདུག་སེ་མནན་བཞག་པ་ཡིན་ན་ཨ་ནི་ཁོ་ག་དུས་ནས་བསྡད་བསྡད་ཀྱི་རེད། དེ་འདི་རེད། འདི། Insert break character བྱས། འདི་ནང་ཚུར་ཕྱིན་བྱས། ད་ནི་འདི། ཨོ་འདི། འདི་སྒང་འདུག་སེ་མནན་པ་ཡིན་ན། ད་ང་ཚོ་འདུག་དཔེར་ན་ཆ་བཞག་པ་བྱས། འདི་སྟོང་པ་ཅིག་བཞག་བྱས། ཨ་ནི་ཊེབ་བྱས། འདི་བྱས། འདུག་ཨོ་ད་འདི། ད་འདི་སྟོང་པ་ཅིག་ཨེན་ཊར་ཅིག་བཞག་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ལེའུ་དང་པོ་འགོ་ཚུགས་ནས་སྒང་ལ་སྟོང་པ་ཅིག་ཡོད་ན་ཡག་པོ་རེད་པ་ཁོ། ད་དེ་ཁོ་ག་དུས་ན་སྟོང་པ་ཅིག་བསྡད་བསྡད་ཀྱི་རེད་ཁོ། འདི་མ་གཞི་ཡང་གཞུག་གུ་ང་ཚོ་དེ་ལེའུ་དེ་ལ་འགྱུར་བ་བཏང་བྱས་དེ་ལས་ཅིག་ཨེན་ཊར་འདྲ་ཅིག་ཞུ་དེ་དགོས་རེད་པ་ཁོ། ཡང་ཁ་བྱང་འདི་རྩ་བའི་ས་བཅད་དེ་ཡི་གེ་སྒང་ཏག་ཏག་སླེབས་ན་སྙིང་རྗེ་མོ་ཡོད་མ་རེད་ཁོ། མར་ཕབ་ན་ཡག་པོ་རེད་པ་ཁོ། དེ་བྱེད་དུས་ཨེན་ཊར་ཅིག་སྒང་ལ་སྟོང་པ་ཅིག་ཡོད་པ་བྱས། འདི་སྟོང་པ་དེ་སྒང་ནས་བྷི་རེག་བྱས་བཞག་པ་ཡིན་ན། ད་དཔེར་ན་འདི་རེད། དེ་ནི་རྫོགས་སོང་བ་ཁོ། རྫོགས་རེད། ད་འདི་ད་སྟོང་པ་རང་རེད། གལ་ཆེ་ཡ་ཡོད་མ་རེད། གལ་སྲིད་ད་འདི་ནས་ང་ཚོ་མ་འདུག་ཞེས་འདུག་ཅིག་ཞུས་ནས་ཡོང་པ་ཡིན་ན། དེ་ཁོ་ཇུས་གཏོགས་བྱེད་མི་འདུག་གོ། རེད་བ། ད་འདི་ནི་འདི་མིན་པ་བྱས། འདི་བྱས། འདིའི་པར་དེ་བསུབ་བཞག་པ་ཡིན་ནས། ད་ག་བ་ར་ཞིག་འགྲོ་སོང་། ད་ག་རང་དེ་རུ་ཁོ། ད་འདི་གལ་ཆེན་པོ་རེད་ཆགས་ཀྱི་ཡོད། ད་ང་ཚོ་གི་ད་ངེས་པར་དུ་ལེའུ་དེ་ཡིན་དུས་ལག་པ་གཡས་སྒང་ནས་འགོ་བཙུགས་དགོས་པ་རེད་བ་ཁོ། འདི་གལ་ཆེན་པོ། འདི་རྣམ་པ་ཚོས་མཉམ་དུ་ཅིག་སྒྲིག་ཡ་དེ་ཅིག་བྱས་བཞག་ན་ཡག་ས་རེད། འདི་ནི་འདི་ནང་ལོགས་ཀྱི་སྒང་ལ་བཞག་ཡ་དང་ཞིབ་ཚགས་ཀྱི་ལས་ཀ་དེ་ཅིག་གཙོ་བོ་ཀེ་རེག་ཊར་སི་ཊལ་ཟེར་འདི་སྒང་སྒྲིག་དགོས་ཀྱི་རེད། ད་འདི་ཅིག་ང་ཚོ་སང་ཉིན་རྣམ་པ་ཚོ།